ངས་ཀྱི་ལན་ཡིན་ད། ད་ཚིག་དང་པོ་གཉིས་དེ་གའི་སྐྱེས་བུ་ཆུང་ངུ་གི་སྐོར་དེ་བཤད་འདུག་ཚིག་དང་པོ་གཉིས་དེ་སྐྱེས་བུ་ཆུང་ངུའི་སྐོར་དེ་བཤད་འདུག་སྐྱེས་བུ་ད་ལྟ་ཚིག་ཕྱི་མ་གཉིས་དེ་སྐྱེས་བུ་འབྲིང་གི་སྐོར་དེ་བཤད་འདུག་རེད་བ། ད་ག་རེ་ཟེར་བ་ཡིན་ན་འདི་འདྲ་ཅིག་ལབ་འདུག་དལ་འབྱོར་ཟེར་བ་དེ་ང་ཚོ་གི་ལུས་རྟེན་ཅིག་བྱེད་རེད་བ། ད་ལུས་རྟེན་དེ་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་གི་ལུས་རྟེན་དེ་རེད་ལབ་ཡོད་ར། ང་ཚོ་གི་ལུས་རྟེན་དེ་རེད་བ། དལ་བ་10་དང་དང་འབྱོར་བ་10་ཟེར། ད་དལ་བ་10་དང་འབྱོར་བ་10་ཟེར་བ་དེ་ཚང་བསྡད་པ་ང་ཚོ་མི་ཡིན་པ་དང་ད་ཀྱི་དབང་པོ་ཚང་བ་ཡིན་པ་ད་མང་པོ་ཅིག་བརྩི་ཡག་ཡོད་དེ་ཅི་དེ་བརྩི་ཡག་ཡོད་དེ་བརྩི་ཅི་རེད་བ། རྙེད་ཁག་པོ་ཞེ་པོ་ཅིག་རེད་ཟེར་བ། ད་དེ་ང་ཚོ་དལ་བརྒྱད་འབྱོར་10་ཚང་བའི་གི་ལུས་རྟེན་དེ་རྙེད་ཁག་པོ་ཞེ་པོ་ཅིག་རེད། རྙེད་དཀའ་ཅིག་ཚེ་ལ་ལོང་མེད་པས་ཟེར་དུས། ཨ་ནི་ང་ཚོ་ལོང་ཟེར་བའི་གི་ཚིག་དེ་ལ་ན་ར་ལོང་ང་ལོང་ཟེར་བ་དེ་དེ་རེད་བ། ཨ་ནི་ང་འགྲོ་ལོང་མེད། ང་འདུག་ལོང་མེད་ཟེར་ལབ་ཡ་རྒྱུ། ང་དུས་ཚོད་མེད་ཟེར་ལབ་ཡོང་དུས་ད་གང་ལྟར་ང་ཚོ་དེ་ལ་ར་ཁྱོད་རང་ཕ་ཡུལ་ལ་འགྲོ་གི་ཡིན་པས་ཟེར། འགྲོ་དང་འགྲོ་ཡིན་ཏེ་ང་འདུག་པའི་གི་དུས་ཚོད་མེད། འགྲོ་ལོང་མེད། འདུག་ལོང་མེད་ཟེར་ལབ་རོ། འོ་འདི་ཨ་ནི་དལ་འབྱོར་རྙེད་དཀའ་བ་དང་ཚེ་འདི་ལ་དུས་ཚོད་རིང་པོ་ཅིག་འདུག་པའི་གི་དུས་ཚོད་ཡོད་མ་རེད་ཀྱི་རོ། ཨ་ནི་དལ་འབྱོར་དེ་རྙེད་དཀའ་བ་ཅིག་ཨ་ནི་རྙེད་དཀའ་བ་ཙམ་མ་ཡིན་པ་དུས་ཚོད་རིང་པོ་ཡོད་མ་རེད། ཡིད་ལ་གོམས་པས་དེ་བསམ་བློ་གཏོང་བྱས་ནས་གོམས་འདྲིས་ཡང་ཡང་བསྟེན་བྱས། ཨེག་སི་པི་རི་ཡན་སི་དེ་འདྲའི་ཉམས་མྱོང་མང་པོ་ཅིག་བསགས་པ་ཡིན་ན། ཚེ་འདིའི་སྣང་ཤས་ཟེར་དུས་ཚེ་འདི་ལ་ཅིག་གལ་ཆེན་པོ་མཐོང་བསྡད་ཡག་གི་རེད། ད་ང་ཚོ་ཚེ་འདི་ལ་ད་ཚེ་འདི་གང་གི་ཆེད་དུ་རྐྱང་རྐྱང་རྒྱུག་བསྡད་ཡོད་ར། ང་ཚོ་ཚེ་འདི་ཡི་སྣང་ནས་ཅིག་འདི་ཡག་པོ་ཞེ་པོ་ཅིག་འདུག་འདི་ཡག་པོ་ཞེ་པོ་འདུག་ཆོས་བྱེད་ཡག་ད་ཅིག་དེ་འདྲའི་གི་དུས་ཚོད་ཁྱོན་ནས་མ་རུང་བ་བྱས་ནས་ད་ཁོ་གང་ག་དེ་ལ་ཚེ་འདི་ཡི་ཆེད་དུ་ཅིག་ཡག་པོ་མཐོང་བསྡད་པ་དེའི་ཆེད་དུ་རྒྱུག་བསྡད་ཡོད་ར། དེ་ལྡོག་འགྲོ་གི་རེད། དེ་མེད་པ་ཆགས་རེད་ཟེར་བ། ཁྱོད་རང་ཚེ་འདི་ལ་ཡག་པོ་རེད་བསམ་བསྡད་ཡ་དེ་ཨ་ནི་མེད་པ་ཆགས་འགྲོ་གི་རེད། དལ་འབྱོར་རྙེད་དཀའ་བ་དང་ཚེ་ལ་དུས་ཚོད་མེད་པ་དེ་བསམ་བློ་གཏོང་བ་ཡིན་ན། ཨ་ནི་ཚེ་འདིའི་ཆེད་དུ་རྐྱང་རྐྱང་རྒྱུག་བསྡད་ཡ་བསམ་བློ་དེ་ལྡོག་གི་རེད། རེད་བ། ད་ལྟ་སྐྱེས་བུ་ཆུང་ངུའི་སྐོར་དུ་རེད་བ། སྐྱེས་བུ་ཆུང་ངུ་དེ་ལ་སྐྱེ་བ་ཕྱི་མ་ལ་བདེ་འགྲོ་ཐོབ་ཡག་གི་ཆེད་དུ་ཆོས་བྱེད་དགོས་ཡོད་ར། སྐྱེས་བུ་ཆུང་ངུའི་གི་དམིགས་ཡུལ་ག་རེ་ཟེར་ན་དེ་འདྲ་ཅིག་རེད་བ། ད་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས་ཟེར་བ། ད་ཡང་ཡང་བསམ་པས་ཕྱི་མའི་སྣང་ཤས་ལྡོག་ལབ་ཀྱི་རེད་བ། ག་རེ་ཟེར་ན་འདི་འདྲ་ཅིག་རེད་འདུག་ལས་རྒྱུ་འབྲས་ཟེར་བ་དེ་བསླུ་བ་ཡོད་མ་རེད། ཡག་ག་བྱས་ན་ཡག་ག་སྡུག་ག་བྱས་ན་སྡུག་ག་ཡོང་གི་རེད་ཟེར་བ། བསླུ་བ་ཡོད་མ་རེད་ཟེར་བ། འཁོར་བའི་གི་སྡུག་བསྔལ་ཟེར་ལབ་འོང་དུས། ད་ཁྱོད་རང་སྐྱེ་བ་ཕྱི་མ་སྐྱེས་བུ་ཆུང་ངུའི་སྐབས་སུ་སྐྱེ་བ་ཕྱི་མ་མི་ལུས་དང་ལྷ་དང་ལྷ་མ་ཡིན་གྱི་ལུས་རྟེན་ཅིག་ཐོབ་ན་དེ་འགྲིག་འདུག་བསམ་པའི་གི་བསམ་བློ་ཅིག་འདུག་དེ་འཁོར་བའི་སྡུག་བསྔལ་རང་ཆགས་བསྡད་ཡོད་རེད། ཁྱོད་རང་འཁོར་བ་ལ་བསྡད་བསྡད་ཡོད་རེད། ད་ག་རང་འཁོར་བ་ལ་བསྡད་བསྡད་པ་འཁོར་བ་ལ་གནས་བསྡད་ན་བདེ་སྐྱིད་མེད་པ་ཡང་ཡང་བསམ་བློ་གཏོང་བ་ཡིན་ན། ཚེ་ཕྱི་མ་མི་ལུས་ཙམ་ཐོབ་ན་འགྲིག་འདུག་བསམ་པའི་བསམ་བློ་དེ་ལྡོག་འགྲོ་གི་རེད། འཁོར་བ་ལ་སྐྱེས་ན་འགྲིག་ཤག་ད་མི་ལུས་ཐོབ་ན་འགྲིག་འདུག་བསམ་པའི་བསམ་བློ་དེ་ལྡོག་འགྲོ་གི་རེད། ལྡོག་ཟེར་དུས་མེད་པ་ཆགས་འགྲོ་གི་རེད་ཟེར་བ། འོ་དེ་འདྲ་བྱས། ཨ་ནི་དེའི་སྟེང་ནས་ད་ལྟ་ང་ཚོ་ད་ལམ་རིམ་ལྟ་ཚར་བ་ཡིན་ཙང་ཨ་ནི་སྒོམ་འདྲ་དེ་འདྲ་རྒྱབ་པ་ཡིན་ན་སྐྱེས་བུ་ཆུང་ངུའི་གི་སྐོར་དང་འབྲིང་གི་སྐོར་དང་དེ་འདྲའི་གི་སྒོམ་རྒྱག་སྟངས་ཅིག་དེ་དག་དེའི་སྟེང་ལ་ང་ཚོ་སྐར་མ་1་ཙམ་2་ཙམ་སྒོམ་བརྒྱབ་ན་འགྲོ། འོ་ལགས་སོ། ཨ་ནི་བསྐྱར་ཞིབ་ཅིག་གནང་རོགས། དགེ་བཤེས་ལགས་དང་བཅས་པའི་ཆོས་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་དེ་མ་བསྐྱར་ཞིབ་ཞུ་ཆོག་ཅིག་ཁ་སང་གི་བསྐྱར་ཞིབ་བྱེད་ཡ་དེ་སྐྱེས་བུ་ཆེན་པོ་དང་ལམ་གྱི་རིམ་པ་བློ་སྦྱོང་ཚུལ་དེ་རེད་འདུག་ཨ་ནི་ད་ཁ་སང་དེ་ཞེ་དྲག་མ་སྤྲོ་ཙང་ཨ་ནི་དེ་གི་ད་རིང་སྡོམ་བྱས་ནས་དེ་ཅིག་ཞུ་ཆོག་ཅེས་གང་ནས། ཨ་ནི་ལམ་རིམ་གཞུང་དེ་ཆ་ཚང་། ཨ་ནི་དང་པོ་དེ་ལ་ཨ་ནི་ང་ཚོའི་ལམ་རིམ་འཇམ་དཔལ་ཞལ་ལུང་གི་ཨ་ནི་རྩོམ་པ་པོ་དེ་གོང་ས་ཆེན་པོ་རྒྱལ་བ་སྐུ་ཕྲེང་ལྔ་པ་ཁོང་བློ་བཟང་རྒྱ་མཚོ་ཞེས་དང་། ཨ་ནི་དེ་གཞུང་དེ་ནི་ཆེ་བ་བཞི་དང་ལྡན་པ་ཅིག་བྱས་ནས་དེ་ཕྱི་མ་རག་བྱས། ཨ་ནི་དང་པོ་སྔོན་འགྲོ་དེ་ལ་ཨ་ནི་དགེ་བའི་བཤེས་གཉེན་བསྟེན་དགོས་པ་དེ་གལ་ཆེན་པོ་ཡིན་པ་དེ་བྱས་ནས། གང་ཡིན་ཟེར་ན་ཡོན་ཏན་ཐམས་ཅད་དགེ་བའི་བཤེས་གཉེན་ནས་ཐོབ་ཀྱི་ཡོད་པ་དང་། ཨ་ནི་ང་ཚོའི་དམིགས་ཡུལ་དེ་སངས་རྒྱས་གོ་འཕང་ཐོབ་ཡ་ཡིན་དུས། ཨ་ནི་དགེ་བའི་བཤེས་གཉེན་མེད་ན་ཨ་ནི་དེ་ལམ་དེ་ལ་འཇུག་ཐུབ་ཀྱི་མེད་པ་དེ་བྱས་ནས་དགེ་བའི་བཤེས་གཉེན་བསྟེན་གལ་ཆེན་པོ་བྱས། ད་དེ་དགེ་བའི་བཤེས་གཉེན་བསྟེན་པ་ལ་ཨ་ནི་བསམ་པའི་ངོས་ནས་བསྟེན་ཚུལ་དང་སྦྱོར་བའི་སྒོ་ནས་བསྟེན་ཚུལ་ཟེར། བསམ་པའི་སྒོ་ནས་བསྟེན་ཚུལ་ཡིན་དུས་ཨ་ནི་དེ་ལ་བསམ་བློ་ག་འདྲས་ཤིག་བཏང་ཟེར་ན། ཨ་ནི་རང་གི་དགེ་བའི་བཤེས་གཉེན་དེ་རང་གི་བླ་མ་དང་སངས་རྒྱས་ཀྱི་འདུ་ཤེས་བཞག་ནས་བྱེད་དགོས་པ་དང་། ཨ་ནི་སྦྱོར་བའི་སྒོ་ནས་བསྟེན་ཚུལ་ལ་གསུམ་ཡོད་པའི་ནང་ནས་སྒྲུབ་པའི་མཆོད་པ་དེ་མཆོག་ཏུ་གྱུར་པ་དེ་ཡིན་པ་བཤད། དེ་ནས་དགེ་བའི་བཤེས་གཉེན་བསྟེན་ཚར་ནས་ཨ་ནི་བློ་ཇི་ལྟར་སྦྱང་བའི་ཚུལ་ལ་ནི་དལ་བའི་རྟེན་ལ་སྙིང་པོར་ལེན་པའི་ཆེད་དུ་བསྐུལ་བ་ཟེར། ད་སྐུལ་མ་བཏང་ནས་དལ་བའི་རྟེན་དེ་གལ་ཆེན་པོ་རེད་ད་ཟེར། འདི་ལ་གསུམ་བྱས་ནས་དལ་འབྱོར་ངོས་བཟུང་བ། དོན་ཆེན་དལ་འབྱོར། དལ་འབྱོར་དལ་བ་བརྒྱད་དང་འབྱོར་བ་བཅུ་དེ་ནི་དོན་ཆེན། དོན་ཆེན་སྒྲུབ་ཐུབ་པ། དེ་ནས་རྙེད་དཀའ་བ་ཟེར་ནས་ས་བཅད་གསུམ་དེ་ལ། ཨ་ནི་དོན་ཆེན་དལ་འབྱོར་འདི་ངས་ངོས་ག་འདྲས་ཟེར་ནས་གསུང་དགོས་ཟེར་ན། ཨ་ནི་དལ་འབྱོར་འདི་ངས་མ་བཟུང་བ་ཡིན་ན་དེ་རང་ལ་དལ་བ་བརྒྱད་ངོས་བཟུང་ས། ཨ་ནི་ག་འདྲས་སེ་ངོས་བཟུང་ཟེར་ན། ད་རེས་དལ་བ་བརྒྱད་ཀྱི་འདི་དུ་བ་ལ་ཁོམ་པའི་མི་ཁོམ་པའི་བརྒྱད་དང་ཁོམ་པའི་ག་རེ་མི་ཁོམ་པའི་བཞི། ད་དལ་འབྱོར་བརྒྱད་འདི་ག་རེ་ཡིན་པ་འདི་ཤེས་ནི་ར། ད་འདི་སོ་སོར་ཚང་འདུག་བསམ་འདི་ངོས་བཟུང་ར། ནི་འདི་དལ་བ་བརྒྱད་འདི་ཚང་ཞུས་མ་བྱས། ཨ་ནི་འདི་ཚང་དེ་དུས་ཨ་ནི་སོ་སོ་ལ་དགའ་ཚོར་སྐྱེས་ནས། ཨ་ནི་ད་འདི་ལ་ཨ་ནི་དོན་ཆེན་ཅིག་མ་བསྒྲུབས་པ་ཡིན་ན་དོན་མི་འགྲིག་པ་བྱས། དོན་ཆེན་སྒྲུབ་ཡ་དེ་ད་མ་མཐའ་ལ་ད་སོ་སོ་གི་ནམ་རྒྱུན་ནས་རེད་དེ་དོན་དེ་མི་ཚེ་དེ་དོན་དང་ལྡན་པ་ཅིག་བྱེད་ཐུབ་པ་ཡིན་ན་རང་ལ་ཨ་ནི་བཟང་སྤྱོད་དང་ལྡན་པ་ཅིག་བྱས་ནས་དོན་ཆེན། ཨ་ནི་འདི་ལ་ཕྱག་དཔེ་ནང་ལ་ནི་གནས་སྐབས་དང་མཐར་ཐུག་གི་བདེ་བ་སྒྲུབ་ཐུབ་ཀྱི་ཡོད་པ་རང་ལ། བདེ་བ་མཐར་ཐུག་དེ་སངས་རྒྱས་གོ་འཕང་ཐོབ། དེ་བྱས་ཨ་ནི་རྙེད་དཀའ་བ་དེ་ནི་དོན་ཆེན་རྙེད་དཀའ་བ་དེ་ག་རེ་དེ་དཔེའི་སྒོ་ནས་བསྟན་པ་དང་། ཨ་ནི་རྒྱུའི་སྒོ་ནས་བསྟན་ཙང་ལ་དལ་འབྱོར་དེ་དཔེ་རྙེད་ཁག་པོ་ཡོད་རེད་ཟེར་ནས། ད་འདིའི་དལ་འབྱོར་ནི་དེ་ས་ནས་ནི་བློ་ཇི་ལྟར་སྦྱོང་ཚུལ་ཟེར་ནས་ནི་སྐྱེས་བུ་གསུམ་གྱི་ལམ་ལ་རིམ་པ་ལ་བློ་སྦྱང་བ། དེ་ལྟར་སྤྱིར་བཏང་གི་བརྗོད་བྱ་གཙོ་བོ་དེ་ཁོ་བོའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བློ་སྦྱོང་དགོས་འདུག་ཨ། ད་སྐྱེས་བུ་ཆུང་ཆུང་འདི་གི་ལམ། ད་སྐྱེས་བུ་ཆུང་ངུའི་ལམ་གྱི་བློ་སྦྱོང་བའི་སྐབས་ལ་ཨ་ནི་ད་ག་རེ་སྐྱེས་བུ་ཆུང་བ་ཟེར་ན། འཁོར་བའི་སྡུག་བསྔལ་འདི་ལ་ཞེན་ནས་ར་འཇིགས་ནས་འདི་ལས་ཐར་འདོད། ཨ་ནི་ཚེ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཅིག་ཐོབ་ན་བསམ་ནས་དེ་ཡིན་གྱི་ལ་ནི་སྐྱེས་བུ་ཆུང་བ་ཟེར་ཡོད་ར། དེ་དུས་ཨ་ནི་སྡུག་བསྔལ་ངན་འགྲོ་གསུམ་གྱི་སྡུག་བསྔལ་ལ་བསམ། དེ་ནས་སྡུག་བསྔལ་འདི་དམྱལ་བ་གི་སྡུག་བསྔལ་དང་དེ་ཚོ་བས་དེ་ལ་ཞེན་ནས་ར་ནི་དེ་ལ་ཐར་འདོད་ཅིག་བྱེད་ར་ལ། ནི་དེ་ནས་ནི་འཆི་བ་མི་རྟག་པ་དྲན་ར། འཆི་བ་མི་རྟག་པ་དེ་ལ་ས་བཅད་གསུམ་དེ་ངེས་པར་བྱེད་དགོས་ར་ལ། གང་ཟེར་ན་ སྐད་ཐ་མ་འཆི་དགོས་པ་དེ་བྱས། ཨ་ནི་འཆི་ཡ་དེ་ལ་ལྡོག་ཡ་མེད་པ་དེ་བྱས། ཨ་ནི་ཚེ་ལ་སྣོན་པ་རྒྱག་ཡ་མེད་པ་བྱས་ནས་ངེས་པར་འཆི་དགོས་དུས། ཨ་ནི་འཆི་བ་ངེས་པར་བྱས། ཨ་ནི་ངེས་པར་འཆི་བ། ཨ་ནི་ནམ་འཆི་ལ་ངེས་མེད་ཟེར་ནས། ནམ་འཆི་ངེས་མེད་དེ་དེ་ག་དུས་ཤི་ཡོད་སུ་གང་ཤེས་མ་རེད། ཨ་ནི་ཁ་ཤས་ཆུང་ཆུང་སྔོན་ལ་ཤི་གི་རེད། རྒན་གོག་གཞུག་ལ་ཤི་གི་རེད། ནམ་འཆི་ལ་ངེས་མེད་དེ་རེད། ད་དེ་འདྲས་བྱས་ནས་བསམ་བློ་ཅིག་བཏང་ནས་ནམ་འཆི་ལ་ངེས་མེད་བྱས། ཨ་ནི་འཆི་བའི་ཚེ་ཆོས་མ་གཏོགས་གང་ཡང་མེད་ཟེར་དུས། ད་སོ་སོ་འཆི་བའི་ཚེ་ལ་ལོངས་སྤྱོད་དང་དཔེ་སྤུན་ཀྱག་དང་སུ་གང་གང་ཅིག་གིས་ཕན་མ་རེད། སོ་སོ་དགེ་བ་བསགས་བཞག་རྒྱུ་དེ་མ་གཏོགས་གང་གོ་ཅིག་ཕན་མ་རེད་བསམ་ནས་དེ་འདྲས་བྱས་ནས་བསམ་བློ་བཏང་། སྐྱེས་བུ་ཆུང་བ་རེད། དེ་སྐྱེས་བུ་ཆུང་བ་གིས་ད་དགེ་བཤེས་ལགས་ཁ་སང་འདི་གསུངས་སོང་། དེ་སྡོམ་རྒྱབ་དུས་སྒང་ལ་སྤང་བྱ་ལ་བསམ་བློ་བཏང་གསུངས། དེ་དཔེ་སེམས་ཟུག་པོ་འདྲ་པོ་བྱུང་སོང་ར། ཨ་ནི་སྐྱེས་བུ་ཆུང་བའི་སྐབས་ལ་སྤང་བྱ་དེ་གང་རེད་ཟེར་ན། མི་དགེ་བའི་བཅུ་ཚུལ་ཁྲིམས་དེ་སྤང་ར། མི་དགེ་བཅུ་ཚུལ་ཁྲིམས་དེ་སྤང་བ་ཡིན་ན། ཨ་ནི་དེ་ཁ་ས་རང་ལ་རྗེས་མ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡག་གི་དེ་ཐེ་ཚོམ་མེད་ཟེར་གྱི་ཡོད་ར། ཨ་ནི་ད་སྤང་བྱ་དེ་མི་དགེ་བཅུ་ཡིན་དུས་དེ་ག་འདྲས་ཟེར་ནི་རེད་ཟེར་དུས། ད་དཀོན་མཆོག་ལ་སྐྱབས་སུ་འགྲོ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ལ་སྐྱབས་སུ་བྱས་ནས། ཨ་ནི་ལས་འབྲས་ལ་ལས་རྒྱུ་འབྲས་ལ་ཡིད་ཆེས་བྱས་དད་པ་བྱས། ཨ་ནི་ངེས་པ་སྐྱེས་ནས་ལས་འབྲས་ཚུལ་བཞིན་བསྟེན་པ་བྱས་ནས། ཨ་ནི་ལས་འབྲས་ཚུལ་བཞིན་བསྟེན་པ་བྱས་ན། ཨ་ནི་ལས་ངན་པ་བསགས་ན་རྒྱུ་ལས་ངན་པ་བསགས་ན་འབྲས་བུ་སྡུག་བསྔལ་འཁོར་གྱི་ཡོད་པ་དང་། རྒྱུ་དགེ་བ་བསགས་ན་རང་ལ་བདེ་སྐྱིད་ཡོང་གི་ཡོད་པ་དེ་ཤེས་པའི་ཐོག་ནས། ཨ་ནི་མི་དགེ་བཅུ་སྒོ་གསུམ་གྱི་སྤྱོད་པ་དེ་སྤང་ཐུབ་རྒྱུ། མི་དགེ་བའི་བཅུ་སྤོང་ཡ་དེ་དེ་འདྲས་བྱས་ནས་ཆགས་ཀྱི་འདུག་དེ་ནས་སྐྱེས་བུ་འབྲིང་དེ་ཐུན་མོང་གི་ལམ་གྱི་རིམ་པ་ལ་བློ་སྦྱོང་དུས། ད་སྐྱེས་བུ་འབྲིང་ཟེར་དེ་འཁོར་བ་ནས་ར་ལ་དེ་འཁོར་བའི་སྡུག་བསྔལ་འདི་ལ་འཇིགས་ནས། ད་དང་པོ་ཁོ་རང་ནས་ད་འཁོར་བའི་སྡུག་བསྔལ་རང་བཞིན་ཡིན་པ་དང་། སྡུག་བསྔལ་འདི་ལ་སྐྱོ་ཤས་སྐྱེས་ནས། འདི་ལས་ཐར་འདོད་ཀྱི་བློ་ཅིག་ཡོད་ཅེས་རང་ལ། དེ་ལས་འཁོར་བ་འདི་ནས་ཐར་ན་མ་གཏོགས་ནི་སྡུག་བསྔལ་རང་མ་གཏོགས་མི་འདུག་བསམ་ནས་རང་ལ་ཨ་ནི་ཐར་པ་ཐོབ་འདོད་ཀྱི་བློ་ཡོད། དེ་ཡང་རང་ཉིད་གཅིག་པུ་ཙམ་ཐར་པ་ཐོབ་པ་ལ་འདོད་ངེས་ཅེས་ར། དེ་སྐྱེས་བུ་འབྲིང་བྱས། ཨ་ནི་ད་སྐྱེས་བུ་འབྲིང་སྐབས་ལ་སྤང་བྱ་དེ་ག་རེ་ཟེར་ན། དགེ་བཤེས་ལགས་ཀྱིས་སྤང་བྱ་དེ་སྐོར་ནས་གསུངས། དེ་དུས་ང་རང་སེམས་ཟུག་པོ་འདྲ་བྱུང་སོང་། འདི་གི་འདི་ཞུ་འདོད་བྱུང་སོང་། སྤང་བྱ་དེ་ཉོན་མོངས་ནང་ནས་བདག་འཛིན་མ་རིག་པ་དེ་རང་ལ་སྤང་བྱ་དེ་འདྲའི་ཆེ་ཡིན་ནས། ད་དེ་སྐྱེས་བུ་འབྲིང་སྐབས་ལ་ད་གཙོ་བོ་བརྗོད་བྱ་དེ་བདེན་པ་བཞི་དེ་ཆགས་བསྡད་འདུག་གང་ཡིན་ཟེར་ན། འཁོར་བའི་སྡུག་བསྔལ་དེ་ལ་བསམ། འཁོར་བ་ནས་ཐར་བ་དེ་ལ། འཁོར་བ་ནས་ཐར་དགོས་འདུག་བསམ་དུས། ད་འཁོར་བའི་གི་ཉེས་དམིགས་ལ་བསམ་བློ་བཏང་ར། འཁོར་བའི་ཉེས་དམིགས་གང་རེད། སྡུག་བསྔལ་རེད། སྡུག་བསྔལ་གྱི་རང་བཞིན་ཡིན་དུས། སྡུག་བསྔལ་ལ་གསུམ་ཡོད་ར། སྡུག་བསྔལ་གྱི་སྡུག་བསྔལ། རང་གི་ལུས་རྟེན་འདི་ལ་སྡུག་བསྔལ། ལུས་ལ་ན་ཚ། སེམས་ལ་དཀའ་ངལ་དེ་འདྲ་བྱུང་དུས་སྡུག་བསྔལ་གྱི་སྡུག་བསྔལ་བྱས། ཨ་ནི་འགྱུར་བའི་སྡུག་བསྔལ་འདི་ད་ལྟ་སྲིད་པའི་གི་བདེ་བ་འདི་གནས་སྐབས་ཀྱི་བདེ་བ་ཙམ་མ་ཡིན། བདེ་བ་ཙམ་ཡིན་པ་དེ་ནི་དེ་འགྱུར་ཡ་སྡུག་བསྔལ་ཅིག་ལ་འགྱུར་གྱི་ཡོད་པ་དེ་ཤེས་ནས། ཨ་ནི་འགྱུར་བའི་སྡུག་བསྔལ་དེ་འདྲ་ཅིག་ཆགས། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཟག་བཅས་དེ་ཕུང་པོ་འདི་ལ་བརྟེན་ནས་རང་ལ་དེ་འདོད་ཆགས་དང་འབྲེལ་བ་ཅིག་གི་ཕུང་པོ་ཅིག་ཡིན་དུས། ཨ་ནི་རྔམ་བརྗིད་ཅིག་མེད་པ་ཅིག་སྡུག་བསྔལ་ཅིག་ཡོང་ཡ་ཡིན་དུས། དེ་གཞི་རྟེན་ཅིག་འདྲ་པོ་ཅིག་ཆགས་ནས། འདི་འདྲ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ན། སྡུག་བསྔལ་དེ་ཤེས་པར་བྱེད། སྡུག་བསྔལ་ཤེས་པར་བྱེད་ལ་ད། སྡུག་བསྔལ་ཤེས་པར་བྱ་ཟེར། དེ་ནི་ཀུན་འབྱུང་སྤང་བར་བྱ་ཟེར། ཀུན་འབྱུང་སྤང་དགོས་ར། ཨ་ནི་ཀུན་འབྱུང་དེ་ལས་དང་ཉོན་མོངས་ཟེར་དུས། ཉོན་མོངས་ལ་གི་སེང་དཔེ་ཆ་ནང་ལ་ཡོད་པ་དེ་ལྟ་བ་ལྔ་དང་ལྟ་མིན་ལྔ་ཟེར། ཨ་ནི་ཡང་མདོར་བསྡུས་ནས་དེང་སང་གི་ནམ་རྒྱུན་ནས་རང་གི་རྒྱུད་ལ་བཤད་བསྡད་ཡ་དེ་ཉོན་མོངས་དུག་གསུམ་ཟེར་ར། འདོད་ཆགས་ཞེ་སྡང་ལ་ན་ཟེར་ཁོང་ཁྲོ། ཨ་ནི་བདག་འཛིན་མ་རིག་པ་ཡང་ན་འཇིག་ལྟ་ཟེར་ནས། ད་དེ་གཙོ་བོ་ཨ་མ་དེ། ཨ་མ་ཟེར་ན་མི་འདུག་རྩ་བ་དེ་བདག་འཛིན་མ་རིག་པ་དེ་རེད་དོ། བདག་འཛིན་མ་རིག་པ་འདི་ལ་བརྟེན་ནས་ཨ་ནི་ཉོན་མོངས་གཞན་པ་དེ་ཚོ་སྐྱེས། འདོད་ཆགས་དང་ཁོང་ཁྲོ་དེ་ཚོ་སྐྱེས་ནས་ཨ་ནི་ལས་བསགས། ལས་བསགས་པའི་རྐྱེན་གྱིས་ཨ་ནི་རང་གི་འཁོར་བ་ལ་འཇུག་འཁོར་བ་ལ་སྐྱེ་ཡ་གི་རྒྱུ་བསགས་བྱས་ནས་རང་ལ་ཨ་ནི་དེ་འདྲའི་ཕྱིན་འཁོར་བ་ལ་འཁོར་ཚུལ་བྱེད་དུས། ད་ བདག་འཛིན་མ་རིག་པ་དེ་སྤང་དགོས་རེད་གསུངས་སོང་དགེ་བཤེས་ལགས། ད་དཔེ་ཆ་ནང་ནས་ཚང་མ་གསུངས་འདུག་ཨ་ནི་བདག་འཛིན་མ་རིག་པ་དེ་མ་སྤངས་ན་ཨ་ནི་འཁོར་བ་ནས་ཐར་པ་ལ་ཐབས་མེད་ས། འོ་དེ་འདྲ་འདྲ་བོ་ཅིག་བྱས་ཨ་ནི། ཁོ་དེ་ཨ་ནི་ད་ཉོན་མོངས་བདག་འཛིན་འདི་ད་ཁ་སང་ཅིག་མདོར་བསྡུས་ཅིག་ནས་ཞུས་ཏེ། དུས་ཚོད་མང་པོ་ཟ་གི་རེད་བསམ་སེམས་ཁྲལ་ར་ཞིག་འདུག་དགེ་བཤེས་ལགས། ཨ་ནི། བདག་འཛིན་མ་རིག་པ་ཟེར་ད་ང་ཚོས་བདག་འདི་འཛིན་དགོས་འདུག་ཨ་ལ། བདག་འདི་མེད་ལབ་དུས་བདག་འདི་རྦད་མེད་པ་རེད་མ་རེད་ར་ལ། བདག་འདི་རང་བཞིན་ནས་དང་རང་དབང་ནས་གྲུབ་པ་ཅིག་མཐོང་དེ་ངེས་བརྗོད་ར་ལ། འོ་འདི་མེད་ཟེར་དགོས་ཟེར། འོ་འདི་དགག་དགོས་རེད། འདི་དགག་ཐུབ་པ་ཡིན་ན་ར་ལ། ཨ་ནི་སོ་སོའི་གི་ནམ་རྒྱུན་ནས་ཉོན་མོངས་སྤང་ཡ་ལ་དེ་ཅིག་ཕན་གྱི་ས་རེད། དེ་འདྲའི་སྤང་དུས་ཉོན་མོངས་ཀྱི་ཡལ་ག་དེ་ད་ཉོན་མོངས་གཞན་པ་ཉོན་མོངས་ཉེ་བའི་21དང་དེ་ཉོན་མོངས་གཞན་པ་དེ་ཚོ་གི་བཀག་ཐུབ་ནས་ནི་ལས་མ་བསགས་ཡག་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་ས་རེད། ང་རང་དེ་ཉམས་མྱོང་དེ་ག་ལ་ཉམས་ལེན་ལ་སྦྱར་ནས་ཅིག་བསམ་བློ་བཏང་ཤོག་འདུག་ནི། ད་ཉོན་མོངས་དེ་བདག་འཛིན་མ་རིག་པ་སྤང་ཐུབ་ན་ཨ་ནི་རང་ལ་ཞི་བདེ་ཅིག་ཐོབ་ཀྱི་ར། དེ་ཞི་བདེ་འདི་ལ་འགོག་བདེན་འགོག་པའི་བདེན་པ། འགོག་པའི་བདེན་པ་དེ་དེ་རང་ལ་ཐོབ་བྱ་བྱེད་བྱེད་དེ་ཐོབ་པ་ལ་ད་ཐབས་ལམ་དེ་ཨ་ནི་ལམ་གྱི་རིམ་པ་བྱས་ནས་ཨ་ནི་ལམ་རིམ་ལམ་གྱི་རིམ་པ་དེ་ནང་ལ་ཨ་ནི་བསླབ་པ་གསུམ་དེ་གསུངས་སོང་། བསླབ་པ་གསུམ་དེ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཟེར་ནས་བསླབ་པ་གསུམ་དེ་བསླབ་དུས་སྐབས་ལ་རིམ་པས་ཕྱིན་ཏེ་བསླབ་ན་མ་གཏོགས་དང་པོ་ནས་ཤེས་རབ་ཀྱི་བསླབ་པ་བསླབ། དེ་ནས་ཏིང་ངེ་འཛིན་ནི་མིན་པ་བྱས། ཚུལ་ཁྲིམས་བསླབ་པ་ཟེར་ནས་དེ་ནས་ཏིང་གང་ཡིན་ཟེར་ན་ཤེས་རབ་ཀྱི་བསླབ་པ་དེ་སྐྱེ་ཡ་ལ་ཏིང་ངེ་འཛིན་བསླབ་པ་དེ་གསུངས། ཏིང་ངེ་འཛིན་བསླབ་པ་དེ་ལ་བརྟེན་ནས་ཚུལ་ཁྲིམས་ཀྱི་བསླབ་པ་ལ་བརྟེན་ནས་ཚུལ་ཁྲིམས་དེ་འདྲའི་ཅིག་རིམ་པ་བཞིན་ནས་རང་གིས་བསླབ་དགོས་འདུག་ཨ་ནི་སྐྱེས་བུ་འབྲིང་དེའི་སྐབས་ལ་དེ་འདྲའི་འདྲ་བོ་ཅིག་བཤད། ཨ་ནི། དེ་ཁོ་དེ་བདེན་པ་བཞིའི་སྒོ་ནས་ར་ལ་དེ་ཁོ་ལས་དང་ཀུན་འབྱུང་ནས་བྱས་ནས་འཁོར་བར་འཁོར་ཚུལ་དེ་ནས་རྟེན་འབྲེལ་ཡན་ལག་12ནས་འཁོར་བར་འཁོར་ཚུལ་དེ་རྒྱུ་དྲུག་དང་འབྲས་བུ་དྲུག་དེ་ཅིག་གསུངས་སོང་ཨང་། དེ་རྟེན་འབྲེལ་ཡན་ལག་12ཐོག་ནས་འཁོར་བར་འཁོར་ཚུལ་བྱས་ནས། དེ་བྱས་ནས་ད་སྐྱེས་བུ་ཆེན་པོ་གི་ལམ་གྱི་རིམ་པ་ཟེར་ནས་ནི་འདི་སྐབས་ལ་ནི། ག་རེ་སྤོང་བྱ་རེད་ཟེར་ན་ཤེས་སྒྲིབ་དེ་སྤོང་བ་རེད། ཤེས་སྒྲིབ་དེ་གང་འདྲ་ཟེར་ན་ཉོན་མོངས་ཀྱི་རང་ལ་རང་གི་ཉོན་མོངས་རེད། བདག་འཛིན་མ་རིག་པ་དེ་དེ་ངན་ད་སྐྱེས་བུ་འབྲིང་གི་སྐབས་བདག་འཛིན་མ་རིག་པ་དེ་སྤོང་ཚར་རེད་དེ་ཡིན་ནའི་རང་ལ་བག་ཆགས་ཅིག་བཞག་སྐྱེ་བ་མང་པོ་ཅིག་ནང་བག་ཆགས་བཞག་རྒྱུ་ཅིག་རང་འདི་སྤང་བ་རེད། དེ་བག་ཆགས་དེ་སྤངས་ཏེ། དེ་རང་བཞིན་ནི་སྣང་དེ་ཅི་བརྗོད་ར་ལ་དེ་བག་ཆགས་དབང་གིས་དེ་སྤངས་པ་རེད། དེ་སྤངས་ཐུབ་པ་ནས་ནི་ཤེས་སྒྲིབ་སྤངས་ནས་ནི་རང་གི་སངས་རྒྱས་གོ་འཕང་ཐོབ་ཡག་གི་དེ་འདྲའི་བྱས་ར་ལ། ཤེས་ནི་ད་ད་ལྟ་ང་ཚོས་ཀྱི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་སློབ་སྦྱོང་གི་སྐབས་ལ་ད། གཙོ་བོ་དེ་བྱང་ཆུབ་སེམས་དགོས་འདུག་ཨ། བྱང་ཆུབ་སེམས་དེ་ཡང་གཞན་འདུན་པ་གཉིས་ཐོག་ནས་ཡོང་གི་ཡོད་པ་དང་གཞན་དོན་འདུན་པ་དང་རང་དོན་འདུན་པ། ད་སྐྱེས་བུ་ཆེན་པོ་ཟེར་ན་ད་ཚང་མས་མཁྱེན་གསལ་རེད། རང་གཅིག་པུ་ཙམ་མ་ཡིན་པར་སེམས་ཅན་ཐམས་ཅད་འཁོར་བ་ནས་ཐར་བར་འདོད་པ་བྱེད་མཁན་ཅིག་ལ་སྐྱེས་བུ་ཆེན་པོ་ཟེར་བ། ད་འདི་ལ་གཞན་དོན་འདུན་པ་དང་རང་དོན་འདུན་པ་གཉིས་ཐོག་ནས་བྱང་ཆུབ་སེམས་བསྐྱེད། ཨ་ནི་བྱང་ཆུབ་སེམས་དེ་སྐྱེ་དེ་བྱང་ཆུབ་སེམས་དེ་སྐྱེ་བ་ལ་གཞན་དོན་འདུན་པ་འདི་གང་འདྲ་ཟེར་ན། ཨ་ནི་སངས་རྒྱས་སེམས་ཅན་གཞན་འདི་ཚོའི་རང་ལ་གཞན་པ་གཞན་སེམས་ཅན་ཐམས་ཅད་རང་ཉིད་སྡུག་བསྔལ་འཁོར་བ་དེ་ནས་སྡུག་བསྔལ་གྱིས་མནར་གྱི་ཡོད་པ་ནང་བཞིན། སེམས་ཅན་གཞན་པ་འདི་ཚོའི་འཁོར་བ་ནས་མནར་གྱི་ཡོད་དུས་ད་འདི་ཚོ་འདི་འཁོར་བ་ནས་ཐར་བ་ལ་ཐར་དགོས་འདུག་བསམ། ང་རང་གཅིག་པུ་ཙམ་མེད་པ་ཁོང་ཚོ་ཡི་འཁོར་བ་ནས་ཐར་དགོས་འདུག་བསམ་འདི་བརྗོད་ར། འོ་འདི་གཞན་དོན་འདུན་པ་བྱས། རང་དོན་འདུན་པ་འདི་ཁོང་ཚོ་ལ་བརྟེན་ནས་ད་སངས་མ་རྒྱས་ན་ཨ་ནི་འཁོར་བ་ནས་ཐར་ཡ་མི་འདུག་བསམ་འདི་བྱས་ནས་འདི་ལ་གཞན་དོན་འདུན་པ་བྱས་ནས་འདུན་པ་གཉིས་ཐོག་ནས་ཨ་ནི་ད་སེམས་འདི་བྱང་ཆུབ་སེམས་འདི་སྐྱེ་བ་ལ་ཨ་ནི་ཐབས་ལམ་གཉིས་ཡོད་ཐོག་ནས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བརྒྱུད་ནས་ཡོང་བའི་དེ་རྒྱུ་འབྲས་མན་ངག་བདུན་བྱས། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་བརྒྱུད་ནས་ཡོང་དེ་བདག་གཞན་མཉམ་བརྗེ་བྱས་ནས་ཐབས་ཤེས་གཉིས་ཐོག་ནས་ནི་དེ་རྒྱུ་འབྲས་མན་ངག་བདུན་འདི་དང་པོ་དེ་ལ་མ་ཤེས་དགོས་པ་དང་དྲིན་དྲན་པའི་ཐོག་དྲིན་ལན་གསོ། ཨ་ནི་བྱམས་པ་སྙིང་རྗེ་ལྷག་བསམ་རིམ་པས་བཞིན་དུ་ཨ་ནི་དེ་ནས་ནི་རང་ལ་བྱང་ཆུབ་རྒྱུད་ལ་བྱང་ཆུབ་སེམས་སྐྱེ་ཡ་ཅིག་དང་། ཨ་ནི་དེ་རྒྱུ་འབྲས་མན་ངག་བདུན་འདི་ར་ལ་དེ་མ་ཚང་མ་ལ་མ་སེམས་ཅན་ཐམས་ཅད་མ་ལྟ་དགོས་པའི་རྒྱུ་མཚན་འདི་གང་ཡིན་ཟེར་ན་ཚེ་འདི་གཅིག་པུ་ཡི་ད་ལྟའི་ཚེ་གི་མ་འདི་ནང་བཞིན་ད་སྐྱེ་བ་ཐོག་མ་ནས་སྐྱེ་བ་མང་པོ་ཅིག་ལེན་ཤག་ར་ལ། འདི་ལ་མ་ཅིག་མེད་ན་སྐྱེ་བ་ལེན་ཡ་མེད་པ་བྱས་ནས་དེ་གི་མ་དེ་ནི་སེམས་ཅན་ཐམས་ཅད་སོ་སོའི་ཕ་མ་བྱེད་མྱོང་བ་དེ་ཤེས་དགོས་རེད་ཟེར། དེ་བྱས་ནས་ཚང་མ་ལ་མ་ལྟ་དགོས་དེ་འདྲས་བྱས་ནས་མ་ལྟ་དགོས་ཅིག་རྒྱུ་མཚན་རྟགས་དེ་འདྲའི་ཐོག་ནས་མ་ལྟ་དགོས་ཅིག་ཆགས་ཀྱི་འདུག་ཨ་ནི་རྒྱུ་འབྲས་མན་ངག་བདུན་ཐོག་ནས་བྱས་ཨ་ནི་བདག་གཞན་མཉམ་བརྗེ་བྱས་ནས་བདག་དང་གཞན་བརྗེ་བར་བྱས་ཏེ་ད་གཞན་གྱི་སྡུག་བསྔལ་རང་གིས་ལེན་རང་གི་བདེ་བ་འདི་བྱས་ཏེ། ཉམས་ལེན་ལ་ད་དེ་ཡིན། ད་དེ་ཉམས་ལེན་དེ་ཐོག་ནས་ད་ཡོང་ཡ་མེད་དེ་ཁག་པོ་འདྲ་པོ་བྱས་ནས་དེ་བསམ་བློ་ཐོག་ནས་ག་འདྲས་སེ་བཏང་དགོས་རེད་ཟེར་ཏེ། ད་གཞན་གཅེས་འཛིན་གྱི་སྐྱོན་དང་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་འདི་ལ་བསམ་བློ་བཏང་ནས་རང་ད་གཞན་གཅེས་འཛིན་དེ་འདྲའི་གི་ལ་ཐོག་ནས་རང་ཉིད་ལ་བདེ་བ་དེ་འདྲའི་ཐོབ་ཀྱི་འདུག་རང་གཅེས་འཛིན་ཐོག་ནས་རང་གི་སྡུག་བསྔལ་ཐམས་ཅད་དེ་རང་གཅེས་འཛིན་ལ་ཐོག་ནས་ཡོང་གི་འདུག་བསམ་ནས་ཨ་ནི་སོ་སོ་གི་རང་གཅེས་འཛིན་བྱེད་ཡ་ཚབ་ལ་རང་གཅེས་པར་བྱེད་ཡ་ཚབ་ལ་གཞན་གཅེས་པར་བྱེད། ཨ་ནི་གཞན་འདི་གཅེས་པར་བྱེད་ཡ་ཚབ་ལ་རང་ཡལ་བར་དོར་བྱེད་བྱས་ནས་ད་དེ་འདྲའི་ཅིག་བརྗེ་པོ་བརྒྱབ་བྱས་ནས་ཨ་ནི་དེ་འདྲའི་ཅིག་བསམ་བློ་བཏང་ནས་ཨ་ནི་དེ་འདྲའི་བདག་གཞན་མཉམ་བརྗེ་ཟེར་ནས་དེ་འདྲའི་འདྲ། མཉམ་བརྗེ་འདི་སྔོན་ལ་དང་པོ་མཉམ་པར་བྱེད་པ་ཟེར་ཏེ་སེམས་ཅན་ཐམས་ཅད་དེ་ཐུག་སོང་དང་པོ་མཉམ་པར་བསམ་བློ་བཏང་དགོས་རེད། གང་ཡིན་ཟེར་ན་སོ་སོ་སྡུག་བསྔལ་དང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་ཐམས་ཅད་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་ཡིན་དུས་ད་སེམས་ཁོང་ཚོ་ལ་མཉམ་གཅིག་པ་ལྟ་དགོས་ཡ་དེ་འདྲ་འདྲ་བྱས་ནས་བདག་གཞན་མཉམ་བརྗེ་དེ་དེ་འདྲ་བྱས་ནས་ད་བདག་གཞན་མཉམ་བརྗེ་དང་དེ་འདྲ་འདི་གཉིས་ཐབས་ལམ་འདི་གཉིས་བརྟེན་ནས་ཨ་ནི་རང་ལ་སེམས་བསྐྱེད་ར་བྱང་ཆུབ་སེམས་འདི་བསྐྱེད་ནས་ཨ་ནི་ཆོ་ག་སེམས་བསྐྱེད་ནས་སྤྱོད་པ་སློབ་ཚུལ་ལ་ཨ་ནི་འདི་ཆ་དེ་ཤ། ཆོ་ག་འཛིན་པ་དང་། སོ་སོའི་རྒྱུད་ལ་སེམས་བསྐྱེད་ནས་ཨ་ནི་སྨོན་པའི་ཆོ་ག་དེ་བཟུང་བ། ཨ་ནི་སྨོན་པའི་ཆོ་ག་ཟེར་དེ་ད་སེམས་བསྐྱེད་བཟུང་། བྱང་ཆུབ་སེམས་བསྐྱེད་ནས་ཨ་ནི་དེ་རང་གི་རྒྱུད་ལ་བྱང་ཆུབ་སེམས་བསྐྱེད་པ་དེ་སྲོག་ལ་ཐུག་ན་ནི་བཏང་གི་མེད་ལབ་ནས་དམ་བཅའ་བཞག་ཡ་འདྲ་པོ་ཅིག་ཆགས་ཀྱི་འདུག་ད་སྨོན་པའི་ཆོ་ག་ཟེར་ན། ཨ་ནི་འཇུག་སྡོམ་གྱི་བླང་བྱ་དེ་ཨ་ནི་ག་འདྲས་རེད་ཟེར་ཏེ་ད་སྔོན་མ་གི་སངས་རྒྱས་དང་བྱང་ཆུབ་སེམས་དེ་ཚོ་བྱང་ཆུབ་སེམས་དཔའ་བསླབ་པ་ལ་སྒོམ་ཉམས་ལེན་བྱས་ནས་ཨ་ནི་ཁོང་ཚོ་ག་འདྲས་ཕྱིན་སངས་རྒྱས་པ་ནང་བཞིན་ཨ་ནི་ཁོང་ཚོ་བསླབ་པ་གསུམ་ལ་ཉམས་ལེན་བྱས་ནས་སངས་ག་འདྲས་རྒྱས་པ་ནང་བཞིན་ང་རང་གིས་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་ཨ་ནི་འདི་གི་ཨ་ནི་བསླབ་པ་གསུམ་ལ་བསླབ་ཀྱི་ཡིན་ཟེར། རིམ་པས་ཕྱིན་དུ་བསླབ་ཀྱི་ཡིན། དེ་ཡང་རིམ་པས་ཕྱིན་དུ་བསླབ་ཀྱི་ཡིན་ཟེར་ལབ་ནས་དེ་འདྲས་ཅིག་ཆགས་བསྡད་འདུག་བསླབ་པ་གསུམ་ལ་བསླབ་ཚུལ་འདྲ་པོ་ཅིག་ལ་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་འདྲ་པོ་ཅིག་བྱ། བྱང་ཆུབ་སེམས་སྤྱོད་པ་སློབ་ཚུལ་སྐབས་ལ་ཨ་ནི་དེ་ལ་ཆ་རྐྱེན་བཞི་ཚང་དགོས་འདུག་ཨ་ལ་ལོངས་སྤྱོད་ཕུན་སུམ་ཚོགས་པ་དང་། དེ་ཡང་ཉོན་མོངས་དབང་དུ་མ་འགྲོ་བ་དང་། བྱ་བ་ཕྱིན་ཅི་ལོག་ཏུ་མ་བྱས་པ་དང་། རང་ཉིད་འཁོར་དང་རང་ཉིད་ཀྱི་ད་འཁོར་ཕུན་སུམ་ཚོགས་པ་ལ་དུས་ད་ང་རང་བསམ་ལ་རང་ལུས་བདེ་ཐང་ཡོད་པ་དང་གཡས་གཡོན་དེ་ཚོ་འཁོར་ཕུན་སུམ་ཚོགས་པ་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་བྱང་ཆུབ་སེམས་དེ་ལ་བསླབ་པ་འཇུག་དུས་བསླབ་པ་འཇུག་ཚུལ་ད་བསླབ་པ་གསུམ་ལ་འཇུག་རོ། བསླབ་པ་གསུམ་དེ་ད་བསྡུས་བྱས་ནས་རྒྱས་པ་བཤད་པ་ན་ཕར་ཕྱིན་དྲུག་ལ། ཕར་ཕྱིན་དྲུག་ལ་བསླབ་དུས་ག་ལ་ཨ་ནི་རྐྱེན་འདི་འདྲས་བཞི་དེ་ཚང་དགོས་འདུག་ཨ་ནི་ད་འདི་ཅི་རེད་ཤག་འདི་ཕར་ཕྱིན་དྲུག་དེ་ཀྱང་ད་ནས་དེ་འདྲས་རེད་འདུག་དགེ་བཤེས་ལགས། ཕར་ཕྱིན་དྲུག་འདི་གང་རེད་ཟེར་ན། ཚུལ་ཁྲིམས་ཀྱི་སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཕར་ཕྱིན། བཟོད་པའི་ཕར་ཕྱིན་ར་ལ། ཨ་ནི་འདི་འདྲ་གསུམ་ལ་བརྟེན་ནས་གཞན་དོན་སྒྲུབ་ཐུབ་དགོས་པ་དང་། ཨ་ནི་དེ་ནས་བརྩོན་འགྲུས། བསམ་གཏན། ཤེས་རབ། འདི་ཚོ་གསུམ་ལ་བརྟེན་ནས་རང་དོན་སྒྲུབ་ཐུབ་དགོས་པ། དེ་འདྲ་བྱས་ནས་བྱས་ཏེ་གང་ཡིན་ཟེར་ན། སྦྱིན་པ་ བཏང་བ་ཡིན་ན་གཞན་གྱིས་གཞན་ག་འདྲས་དོན་འགྲུབ་ཐུབ་ས། གཞན་ག་ཅིག་དབུལ་ཕོངས་འདི་སེལ་ཐུབ་ར། འདི་སྦྱིན་པའི་གི་གཞན་དོན་སྒྲུབ་པ་དང་། ཨ་ནི་སྦྱིན་པའི་ཕར་ཕྱིན་གྱིས་བྱས། ཨ་ནི་ཚུལ་ཁྲིམས་སྲུང་ཐུབ་པ་ཡིན་ན་གཞན་ལ་འཚེ་བ་བྱེད་མ་ར། གཞན་ལ་གནོད་པ་བྱེད་མ་ར། དེ་བྱས་ནས་གཞན་དོན་བྱས། ཨ་ནི་བཟོད་པ་འདི་སྒོམ་པ་ཡིན་ན་ཨ་ནི་རང་གནོད་ལན། རང་ལ་གནོད་པ་བྱེད་ན་ཕར་གནོད་ལན་བྱེད་མ་ར། དེ་བཞིན་གཞན་དོན་བྱེད་དེ་འདྲའི་ཆགས་བསྡད་ཤག་ཨ་ནི་ད་གཞན་པ་གསུམ། བརྩོན་འགྲུས། བསམ་གཏན། ཤེས་རབ། དེ་ཚོའི་རང་དོན་ག་འདྲས་ཆགས་ཡོད་ཟེར་ན། བརྩོན་འགྲུས་སྒོམ་པ་ལ་བརྟེན་ནས་རང་གི་དགེ་བ་འཕེལ་གྱི་འདུག་ཨ་ནི་བསམ་གཏན་སྒོམ་པ་ལ་བརྟེན་ནས་རང་གི་སེམས་དེ་ལས་སུ་རུང་བ་ཤར་ནས་ཞི་གནས། ཡང་ན་ཉོན་མོངས་འཇོམས་ཡ་ལ་ཨ་ནི་ཕན། སེལ་ཐུབ་ཡ་ལ་ཐབས་ལམ་ཅིག་ཆགས་བསྡད་འདུག་དེ་ནས་ཤེས་རབ་འདྲ་ལ་ནི་ག་རེ་ཟེར་བྱས་ནི་རང་གི་ཉོན་མོངས་དེ་ནི་ལྷག་མཐོང་སྒོམ་པ་ལ་བརྟེན་ནས་ཤེས་རབ་འཕེལ་བྱས་ཙང་ནི་ཤེས་རབ་འཕེལ་ན་ནི་རང་གི་ཤེས་སྒྲིབ་དེ་སྤང་ཐུབ་ཡ་གི་དེ་འདྲས་སུ་ཕྱིན། ད་འདི་སྡོམ་རྒྱག་ནི་འདི་རང་ཚོའི་ཐིག་ཐུ་གང་དག་མང་པོ་རེ་ཆགས་སོང་། ང་ནི་སྡོམ་ག་ཚོད་རྒྱག་ནི་རྒྱག་ཐུབ་འདུག་ཨ་ནི་ད་ཁ་སང་བསླབ་ཀྱི་རྩ་བཅད་འདི་ནི་མར་འགྲོ་བ་ཡིན་ན་རང་ལ་ཞག་གྲངས་116་ནི་རེད་དོ། ཨ་ལ་ད་ད་ལྟ་ཁ་སང་གི་ཁ་སང་དང་པོ་དེ་ནས་ཁོང་ཚོ་གི་ང་ཚོ་གི་སྦྱིན་པ་ལ་གཉིས་ཡོད་པ་དང་། སྤྱིར་བཏང་གི་སྦྱིན་པ་དང་ཕ་རོལ་ཏུ་ཕྱིན་པའི་སྦྱིན་པ་ལ་ནི་འདི་ལ་དབྱེ་བ་མང་པོ་ཅིག་གསུངས་སོང་། དེ་དབྱེ་བ་འདི་ལ་ད་སྡོམ་བརྒྱབ་པ་ཡིན་ན་ལམ་ལ་ཞུགས་པ་དང་ལམ་མ་ཞུགས་ལ་དེ་བཞིན་ནི་བསམ་བློ་བཏང་སྟངས་དེ་འདྲ་རེད་ཤག་གང་ཟག་ལ་བརྟེན་ནས་གང་ཟག་འདི་ལམ་ལ་ཞུགས་པ་ཡིན་ན་འདི་གི་སྦྱིན་པ་འདི་ཕ་རོལ་ཏུ་ཕྱིན་པ་བྱས། ཨ་ནི་ལམ་མ་ཞུགས་པ་གི་གང་ཟག་གི་སྦྱིན་པ་དེ་སྤྱིར་བཏང་གི་སྦྱིན་པ་དེ་བྱས་ནས་སྦྱིན་པ་དེ་དེ་འདྲ་བྱས། དེ་ནས་ཕྲ་ཞིབ་དེ་ནས་མར་དཔེ་ཤོག་གྲངས་དེ་མར་ག་འདྲ་རེད་ཟེར་ན་ལ་གི་ཤེ་ན། ཕྲ་ཞིབ་ཀྱི་རྣམ་པར་དཔྱད་པ་དེ་ནི་ཟེར་ནས་མར་ག་རེ་གསུངས་ཟེར་ན་ད། དེ་ཕྲ་ཞིབ་ཟེར་དུས་ད་སྟོང་ཉིད་དང་བདག་མེད་ཕྲ་ཞིབ་དེ་ལ་དཔྱད་པ་ག་ཚོད་དཔྱད་པ་བྱེད་ན་ཨ་ནི་རང་གི་ཤེས་སྒྲིབ་དེ་སྤོང་ཡ་ལ་ཐབས་དེ་རེད། སྦྱོར་བའི་ཐབས་དེ་འདི་རེད་ཟེར་དོ། ཨ་ནི་འདི་ལ་དྲང་ངེས་དྲང་ངེས་ཟེར་མཁན་ཞིག་ལ་འདི་དང་འདི་འདྲས་ཅིག་བསམ་བཏང་བཏང་ན་འགྲིག་གི་རེད་འདྲ་ཅིག་བྱ་ཚིག་དེ། ད་དེ་ནས་ཚུལ་ཁྲིམས་དང་དེ་ད་ཚུལ་ཁྲིམས་ད་བསླབ་པ་གསུམ་ལ་བསླབ་དགོས་རེད་ཟེར་བ། ད་བསླབ་པ་གསུམ་འདི་གང་རེད་ཟེར་དུས་མ་ན་ཕར་ཕྱིན་དྲུག་ལ་ཕར་ཕྱིན་དྲུག་འདི་བསླབ་པ་གསུམ་ལ་འདུས་འདུག་ཨ་ལ། ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ། སྦྱིན་པའི་བསླབ་པ། ཚུལ་ཁྲིམས་འདི་ལ་ཚུལ་ཁྲིམས་བསླབ་པའི་ནང་ལ། སྦྱིན་པའི་ཚུལ་ཁྲིམས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ། ཚུལ་ཁྲིམས་བྱས། དེ་ནས་བཟོད་པའི་དེ་ཚོ་གསུམ་འདི་ཚུལ་ཁྲིམས་ཁོངས་ལ་ཡོད་རེད། ཚུལ་ཁྲིམས་ཁོངས་ལ་འདུས་བཞག་རེད། དེ་ནས་མ་མཐའ་གཞན་པ་གི་ཐ་མ་གཉིས་བྱས་ར་ལ་བསམ་གཏན་དེ་བསམ་གཏན་རང་ཏིང་ངེ་འཛིན་བྱས། ཤེས་རབ་ཤེས་རབ་བྱས། ཨ་ནི་བརྩོན་འགྲུས་དེ་ནི་བསླབ་པ་གསུམ་བསླབ་པ་གསུམ་ཀ་ལ་ཁོངས་ལ་ཚུད་ཡོད་རེད། ཁོངས་ལ་འདུས་བཞག་རེད་ཟེར། དེ་ནས་ད་དེ་ལོངས་སྤྱོད་ལ་ལྟ་བའི་སྦྱིན་པ་ཡོད་ན་ནི། ལོངས་སྤྱོད་ལ་མ་ཆགས་པའི་སོ་སོ་ད་སྦྱིན་པ་གཏོང་དགོས་བསམ་སྟེ། ལོངས་སྤྱོད་ལ་མ་ཆགས་པ་ཡིན་ན་སྦྱིན་པ་བཏང་ཡ་ལ་དེ་ཅི་བསགས་ཀྱི་རེད། དེ་བསགས་པ་ཡིན་དུས་དེ་ནས་ནི་ཚུལ་ཁྲིམས་སྐྱེ་གི་རེད། ཚུལ་ཁྲིམས་སྐྱེ་བ་ཡིན་ན་ཨ་ནི་རང་གི་ཉེས་སྤྱོད་སྡོམ་པ་གི་ཉེས་སྤྱོད་སྡོམ་པ་གི་རྒྱུ་བསགས་རྒྱུ་ལས་ཨ་ནི་བཟོད་པ་སྐྱེ། བཟོད་པ་སྐྱེ་བའི་ཐོག་ནས་ཨ་ནི་རང་བརྩོན་འགྲུས་སྐྱེ། ད་དེ་འདྲའི་དོན་དུ་བྱས་ནས་ཆགས་ཀྱི་འདུག་ཨ། བརྩོན་འགྲུས་ཡོད་ན་ཨ་ནི་ཉིན་མཚན་ཀུན་ཏུ་བསམ་གཏན་སྐྱེ། བསམ་གཏན་སྐྱེ་བ་ལ་བརྟེན་ནས་ཤེས་རབ་སྐྱེ་ཅིང་། ད་སྔ་མ་སྔ་མ་ཕྱི་མ་ཕྱི་མ་ལ་སྔ་མ་ལ་བརྟེན་ནས་ཕྱི་མ་སྐྱེ་ཡ་དེ་འདྲའི་བྱས། ད་ནི་དེ་གི་ཕར་ཕྱིན་དྲུག་གི་དེ་འདྲའི་བྱས་ཆགས་འདུག་ཨ་ནི་རགས་པ་དང་ད་ཁོང་ཚོ་གི་ཅིག་སྒོམ་ཚུལ་དེ། རགས་པ་དང་དེ་སྔ་མ་དེ་རགས་པ་ཚ་བ་བྱས། ཕྱི་མ་དེ་ཚོ་ཕྲ་བ་བྱས། ཨ་ནི་ཉམས་ལེན་བྱེད་ཡ་ལ་ཨ་ནི་སྔ་མ་དེ་ཚོ་ལས་སླ་བ་བྱས། ཕྱི་མ་ལ་ཁག་པ་བྱས། དེ་འདྲ་བྱས་ནས་དེ་འདྲ་བྱས་ནས་བྱ་གསུངས་ཤག་ར། དེ་ནས་དམན་པ་དང་མཆོག་དེ་བརྩིས་པ་ཡིན་ན་ཨ་ནི་དམན་ཤོས་དེ་སྦྱིན་པའི་ཕར་ཕྱིན་བྱས། ཚུལ་ཁྲིམས་ཕར་ཕྱིན་བཟོད་པའི་ཕར་ཕྱིན་འདྲ་བྱས། མཆོག་ཏུ་གྱུར་པ་དེ་ཤེས་རབ་ཕར་ཕྱིན་བྱས། དམན་པ་དང་མཆོག་དེ་དེ་འདྲའི་གནས་སྟངས་དེ་འདྲས་བཞག་ཨ་ནི་རགས་པ་དེ་ནས་དེ་འདྲའི་ནང་བཞིན་བྱས་རང་། ཁྱེད་རང་དེ་ལྟ་བུ་བསྟན་པས་ཐེག་པ་ཆེན་པོའི་ལམ། ད་ཐེག་པ་ཆེན་པོའི་ལམ་ཟེར་ན་རྒྱལ་སྲས་བྱང་ཆུབ་སེམས་ཀྱི་ རྒྱལ་སྲས་བྱང་ཆུབ་སེམས་དཔའ་གི་སྤྱོད་པ་ལ་བྱེད་དུས་སྒང་ལ་ཕར་ཕྱིན་དྲུག་འདི་ནས་བྱས་ནས་ནི་འདི་ལབ་དགོས་འདུག་འདི་ཕར་ཕྱིན་དྲུག་འདི་གང་ཡིན་ཟེར་ན་རང་གི་རང་རྒྱུད་འདུལ་བའི་ཆེད་དུ་ལ་ད་སངས་རྒྱས་གོ་འཕང་ཐོབ་པ་ལ་རང་རྒྱུད་སྨིན་དགོས་འདུག་གཞན་རྒྱུད་སྨིན་དགོས་འདུག་ལ། ཨ་ནི་རང་གཞན་རྒྱུད་སྨིན་པ་ལ་ཨ་ནི་དང་པོ་ད་དེ་ཚོ་སྦྱིན་པ་ཕར་ཕྱིན་དྲུག་དེ་ལ་ལབ་དགོས་འདུག་ཨ་ནི་རང་རྒྱུད་མ་རེད། རང་རྒྱུད་སྨིན་པ་ལ་སྨིན་པར་བྱེད་པ་ལ་ཕར་ཕྱིན་དྲུག་ལ་དགོངས་དག་རང་རྒྱུད་སྨིན་པར་བྱེད་པ་ལ་ཨ་ནི་ཕར་ཕྱིན་དྲུག་ལ་ལབ་དགོས་འདུག་ཨ་ནི་དེ་ནི་དང་པོ་དེ་སྦྱིན་པ་ཕར་ཕྱིན་ཚུལ་ཁྲིམས་ཕར་ཕྱིན་བྱས་ནས་ཨ་ནི་རྒྱས་པ་བྱས་ནས་ཨ་ནི་དེ་མ་རེ་མེད་རེ་མེད་ཞིག་གསུང་གི་འདུག་ཨ་ནི་དེ་ན་རང་རྒྱུད་སྨིན་པར་བྱེད་པ་ལ་དེ་འདྲས་དང་པོ་རང་རྒྱུད་སྨིན་པ་ལ། ཨ་ནི་ལོངས་སྤྱོད་ལ་མི་རྟག་བྱང་ཆུབ་སེམས་དཔའ་ལ། མ་ཆགས་ལྷན་ཅིག་སྐྱེས་པའི་སེམས་དཔའ་གང་ཡིན་པ་དེ། ཀུན་ནས་བསླངས་ཏེ། ལོངས་སྤྱོད་ལུས་ངག་དེ་ལས་སྦྱིན་པའི་ད་སྦྱིན་པ་ཕར་ཕྱིན་སྦྱིན་པའི་ཕར་ཕྱིན་གྱི་ངོ་བོ་དེ་གསུངས་འདུག་ཨ་ནི་སེམས་རང་གི་ལུས་དང་ལོངས་སྤྱོད་གང་ལ་མ་བརྟགས་དེ་དེ་ཚང་མ་བློས་བཏང་ནས་ཨ་ནི་སྦྱིན་པ་བཏང་གི་ཡིན་ཟེར་ཅིག་ཡོད་ར་བསམ། དེ་འདི་དངོས་སུ་འཇུག་པ་དེ་ལ་ནི་སྦྱིན་པའི་ཕར་ཕྱིན་ཟེར་གྱི་ཟེར། དེ་ལ་དགེ་བཤེས་ལགས་དང་ད་དེ་ཆེ་ནང་དེ་རང་ཡིན། ཨ་ནི་དུས་ཚོད་མང་པོ་ཞིག་འགོར་སོང་ཆེ་དགོངས་དག་ཨོ་ཡ་ཨ་ནི་ཐུགས་རྗེ་ཆེ་དཔེ་ཡག་པོ་བཤད་སོང་། ཁྱེད་ཐོག་གི་ཤུགས་ཆེན་པོ་དཔེ་དུས་ཚོད་གཏོང་དུ་བྱུང་ཤག་ཨ་ནི་དེ་ག་ལ་ཆུ་ཚིག་དེ་ཚོ་ཧ་ལས་པའི་ཕྱུག་པོ་ཆགས་ཤག་ཆུ་ཚིག་དེ་ཚོ་ཁ་གསལ་གསལ་ཕྱུག་པོ་ཆགས་པ་ཡིན་ན་ཁ་ལ་མར་ལབ་ཡོང་དུས་བདེ་བོ་ཆགས་ཡོང་འདུག་ཆུ་ཚིག་དེ་ཚོ་ཕྱུག་པོ་མེད་པ་ཡིན་ན་ཁྱད་མཚར་འདྲ་བོ་ཆགས་འོང་འདུག་ཆོས་བཤད་དུས་དབྱིན་ཇི་བོད་སྐད་རྒྱག་བསྡད་པའི་བཟོ་འདྲ་བོ་ཁྱད་མཚར་འདྲ་བོ་མགོ་ཡོད་ཀྱོག་འདྲ་བོ་མགོ་མེད་ཀྱོག་འདྲ་བོ། མ་འཇར་བསྡད་ཀྱོག་འདྲ་བོ་ལབ་ལབ་བསྡད་ཀྱོག་ད་མ་རེད་ཟེར་ཡ་མེད་ཀྱོག་གོ་བརྡ་སྤྲད་བསྡད་ཀྱོག་འདྲ་བོ། རེད་ཟེར་ན་མ་འཇར་བསྡད་ཀྱོག་འདྲ་བོ་དེ་འདྲས་ཆགས་འདུག་འདི་ཆུ་ཚིག་དེ་ཕྱུག་པོ་མ་ཆགས་ན་ཨ་ནི་འདི་ཁ་ལ་བཤད་དགོས་འདུག་ཡར་རྒྱས་གཏོང་བ་ལ་ཁ་ལ་མ་བཤད་ན་ཉན་བསྡད་དུས་བཤད་བསྡད་པའི་བཟོ་འདྲ་བོ་བྱེད། ལབ་ས་སླེབས་དུས་ཡང་ཆག་ཆོག་ཆོག་ཆོག་རེད་བསྡད་ཀྱོག་བྱེད། ངེད་ཚོ་སྐད་རིགས་སྦྱོང་མཁན་ལ་དེ་འདྲས་ཆགས་ཡོད། ཉན་བསྡད་དུས་ད་ལྟ་ཅིག་རྒྱབ་བཤད་ས་རེད་ཟ་ས་འགྲོ། ཅིག་ལབ་ཟེར་དུས་ག་ག་ཆག་ཆོག་ཆགས་བསྡད་ཀྱོག་འདྲ་བོ་བྱེད། ཨ་ནི་འདི་དྲང་དོན་དེ་ཡང་ཕར་ལབ་དུས་མོས་མ་གོ་ཆོག་ཆགས་བསྡད་ཀྱོག་དེ་འདྲས་ཅིག་ཆགས་འགྲོ་ཡོད་བོ། འདི་སོགས་འདྲ་ཤེས་དགོས་ཡ་ད་དཔེ་གལ་ཆེན་པོ་རེད་ཤག་ད་ཤེས་ནས་ང་ཚོ་དཔེ་ཡག་པོ་ཆགས་ཏེ་ཁ་ཚོ་བགྲོ་གླེང་དེ་བྱས་ནས་ད་ཅིག་མི་གང་ག་གི་ཆ་ཚང་གི་ཡག་པོ་ཞེ་པོ་ཆགས་ཤག་ཟེར་ནས། ད་ཅིག་མི་ཚེ་ཁོ་རང་མཚན་ཉིད་གཞུང་ལ་སྦྱོང་བསྡད་མཁན་རེད། བཤད་གྲྭ་སྦྱོང་བསྡད་མཁན་རེད། གང་ག་གི་ཧ་ལས་པ་ཆགས་ཤག་ཟེར་མཁན་རྐྱང་རྐྱང་རེད་དོ་མ་གཏོགས་པ་ལ། འོ་ད་དེ་དེ་འདྲས་དེ་འདྲས་རེད་ཤག་ཟེར་མཁན་གཅིག་མཐོང་ཡ་མི་འདུག་ཨ་ནི་ང་སྒེར་ལ་ལབ་མཁན་མི་འདུག་དྲ་རྒྱ་ནང་ལ་མཆན་ལྟ་མཁན་མི་འདུག་ཡུ་ཊུབ་ནང་ལ་ལྟ་བ་ཡིན་ན་མཆན་མཐོང་རོགས། ཁྱོད་རང་ཚོ་མཇལ་ག་འདྲ་ག་འདྲ་བཏང་ཡོད་འདུག་འོ་དེ་འདྲས་དཔེ་མི་སྲིད་པའི་ཡག་པོ་ཆགས་ཤག་ལབ་འདུག་ད་དེ་ང་ཚོ་གཙོ་བོ་གཅིག་ཉན་དེ་ཡ་གཅིག་པུ་གི་ཡར་རྒྱས་འགྲོ་དེ་ཀྱང་མ་རེད་དེ། ང་ཚོ་ཤེས་ཡ་དེ་གི་ཡར་རྒྱས་ཞེ་པོ་འགྲོ་འོ་རེད། ག་རེ་བྱས་ན་མ་བྱས་ན་སོ་སོ་ཅིག་གྲ་སྒྲིག་འདྲ་བོ་བྱས་ཅིག་ཤེས་བྱས་བསྡད་པ་ཡིན་ན་ཨ་ནི་ཡར་རྒྱས་འགྲོ་ཡ་ལ་ཞེ་པོ་ཕན་ཡོད་རེད། ཨ་ནི་དཔེ་མི་དེ་མིའི་བར་ལ་ང་ཚོ་འདི་འཛིན་གྲྭ་དངོས་སུ་སླེབས་བསྡད་ཆོག་ད་ཨ་ནི་ཁ་ཤས་རི་ཀོར་ཉན་བསྡད་མཁན་ད་དེ་འདྲའི་མང་པོ་ཡོང་འོ་རེད། དེ་གཉིས་རྦད་དེ་ལོགས་པ་རེད། ཡོང་རྦད་དེ་ལོགས་པ་རེད་ཤེས། ཁྱོད་རང་ཚོ་གི་བརྒྱ་ཆ་100་བཤད་ཡོད་ན་རི་ཀོར་ཉན་བསྡད་མཁན་དེ་ཚོ་བརྒྱ་ཆ་70་མ་གཏོགས་ཤེས་ཀྱི་མ་རེད། ག་རེ་ཟེར་ན་སྐད་ཆ་བཤད་བཤད་ཆ་བཏུང་བཏུང་གང་ག་འགྲོ་ས་རེད། ཡང་དེ་ནས་མཐུད་ཐུབ་མ་རེད། ཡང་དེ་བར་རོགས་ཐུབ་པ་ལ་ཡང་ཅིག་ཏོག་ཙམ་ཉན་ཏེ་ཡང་དེ་ནས་འགྲོ་ཡང་ཡག་ཅིག་འགྲོ་མ་རེད། ཡང་དེ་ནས་མཐུད་ཐུབ་མ་རེད། གང་ག་འགྲོ་ས་རེད། དེ་ནས་བཞག་བཞག་རེད། ད་དེ་ཡོང་ཡ་ཁོ་རང་ཡོད་མ་རེད། ཁོ་ཅིག་ད་ང་ཚོ་ཆོས་སྦྱོང་ཡ་དེ་དེ་རེད་འདུག་རོ། དམིགས་ཡུལ་དེ་ཆོས་གཅིག་པུ་སྦྱོང་རོ། ཨ་ནི་ཞལ་འདོན་འདྲ་བོ་ཅིག་ཏོག་ཙམ་སྐྱོར། ཨ་ནི་དེ་དེ་ཡ་ཅིག་བྱེད། དེ་རེད་མི་འདུག་རོ། ང་ཚོ་ག་རེ་ཟེར་ན་མི་ལ་ཤེས་ཡག་གི་མི་ལ་ཕར་ཅིག་ཤེས་ཡག་གི་བསམ་བློ་དེ་དགོས་འདུག་ད་དུང་ལྷག་ཏུ་ལོ་ཆུང་བ་དེ་ཚོ་ངེས་པར་དུ་བསམ་བློ་དེ་དགོས་འདུག་མི་ལ་ཤེས་དགོས་བསམ་པའི་བསམ་བློ་དེ་དགོས་འདུག་མི་ལ་ཕན་ཐོགས་ཡག་བསམ་བློ་དེ་དགོས་འདུག་རོ། གང་ལྟར་ག་རེ་ཟེར་ན་ཁྱོད་རང་ཆོས་གཅིག་པུ་སྐྱོར། ཁྱོད་རང་ཁ་འདོན་གཅིག་པུ་སྐྱོར་དུ་བསམ་དེ་ཡ་དེ། སྐྱེས་བུ་ཆུང་ངུ་གི་བསམ་བློ་དང་འབྲིང་གི་བསམ་བློ་མ་གཏོགས་འགྲོ་གི་མ་རེད། ད་དེ་འགྲོ་གི་མ་རེད། ད་སེམས་ཐག་རེད། དེ་འགྲོ་གི་འགྲོ་ཡ་ཡོད་མ་རེད། ད་ཅིག་ང་རང་ཅིག་སྦྱང་ཅིག་ང་རང་མི་ལ་ཅིག་ཕན་ཐོགས་ཡ་ཅིག་ཤེས་དགོས་བསམ་པ་ཡིན་ན། ད་ལྟ་སྦྱིན་པ་བཤད་བསྡད་པའི་སྐབས་རེད། སྦྱིན་པ་ནང་ནས་མཆོག་ཏུ་གྱུར་པ་དེ་ཆོས་ཀྱི་སྦྱིན་པ་ཟེར་བ་དེ་ཆགས་ཡོད་རོ། སྦྱིན་པའི་ནང་ལ་ཉམས་ལེན་ཡག་ཤོས་དེ་དེ་ཆགས་ཡོད་རེད་རོ། ཨ་ནི་དེ་ཤེས་ཡག་གི་བསམ་བློ་འདྲ་བོ་ཅིག་གཏོང་བ་ཡིན་ན། ཁོ་ཤི་བའི་དུས་མ་རག་ནའང་ཡང་དམིགས་ཡུལ་གྱི་སེམས་བསྡད་པ་ཡིན་ན་རྦད་དེ་ལོགས་ཀ་རེད་བ། ཨ་ནི་ཅིག་ཉན་ཅིག་ཨ་ནི་ཅིག་མི་ལ་ཤེས་ཡག་བསམ་བློ་མེད་པ་ཅིག་སྐྱེ་ཅིག་གཉིས་པའི་ཆ་ལ་སོ་སོ་ལ་ཅིག་ཤེས་བྱ་ཆོག་ནང་བཞིན་འགྱུར་བ་གཏོང་ཡག་གི་ བསམ་བློ་དེ་མེད་པ་ཅིག་བལྟས་ན་དེ་ཉལ་བསྡད་པ་ཙམ་རེད། ད་ཁོ་ཞེ་ཉལ་བསྡད་པ་འདྲ་བོ་འདྲ་བོ་ཅིག་རེད། ད་ཞེ་པོ་ཞེ་པོ་ཅིག་ད་ཕན་ཐོགས་སུ་གང་ཡོད་མ་རེད། ཆོས་ཟེར་བ་དེ་ཉན་ཡོང་དུས་འགྱུར་བ་གཏོང་ཡག་གི་བསམ་བློ་ཅིག་གཏོང་དགོས་འདུག་འོ་དེ་རེད། ད་ང་ཚོ་ད་དུང་ངས་འདི་ཅིག་བྱེད་དགོས་དྲན་འདུག་ད། ང་འདི་ལ་སློབ་ཚན་ཁྲིད་བསྡད་ས་སྤུ་ཁག་ཅིག་ཡོད་རེད། ད་དེ་ལ་དངོས་གནས་བྱས་ན་ཕ་མ་དེ་ཚོ་ཁོ་ཚོ་གི་རེ་བ་ལ་ང་ཡོད་ས་ལ་སྐད་གཅིག་པུ་སྦྱོང་ཡ་ཆེད་དུ་གཏོང་ཆོག་མ་རེད། ནང་ཆོས་སྦྱོང་དགོས་ཡོད་རེད། ང་ས་ལ་ཁོ་ཚོ་ཏོག་ཙམ་བོད་པའི་གི་ནང་ཆོས་འདྲ་བོ་ཏོག་ཙམ་དགེ་བ་བཅུ་དང་མི་དགེ་བཅུ་དང་དག་པ་བརྒྱད་དང་འགྱུར་བ་བཅུ་དང་དཀོན་མཆོག་གསུམ་དང་དེ་ཚོ་སྦྱོང་དགོས་ཡོད་རེད་དགེ་ཁྲིད་ལ། ཡིན་ན་ཡང་ད་ད་ལྟ་བར་དུ་ལ་ངས་ཁྱོན་ནས་དེ་བསླབ་ཐུབ་མི་འདུག་ཁོ་ཚོ་ལ། ཨ་ནི་གཅིག་བསླབ་པ་ཡིན་ན། དང་པོ་ཚིག་ཏུ་ཁྱོན་ནས་གོ་བརྡ་སྤྲོད་ཐུབ་མི་འདུག་ཁོ་ཚོ་ལ་བོད་སྐད་དེ་སྤུས་དག་ཅིག་ཆགས་ཐུབ་ཡོད་མ་རེད། དེའི་མགོ་ལ་ཆོས་ཚིག་དེ་དཔེ་ཁྲག་བྱས་ནས་གོ་བརྡ་ཅིག་སྤྲོད་ཐུབ་མི་འདུག་གཉིས་པ་དེ་ལ་ཆོས་བཤད་དུས་ཁོ་ཚོ་ལབ་སོ་ཉོག་འོང་འདུག་དེ་ནི་ཅིག་ཏོག་ཙམ་བཤད་ན་དེ་ནི་ཉོག་འོང་འདུག་ཨ་ནི་སྒྲུང་འདྲ་བོ་བཤད་ན་ཁོ་ཚོ་འདི་དབྱིངས་སླེབས་འདུག་ཡི་གེ་འདྲ་བོ་ཀློག་ན་ཁོ་ཚོ་དབྱིངས་སླེབས་འདུག་ཨ་ནི་ཆོས་བཤད་ན་ལབ་སོ་ཉོག་འདུག་ཁོ་ཚོ་ཉོག་འོང་འདུག་ཨ་ནི་ཉོག་པ་ཡིན་ན་ང་ཚོ་འཛིན་གྲྭ་འགྲོ་ཐུབ་མི་འདུག་དེ་ནི་ད་ཏོག་ཙམ་བཤད། དེ་རིང་ཏོག་ཙམ་བཤད་ན་སང་ཉིན་མཇུག་སྐྱོང་ཐུབ་མི་འདུག་ཨ་ནི་དེའི་འོག་ལ་སྒྲུང་ཅིག་བཤད་ན་མ་གཏོགས་པ་ལ་ཁོ་ཚོ་འཛིན་གྲྭ་རྗེས་མ་དེ་ལ་མུ་མཐུད་ནས་བཤད་ཤེས་པ་ཡིན་ན་དེ་ནི་སེམས་ཐག་རེད་ཤག་འགྲོ་ཐུབ་མི་འདུག་ད་དེ་བྱེད་དུས་ཁྱོད་ཚོ་སྐད་སྟེང་ནས་ཡག་ཡོད་རེད། ཉམས་མྱོང་ཆེ། ངེད་ཀྱི་ཆོས་བཤད་ཕྱོགས་དང་ཁྱོད་ཚོ་གི་ཆོས་བཤད་ཕྱོགས་བྱས་པ་ཡིན་ན། ཨ་རིའི་གཞོན་སྐྱེས་སྤུ་གུ་དེ་ཚོ་ལ་ཆོས་བཤད་པ་ཡིན་ན་ཁྱོད་ཚོ་གིས་བཤད་ཐུབ་པ་ཡག་རེད་ད། ཡག་པའི་གི་རྒྱུ་མཚན་ག་རེ་ཟེར་ན་སོ་སོ་ལ་སྤྱི་ཚོགས་ཁོར་ཡུག་ནང་ལ་དཀའ་ངལ་ག་རེ་ཡོད་པ་དེ་ཆ་ཚང་བརྒྱུད་ནས་འགྲོ་བསྡད་ཀྱི་རེད་བ། ཁོ་གི་ཁྱོད་རང་ཚོ་ལམ་ཁ་འདི་འདྲ་འགྲོ་དུས་དཀའ་ངལ་འདི་འདྲ་ཅིག་ཡོད་རེད་ད། དེ་དུས་ཆོས་ཀྱི་ཕན་ཐོགས་འདི་འདྲ་ཅིག་ཡོད་རེད་ད། ང་ཚོ་འདི་འདྲ་སླེབས་འོང་ཆོག་རེད་ད། དཀའ་ངལ་འདི་འདྲ་འདི་འདྲ་ཡོད་རེད། འདི་འདྲ་འདི་འདྲ་ག་མི་ཚང་གི་དཀའ་ངལ་འདི་འདྲ་ཡོད་རེད། ལས་ཀའི་དཀའ་ངལ་འདི་འདྲ་ཡོད་རེད། སློབ་སྦྱོང་དཀའ་ངལ་འདི་འདྲ་ཡོད་རེད། ཨ་ནི་སློབ་གྲྭ་འགྲོ་ས་ག་ཨ་ནི་སློབ་ཕྲུག་དེ་ཚོ་གི་གྲོགས་པོ་གྲོགས་མོ་གི་བར་ལ་དཀའ་ངལ་འདི་འདྲ་ཡོད་རེད། དཀའ་ངལ་འདི་འདྲ་ཡོད་པའི་སྐབས་ད་ཁྱོད་ཉམས་ལེན་འདི་འདྲ་ཅིག་བྱས་པ་ཡིན་ན་ཕན་ཐོགས་འདི་ང་ག་གེ་ཅིག་ཡོད་མ་རེད་ད། ཅིག་དཔེ་ཆའི་ནང་ལ་ག་རེ་ལབ་བཞག་ཆོག་ད་མ་ཅིག་ཤེས་བསྡད་ཡོད་རེད། འདི་ལ་ལྗིད་ཁོག་ཞེ་པོ་ཡོད་མ་རེད། ག་རེ་ཟེར་ན་དངོས་གནས་ཀྱི་སློབ་ཁྲིད་ཁྲིད་མཁན་དེ་ལ་ཉམས་མྱོང་ཅིག་དགོས་རེད། ཁོ་རང་ལ་གོང་མཐོ་སྐྱེ་ཐོག་གི་ཉམས་ལེན་བྱེད་ཡག་གི་ད་ཕི་ལ་དཀའ་ངལ་བྱུང་མྱོང་ཆོག་ཅིག་ཡོད་པ་ཡིན་ན་རྦད་དེ་ལོགས་ཀ་རེད། ཤེས་ཡོང་དུས་ཨོ་ད་འདི་རོ་འདི་རོ་བསམ་བསམ་འདྲ་བོ་ཡོད་རེད། དེ་ལ་འབྲེལ་བ་ཁྱོན་ནས་མེད་ཆོག་ཅིག་གི་ཤེས་བསྡད་པ་ཡིན་ན་གོ་ཡ་ཚོར་ཡ་ཞེ་དྲག་ཅིག་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ཚོ་ཨ་མཆོག་ཉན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 ་ན་ང་ཨ་རི་མ་སླེབས་པ་ད་ཨ་རི་ཅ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 ི་རེད་ཡ། ནིའུ་ཡོག་ཉིན་ཉིན་ཉིན་མི་ནི་སོ་ཊ་ཉིན་ཉིན་ག་ཚད་ཤེས་བཞག་ན་ཚ་བ་ཚོར་བ་གི་ཡོད། འདི་ལ་ཅིག་སླེབས་འོང་དུས་དངོས་གནས་ཀྱི་ཨེག་སི་པི་རི་ཡན་སི་བྱེད་འོང་དུས་ཨ་ནི་མི་ལ་ཅིག་ཤེས་པ་ཡིན་ན། དེ་བོ་ཤུགས་ཆགས་འདུག་འདི་ནས་མར་མི་ནི་སོ་ཊ་འགྲོ་དུས་དེ་འདྲ་འགྲོ། ཨ་ནི་ནིའུ་ཡོག་དེ་འདྲ་ཡོད་རེད། ཁོར་ཡུག་མི་ནི་སོ་ཊ་གནམ་གཤིས་དེ་འདྲ་ཡོད་རེད་ཟེར་ན་ཤེས་ཆོག་ཆོག་འདུག་དེ་བྱེད་དུས་ངེད་ཀྱི་དུས་རེ་རེའི་ནང་ལོགས་ལ། རེ་མོས་བྱས་ནས་ཨ་ནི་ཁོང་ཚོ་ལ་ཆོས་ཀྱི་བསླབ་རྒྱུ་གོ་རྟོགས་སྤྲད། ཟླ་བ་རེ་རེའི་ནང་ལ་རེད་ད། ཟླ་བ་རེ་ནང་ལ་ཚར་གཅིག་སྤྱི་ཚོགས་ཀྱི་ང་རང་གི་བསླབ་བྱེད་ཟླ་བ་རེ་རེའི་ནང་ལ་ཨ་ནི་མི་རེ་རེ་གཏོང་བྱས་ནས་ཆོས་ཀྱི་བསླབ་རྒྱུ་གོ་རྟོགས་སྤྲད་འདུག་ཨ་ནི་འདིའི་གི་ལམ་ཁ་དེའི་སྟེང་ནས་བྱུང་བ་ཡིན་ན་མ་འོངས་པ་ལ་མི་ནི་སོ་ཊ་ཨ་ནི་གཞོན་སྐྱེས་དེ་ཚོ་ལ་ཁྱོད་རང་ཚོ་གི་ཆོས་ཀྱི་བསླབ་ཐུབ་པ་ཡིན་ན། ང་ཚོ་དེ་ལ་དགེ་རྒན་གྱི་པེག་ཊིས་ཟེར་དགོས་ན་དེ་ཆགས་བསྡད་ཡོད། ད་ལྟ་བཅའ་གཞི་སྐར་མ་5་ཙམ་5་ཙམ་བྱས་བསྡད་ཡ་དེ་དགེ་རྒན་པེག་ཊིས་ཆགས་བསྡད་ཡོད། ད་ལྟ་དེ་ཨ་ནི་དེའི་གི་ཅིག་བསླབ་ཐུབ་པ་ཡིན་ན་མ་འོངས་པ་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་སློབ་གྲྭ་ལ་རེད། ཨ་ནི་དེ་ལས་གཞན་པའི་གི་ཅིག་ང་ཚོ་གི་ཆོས་ཚོགས་དེའི་སྟེང་ནས་ཨ་ནི་གཞོན་སྐྱེས་དེ་ཚོ་ནང་ཆོས་བསླབ་མཁན་ཡོད་རེད་ཟེར་ལབ་བྱས་པ་ན་ཁྱོད་རང་ཚོ་ལ་ཞུ་ཞུ་སྐོར་ར་ཁུངས་མ་རེད། ཟླ་བ་གཅིག་འདི་གཅིག་བསླབ་པ་ཡིན་ན། ཨ་ནི་གཅིག་གིས་ལོ་གཅིག་ཚར་གཅིག་འཁྱེར་ན་མ་གཏོགས་འཁྱེར་གྱི་མ་རེད། ང་དུས་ཚོད་ཞིག་འཕྲོ་བརླག་འགྲོ་ཡ་ཡོད་མ་རེད་དེ། འདི་ལ་དུས་ཚོད་གཅིག་རོགས་རེད། ཨ་ནི་ཁོ་འདི་འདྲ་བྱས་པ་ཡིན་ན། སྤྱི་ཚོགས་ལ་ཕན་ཐོགས་འོ་ཅོག་ངེད་ཚོ་གསར་གཏོད་ཅིག་ཆགས་བསྡད་ཡ་འོ་ཅོག་མ་འོངས་པ་ལ་དེ་ཡག་པོ་ཆགས་རེད་དྲན། ངས་གོ་ཡ་རེད་ཤག་ད་དེ། ངེད་ཚོ་ཕར་ཚུར་འདི་འདྲ་བྱས་ནས་ཅིག་ཤེས་བྱས་འགྲོ་བྱས་ཨ་ནི། ད་དེ་ནས། ང་ཚོ་དེ་ལ་སློབ་ཚན་ཡོང་མཁན་དེ་ཚོ་སྤྱིའི་ཆ་ནས་ལས་ཀ་མེད་པའི་སྐབས་ཡིན་ན་ཕན་ཚུན་གཅིག་གཅིག་གི་གདོང་པ་མཐོང་བསྡད་པ་ཡིན་ན། ཕན་ཚུན་ང་ཚོ་ངོ་ཤེས་པ་ཆགས་འགྲོ་ཡ་འདྲིས་པོ་ཆགས་འགྲོ་ཡ། ཨ་འདྲ་ཡག་པོ་འདུག་ཨ་ནི་ག་དུས་ཡིན་ན་ནང་ཁོངས་ནས་དེ་བྱ་བ་ཡིན་ན། ང་ཚོ་ཅིག་ཡོད་ནི་ཡོད་ས་རེད། སུ་ཡིན་ན་མི་ཤེས་ཅིག་ང་ཚོའི་འཛིན་གྲྭ་ནས་ཅིག་ཡོད་ས་རེད་ཟེར་ཡ་འདྲ་བོ་ཅིག་དེ་སུ་ཕན་ཚུན་མི་དེ་མི་ཟེར་བ་དེ་ངོ་ཤེས་དགོས་ཡ་ཅིག་དེ་འདྲིས་པོ་ཆགས་དགོས་ཡ་ཅིག་ད་མིའི་གི་ཚོར་བ་ཟེར་ཡ་དེ་རེད་དོ། ཨ་ནི་ངོ་ཨོ་ང་ཚོ་དེ་སློབ་གྲྭ་མཉམ་དུ་འགྲོ་ཡོད་རེད་ཟེར་ཐུག་ཡོང་དུས་དགའ་བོ་འདྲ་བོ་ཡོད་ཅོག་འདྲ་བོ་ཅིག་ངོ་ཤེས་དེ་ཡ་འདྲ་བོ་ཅིག་སློབ་ཚན་ལོ་གསུམ་མཉམ་དུ་འགྲོ་རེད་ཅིག་ཡོད་རེད། ཨའི་ཕོན་ དེ་ཅིག་ཡོད་རེད། ཨའི་ཕོན་རྙིང་པ་དེ་ཡོད་རེད། ཨའི་ཕོན་གསུམ་པ་དེ་ཡོད་རེད་ཟེར་ཡག་འདྲ་བོ་ཆགས། དེ་ག་རེ་ཡིན་ད་ཟེར་ཡག་འདྲ་བོ་ཅིག་ཆགས་དེ་ད། དེ་ཡང་མཚམས་མཚམས་ལས་ཀ་ཡོད་པའི་སྐབས་ཡིན་ན་ཁག་མི་འདུག་གཞན་མ་གཏོགས་རྟག་པར་ར་ཞིག་ན་ཁོ་ཁོ་དེ་ཡ་དེ་ངས་གི་ཞེ་པོ་ཅིག་དེ་མཐོང་མ་སོང་། ད་ག་བ་སླེབས་ཤོག་གྲངས། ཤོག་གྲངས། 117། 117། ཚང་མ་ལ་དགོངས་དག་ཞུ་ཡ་ཡིན། དུས་ཚོད་ཟ་སོང་། དགོངས་འགལ་མེད་པ་ཞུ། ཡ་མ་117་རེད་བ། 117་ལ་ད་སློབ་ཚན་གྱི་འགྲོ་ཡིན་ད། ད་ང་ཚོ་117་དེ་རེད་ཤག 117་དེ་རེད་ཤག 117་ཡིན་པ་ཙམ་མི་ཚད་དེ་ནས་ལ་དཀྱིལ་མ་དེ་ནས་མི་ནས་ཡར་བརྩིས་པ་ཡིན་ན། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དེ་རེད་ཤག་ངོ་བོ་ཡིད་ལ་ཟེར་ཡག་ཅིག་འདུག་འོ་དེ་ནས་མར་རེད་ཤག་ད་ཁྱོད་རང་ཚོ་དྲི་བ་ག་ཚོད་ཏོག་ཏོག་གཏོང་རོགས། ང་ཚོ་སློབ་ཚན་དེ་ལ་ནམ་རྒྱུན་དུ་བསམ་བློ་གཏོང་ས་གཉིས་རང་རེད་རོ། གཙོ་ཤོས་དེ་ལ་གཉིས། ག་རེ་ཟེར་ན། དང་པོ། དོན་དག་རྡོག་རྡོག་ཅིག་བཟོ་ཡ་བསམ་བློ་ཅིག་གཏོང་དགོས་རོགས། སྙིང་པོ་རྡོག་རྡོག་དེ་ག་རེ་འདུག་དེ་ཅིག་དགོས་རེད། དཔེ་ཆ་ཤེས་དང་མ་ཤེས་ཟེར་ཡ་དེ་དེ་རང་གིས་ཐག་གཅོད་རེད། ནམ་རྒྱུན་གདན་ས་ཡིན་ད་གདན་ས་ཡིན་པ་ཡིན་ན། འདི་དཔེ་ཆ་ཤེས་ཀྱི་རེད་ད་ལབ་ཡོང་དུས། སྐད་ཆ་ག་རེ་དྲིས་པ་ཡིན་ན་སྒྲོམ་གཞི་ཡོད་ཅོག་ཅིག་ལ། སི་ཊག་ཅར་ཡོད་ཅོག་མི་ཅིག་འདུག་པ་ཡིན་ན། འདི་དཔེ་ཆ་ཤེས་ཀྱི་རེད་ཟེར་ལབ་རེད། ག་རེ་ཟེར་ན། བདེན་པ་བཞིའི་སྐོར་ཞིག་བཤད་ཤོག་ལབ་ན། ཁོ་ཆ་ཚང་གི་བདེན་པ་བཞི་ཟེར་དུས་འདི་འགྲིག་གི་རེད་ཟེར་ཡ་བློ་ཡུལ་ཤར་ཡ་ཡོད་ཅོག་མི་ཅིག་འདུག་པ་ཡིན་ན། མི་དེ་དཔེ་ཆ་ཤེས་ཀྱི་རེད་ལབ་རེད། བདེན་པ་བཞི་བཤད་ཤོག་ཟེར་དུས་དཔེ་ཆ་གི་ལག་པ་བཞག་ན་ཡར་བཤད་ཡོད་པའི་བཟོ་འདྲ་མར་བཤད་ཡོད་པའི་བཟོ་འདྲ་དོན་དག་མེད་ཐག་ཆོད་གོ་ཡ་ཚོར་ཡ་ཁྱོན་མེད་ཅོག་ཅིག་ད་འདི་ལབ་སོང་ཟེར་ཡ་མེད་ཅོག་མི་ཁ་ཅིག་སྐད་ཆ་ཨེ་འདྲ་སྐད་ཆ་བཤད་དུས་ཨེ་འདྲ་བཤད་འདུག་སྐད་ཆ་ཅིག་བཤད་བྱས། དེ་ནས་ཕར་འགྲོ། དེ་ནས་ཕར་འགྲོ། དེ་ནས་ཕར། ད་ཀྱེ་དེ་དེ་ཀྱི་དངོས་གནས་ཤེས་དགོས་ཡ་དེ་ཀྱེ་ཤེས་ན་བསམ་ས་དང་ཁྱོན་ནས་མ་ཤེས་ཀྱི། དཔེར་ན་འདི་འདྲའི་འདྲ་བོ་ཅིག་བཤད་ཡོད་པ་ཡིན་ན། ད་ང་ཚོ་པར་ཊི་འདྲ་བོ་ཅིག་འགྲོ་བ་བྱེད་ཡ་ཡིན་ན། ད་བར་ཁ་ཚོ་བགྲོ་གླེང་འདྲ་བོ་བྱེད་པ་ཡིན་ན། ང་ཚོ་ཁ་ཚོ་སེ་ར་བྱེས་ལ་བགྲོ་གླེང་གི་ཚོགས་རེད་ཟེར། ཨ་ནི་བགྲོ་གླེང་གི་ཚོགས་རེད། ང་ཚོ་རྒྱུད་ཐུག་ཆོས་ཚོགས་ནང་ལ་ཚོགས་དེ་ཤེས་འདུག་ཡོད་རེད། ཤེས་ས་མི་དེ་ལ་དེ་གཉིས་ཤེས་འདུག་ཡོད་རེད། དེ་ནས་སྐད་ཆ་བཤད་མཁན་མི་བཟང་ཡོད་རེད། ཨ་ནི་དེ་གཅིག་གཅིག་རེད། གཉིས་གཉིས་རེད་ཟེར་ལབ་པ་ཡིན་ན། དེ་ཤེས་འདུག་ཡོད་རེད། དེ་ལས་ནི་ཨ་ནི་གཅིག་གཅིག་རེད། ལས་ཀ་གཅིག་གཅིག་བྱས་ཡོད་རེད། སློབ་སྦྱོང་གཅིག་གཅིག་བྱས་ཡོད་རེད། གཏམ་བཤད་བྱེད་མཁན་དེ་ཤེས་འདུག་ཡོད་རེད། ད་དེ་ནས་ཕར་འགྲོ་བྱས་ན། དེའི་ཁྱོ་ག་གཅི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 ག་རེད། ཨ་ནི་དེའི་ཁྱོ་ག་དེ་སྔོན་མ་ལས་ཀ་གཅིག་གཅིག་རེད། དེའི་པ་ཕ་གཅིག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 ་རེད་ནོ། པ་ཕ་དེ་བོད་ལ་སླེབས་ཀྱོག་རེད། ཤེས་འདུག་ཁོ་རང་ཡོད་མ་རེད། ད་ཨ་མཆོག་ཁོ་རང་འགྲོ་མ་རེད། ད་དེ་འདྲའི་མི་ཁ་ཤས་རེད་ཀྱི་སྐད་ཆ་བཤད་མ་དགོས་ཕར་འགྲོ་བྱས་ཨེ་འདྲས་འགྲོ་འགྲོ་རེད། ད་དེ་སྐད་ཆ་དེ་ལ་ཁོ་ག་ཚོད་ཙམ་མི་ལ་ཤེས་འདུག་འདུག་ག་ཚོད་ཙམ་ཤེས་དུས་ཏག་ཏག་ཆགས་འདུག་ག་ཚོད་ཙམ་པ་ཉན་མཁན་དེ་ལ་ཤེས་འདུག་འདུག་དེ་ཧ་གོ་དགོས་ཡ་ད་དཔེ་གལ་ཆེན་པོ་རེད། དཔེ་ཆ་ཤེས་དང་མ་ཤེས་ཟེར་ཡ་གནད་འགག་དེ་འདྲ་ཆགས་རེད། ད་ཁ་ཤས་ཀྱིས་དེ་འདྲ་བཤད་དང་ང་ཚོ་བགྲོ་གླེང་ཁ་ཚོ་བགྲོ་གླེང་ཁྲོད་རྒྱུ་ཐུག་ཚོ་ད་སྐད་ཆ་བཤད་མཁན་དེ་གཅིག་གཅིག་གཅིག་བདེ་ཆེན་རེད། ཨ་ནི་བདེ་ཆེན་གྱི་ཁྱོ་ག་གཅིག་ཁྱོ་ག་གི་པ་ཕ་དེ་གཅིག་གཅིག་རེད། པ་ཕ་དེ་སྔོན་མ་བོད་ལ་སླེབས་ཀྱོག་རེད། དེ་སྔོན་མ་ལས་ཀ་གཅིག་གཅིག་ད་ཤེས་འདུག་ཁོ་རང་ཡོད་མ་རེད། དེ་ནས་དེ་འདྲ་ཤེས་ཡོང་ན་ད་དེ་ཤེས་འདུག་ཁོ་རང་ཡོད་མ་རེད། འོ་འདིའི་གི་སྒྲོམ་གཞི་ཟེར་ཡ་དེ། དེ་དོ་བདག་རྡོག་རྡོག་གོ་ཡ་དེ་ཧ་ལས་པའི་གལ་ཆེན་པོ་གཅིག་རེད། གཉིས་པ་དེ་ལ་ཐ་སྙད་ག་འདྲས་བེད་སྤྱོད་གཏོང་གི་འདུག་ད་ལྟ་ཤེས་པའི་སྐབས་ལ་སོ་སོ་རི་པིཊ་ཏོག་ཙམ་བྱས་ན་ཡག་པོ་ཡོད་རེད། ཨ་ནི་ང་ཚོ་འདི་བྱེད་དགོས་འདུག་དབྱིན་ཇིའི་སྐད་དེ་ཚོ་ཡིན་ན་ཉན་ཡ་བདེ་བ་ཙམ་གྱིས་ཁྱོན་ནས་ཕན་མི་འདུག་ཁ་ལ་མ་ཅིག་ལབ་དགོས་འདུག་ཁ་ལ་མ་ལབ་ན་ཁྱོན་ནས་སླེབས་མི་འདུག་ལབ་ས་སླེབས་དུས་ཁྱོན་ནས་སླེབས་མི་འདུག་སོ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 ་ད་དེ་རེ་བས་གཟབ་གཟབ་ལབ་དུས་དེ་ད་དེ་རེ་བས་གཟབ་གཟབ་འདྲ་བོ་ཆགས་འདུག་དེ་ནང་བཞིན་ཏོག་ཙམ་ཏོག་ཙམ་རི་པིཊ་བྱེད་དགོས་རེད། ཨ་ནི་ཡང་ཁ་ལ་ཏོག་ཙམ་ལབ་ན་ཚིག་སྡེབ་སྦྱོར་དེ་སླེབས་འོང་རེད་ཁོ། ད་ལྟ་གཅིག་པུ་ཉན་བསྡད་པ་ཡིན་ན་ང་ཚོ་དེ་རེད། གདན་ས་ལ་རྟགས་གསལ་མང་པོ་གཏོང་ལན་མང་པོ་རྒྱག་མཁན་དེ་ཚོ་ཁ་ལ་ཤེས་འོང་དུས་མགྱོགས་པོ་ཞིག་ཡོད་རེད། མ་ཤེས་འོང་དུས་དཔེ་བདེ་བོ་འགྲོ། ཨ་ནི་ཉན་བསྡད་དུས་ཤེས་བསྡད་ཆོག་ཅེས། ཁོ་རང་མ་ཁ་ལ་ལབ་དུས་བདེ་བོ་ཁྱོན་ནས་མེད་ཆོག་རེད་ཀྱི་ཡོད་རེད། འདི་རེད་དེ་ཁ་ལ་མ་ལབ་པའི་སྐྱོན་རེད། ཁོ་ཚིག་གྲུབ་ག་འདྲས་བཟོ་འདུག་སྔ་མ་ཕྱི་མ་ག་འདྲས་རྒྱག་འདུག་དེ་ལ་དོ་སྣང་མ་སྤྲད་པའི་སྐྱོན་རེད། དེ་གཅིག་བྱས། དོ་སྣང་སྤྲད་དགོས་ས་གཉིས་བྱས། གསུམ་པ་དེ་ལ་ཚིག་གོ་བ་དེ་ག་འདྲས་ལེན་འདུག་བོད་པའི་ཚིག་གི་འགྲོ་ཐོག་དེ་ག་འདྲས་རེད་ཤག་དེའི་ཚིག་དེ་གོ་རྒྱུ་ག་རེ་བསྟན་འདུག་བྲིས་ཟེར་ན་ཇི་མ་ཇི་བཞིན་ངེས་ཀྱི་མ་རེད་དེ། ཁོ་ཡི་གེ་མཐོང་བ་ཙམ་གྱིས་ཀྱི་ཨོ་འདིའི་གོ་རྟོགས་དེ་རེད་ད། འདིའི་གོ་རྟོགས་དེ་རེད་ད་ཟ་ས་སླེབས་ཡག་ཅིག་ཡོད་རེད། གདན་སའི་གི་དཔེ་ཆ་མཁས་པ་སྔོན་མ་བོད་ལ་ཡིན་ན། རྩོམ་བྲིས་ཟེར་ན་དག་ཆ་གཅིག་བྲིས་ཤེས་མ་རེད། གཅིག་ཀློག་ན་གོ་བ་སྤུས་དག་དེ་འདྲ་རྒྱག་ཡ་ཡོད་རེད། བྱུང་ན་ད་གཉིས་ཀ་འདི་བྲིས་ཡ་ད་གཉིས་ཀ་ཡོང་དགོས་ཡ་རེད་དེ། ད་གཉིས་ཀ་དུས་ཚོད་ཡོང་མ་རེད། ད་དེ་ཆ་ཚང་ཡོང་མ་རེད། འདི་གང་ག་བཀྲམ་བྱས་ནས་མིའི་གི་ཀླད་པའི་ནང་ལ་འཛུལ་གི་མ་རེད། ཀླད་པ་དེ་གང་ག་བཀྲམ་བཞག་པ་ན་དོན་དག་རྡོག་རྡོག་ཁྱོན་ནས་མི་ཆོག་ཆགས་འགྲོ་རེད། ད་ཡིན་ད། དེ་གཏོང་བས། ད་རེད་ད། སྦྱིན་པ་ཟེར་བ་དེ་ག་འདྲས་ཅིག་ལ་ངོས་ཟིན་དགོས་རེད་ཟེར་བ་ཡིན་ན་ཟེར་བ། སྦྱིན་པ་ཟེར་བ་དེ་ག་འདྲས་ཅིག་ལ་ང་ཚོ་གི་ངོས་འཛིན་བྱེད་དགོས་རེད་ཟེར་ན། འདི་ནས་ལབ་འདུག་རང་གི་ལུས་ཀྱི་ལོངས་སྤྱོད་ཀྱི་མི་རྟག་པར། ག་རེ་ཡིན་ན་ད་སེམས་ན་ག་གལ་གྱི་མེད་པ། ལུས་ལ་ཐུག་ན་ད་དེ་ལ་བསམ་བློ་མ་ཐོངས་ཅིག་ཨ་ནི་ལོངས་སྤྱོད་ལ་ཐུག་ན་ཙམ་བྱང་ཆུབ་སེམས་དཔའི་གི་ མ་ཆགས་པ་དང་ཟེར་བ། བྱང་ཆུབ་སེམས་དཔའི་མ་ཆགས་པ་དང་། བྱང་ཆུབ་སེམས་དཔའི་མ་ཆགས་པ་ཟེར་དུས་ཨ་ཅེ་སྦྱར་འདུག་དེ་སྦྱར་དགོས་པའི་ག་རེ་ཟེར་ན་སྦྱིན་པ་ཁོ་རང་རང་ལ་གོ་གི་ཡོད་རེད། བྱང་ཆུབ་སེམས་དཔའི་མ་ཆགས་པ་དང་བྱང་ཆུབ་སེམས་དཔའི་སྦྱིན་པ་གཉིས་གཅིག་པ་གཅིག་རྐྱང་རེད་རོ། སེར་སྣ་མེད་པ་ལ་གོ་རེད། སེར་སྣ་མེད་པ་ལ་གོ་རོ། མ་ཆགས་པ་ཟེར་ལབ་འོང་དུས་བྱང་ཆུབ་སེམས་དཔའི་མ་ཆགས་པ་དང་ལྷན་ཅིག་སྐྱེས་པའི། ལྷན་ཅིག་ཟེར་དུས་མཉམ་དུ་སླེབས་འོང་ཆོག་ལ་ཊུ་གེ་དར་ཟེར་ལབ་པ་རེད། སེམས་པ་ཟེར་ལབ་འོང་དུས་ད་དེ་ལབ་པ་རེད། མ་ཆགས་པ་དེ་དང་སེམས་པ་གཉིས་དེ་ཁ་ཁ་བཞག་ཡོད་རེད། སེམས་བྱུང་51ཟེར་ཡ་གི་བརྩི་ཡ་ཡོད་རེད། ཁོ་རང་ཚོ་ལས་ཀ་ཁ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 ་རེད། དེ་ཡིན་པའི་ཆ་ནས་མ་ཆགས་པ་ཟེར་བ་དེ་ཆགས་པའི་གི་ཨོ་པོ་ཛིཊ་རེད། ཨ་ཊེཆ་མེན་ཊི་ཌི་ཛ་ཡར་གྱི་ཨོ་པོ་ཛིཊ་རེད། མ་ཆགས་པ་ཟེར་བ་དེ་རོ། ཆགས་པའི་གི་ཨོ་པོ་ཛིཊ་རེད། ཨ་ནི་ལྷན་ཅིག་སྐྱེས་པའི་སེམས་བྱུང་ཟེར་ལབ་འོང་དུས་འདི་འདྲ་བྱེད་དགོས་བསམ་པའི་བསམ་བློ་ཅིག་ལ་སེམས་བྱུང་ལབ་རེད། སེམས་གཉིས་མཉམ་དུ་སླེབས་རེད་ལབ་རེད། སེམས་བྱུང་གཉིས། ཁོ་གཉིས་ཏོག་ཙམ་ཨེག་ཊི་བི་ཊི་ཏོག་ཙམ་འདྲ་གི་མ་རེད། གང་ཡིན་པ་དེ་ཀུན་ནས་བསླངས་ཏེ། ཀུན་ནས་བསླངས་ཟེར་དུས་མོ་ཊི་ཝེཊ་སྐུལ་སློང་བྱེད་པ་རོ། སྦྱིན་བྱའི་དངོས་པོ་ཡོངས་སུ་གཏོང་བའི་གི། ད་ག་རེ་སྤྲད་བསམ་པ་དེ་སྦྱིན་བྱ་ཟེར་ལབ་འོང་དུས་ག་རེ་སྤྲད་ཡག་གང་ཡིན་པ་དེ་དངོས་པོ་ཡོངས་སུ་གཏོང་བའི་ཆ་ཚང་པ་གཏོང་དགོས་བསམ་པའི། ལུས་ངག་གི་ལུས་ཡོད་རེད་རོ། ཅ་ལག་ཕར་སྤྲད་པ་ཡིན་ན་ལུས་ཀྱི་ག་རེ་འགུལ་སྐྱོད་བྱ་བ་དེ་ཨ་ནི་དེའི་གི་བྱ་བ་ཅིག་ཡོད་རེད། ཨེག་ཤན་ཅིག་ཡོད་རེད། དེ་སྦྱིན་པའི་ཁོངས་གཏོགས་ལ་འགྲོ་གི་རེད། ངག་གི་ཟེར་ལབ་འོང་དུས་སྐད་ཆ་ལབ་ཡོང་དུས་ཁོ་ཕི་ལ་སའུན་ཌི་ཅིག་ཡོད་རེད། འདི་སྦྱིན་པའི་ཁོངས་གཏོགས་ལ་འགྲོ་གི་རེད། ངག་གི་སྦྱིན་པའི་གི་ངོ་བོ་ཡིད་ལ་ད་དེ་འདྲ་ཅིག་རེད་བ། སྦྱིན་པའི་ངོ་བོ་ཡིད་ལ། ད་དེ་ག་རེ་ཟེར་ན་སྦྱིན་པ་དེ་གཏོང་བས། ད་ག་རེ་ཡིན་ན་ཅིག་གཏོང་ཚར་རེད་རོ། སྦྱིན་པ་གཏོང་ཡ་དེ་ལ་མང་པོ་ཅིག་ཡོད་ས་རེད། སྤྱིར་བཏང་གི་ང་ཚོ་སྦྱིན་པ་དེ་ལ་དེ་རེད་རོ། སྦྱིན་པ་དེ་ལ་གཙོ་བོ་དེ་ལ་གསུམ་བཞི་བརྩི་གི་རེད། ཟང་ཟིང་གི་སྦྱིན་པ་ཟེར་བ་གཅིག་བརྩི་གི་རེད། ཟ་ང་ཟང་། ས་གི་གུ་ཟིང་ངི་ཟིང་། ཟང་ཟིང་ཟེར་བ་དེ་དངོས་པོ་ཅ་ལག་དེ་ཚོ་ལབ་ཡོད་རེད། ཅ་ལག་གི་སྦྱིན་པ་གཏོང་ཡ་དེ་གཅིག་བྱས། ཟང་ཟིང་གི་སྦྱིན་པ་ཟེར་གཅིག་བྱས། ཆོས་ཀྱི་སྦྱིན་པ། ཆོས་ཀྱི་སྦྱིན་པ་ཟེར་བ་དེ་ང་ཚོ་མི་ལ་ཆོས་བཤད་ཡ་ད་དེ་འདྲས་བྱེད་པ་དེ་ལ་ཆོས་ཀྱི་སྦྱིན་པ་ཅིག་རེད་བ། ཨ་ནི་བྱམས་པའི་སྦྱིན་པ་ཟེར་བ། མི་ལ་བྱམས་པ་སྒོམ། ཨ་ནི་ཚུར་ཁོང་ཁྲོ་གཏོང་ན་ཕར་སྤྲོ་མ་བྱེད་པ་དེ་ལ་བྱམས་པའི་སྦྱིན་པ་ཟེར་བ། ཨ་ནི་དེ་ནས་དེ་རེད། མི་འཇིགས་པ་སྐྱབས་ཀྱི་སྦྱིན་པ། མི་དཀའ་ངལ་ཁ་ཤས་དཀའ་ངལ་འཕྲད། ཨ་ནི་སྲོག་སྐྱེལ་ཡག་དང་དེ་འདྲའི་གི་ཡོད་པ་ཡིན་ན། ད་ན་ཚ་དང་དཀའ་ངལ་མང་པོ་ཡོད་ར། དེ་ཚོ་ལ་སྐྱབས་པ་ཡིན་ན་མི་འཇིགས་པ་སྐྱབས་ཀྱི་སྦྱིན་པ། སྦྱིན་པ་དེ་ལ་བཞི་ཡོད་པ་ཅིག་ད་དེ་ག་རེ་གཏོང་བ་ཡིན་ན། གཏོང་བའི་གི་སྦྱིན་པའི་གི་ཕར་ཕྱིན་ཇི་ལྟར་རྫོགས་པར་འགྱུར་ཞེ་ན། ད་སྦྱིན་པའི་ཕ་རོལ་ད་འདི་རེད། འདི་གོ་དྲི་བ་ག་རེ་གཏོང་ཟེར་ན་རོ། སྦྱིན་པ་གཏོང་བས། སྦྱིན་པ་གཏོང་ཚར་བ་ཡིན་ན། སྦྱིན་པ་གཏོང་བས་ལབ་འོང་དུས་རྒྱུ་མཚན་རེད། སྦྱིན་པ་གཏོང་བས། སྦྱིན་པ་གཏོང་ཚར་བའི་གི་རྗེས་སུ། སྦྱིན་པ་གཏོང་ཚར་བའི་རྗེས་སུ། སྦྱིན་པ་བཏང་བས་ཟེར་བ་དེ་སྦྱིན་པ་གཏོང་ཚར་བའི་རྗེས་སུ། སྦྱིན་པའི་ཕར་ཕྱིན་ཇི་ལྟར་རྫོགས་པར་འགྱུར་ན། ད་ང་ཚོ་ད་ལྟ་ང་ཚོ་གི་རྒྱུད་ལ་སྦྱིན་པ་ཡོད་རེད་བ། སྦྱིན་པ་གཏོང་ཡོད་ར། ང་ཚོའི་རྒྱུད་ལ་སྦྱིན་པ་ཡོད་རེད། སེམས་དེ་སྦྱིན་པ་རེད་ལབ་ཡིན་པ། ང་ཚོས་སྦྱིན་པ་གཏོང་ཡོད་རེད་ཅེས་བྱས་ཡོད་རེད། ད་སྦྱིན་པ་དེ་ཡོངས་རྫོགས་པ་ཀམ་པི་ལི་ཊེཌ་ཆགས་ཡོད་རེད་ཟེར་ན་ཆགས་ཡོད་མ་རེད། ང་ཚོ་ག་ཅེ་རོ། ང་ཚོ་ག་ཅེ་དེ་སྦྱིན་པ་དེ་ད་ག་ས་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད། ད་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་ལབ་འོང་དུས་ད་སྦྱིན་པ་རྦད་དེ་ཚད་དང་ལྡན་པ་ད་ཆགས་རེད་ད་ཟེར་ཡ་ཅིག་ག་དུས་ཆགས་རེད་ད། སྦྱིན་པ་གཏོང་ཡ་ཡོངས་རྫོགས་པ་ཅིག་གཏོང་རེད། དཔེར་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་སྦྱིན་པ་དེ་ད་སྦྱིན་པ་ཀམ་པི་ལི་ཊེཌ་ཆགས་ཡོད་རེད། ད་རྦད་དེ་ཁོ་རང་ཕུན་སུམ་ཚོགས་པ་ཅིག་ཆགས་ཡོད་རེད། ད་དེ་འདྲས་ཅིག་ག་དུས་ཆགས་རེད་དྲི་བ་ཅིག་སླེབས་པ་ཡིན་ན། རེད་བ། དྲི་བ་དེ་དེ་རེད་འདུག་སྦྱིན་པ་ཕུན་སུམ་ཚོགས་པ། སྦྱིན་པ་ཀམ་པི་ལི་ཊེཌ་ཆགས་ཆོག་གི་སྦྱིན་པ་དེ་ག་འདྲས་རེད་ཟེར་བ་ཡིན་ན། ད་མི་གཅིག་གིས་ཨེ་འདྲས་ཀྱི་ལབ་འདུག་དེ་འདྲས་ཀྱི་དོགས་པ་ཟ་འདུག་ན་དེ་མ་རེད་ཟེར་རེད་བ། ལུས་ངག་ལས་སེམས་གཙོ་ཆེ་ཞིང་། ལུས་དང་ངག་གཉིས་ལས་སེམས་དེ་གལ་ཆེ་གི་རེད་ད་ཟེར་བ། སེམས་དེ་བེ་ཊར་དན་ཨ་ནི་ལུས་དང་ངག་གཉིས་ལས་ཡག་གི་རེད་ད་ཅེས་ཀྱི་རེད་བ། དེ་ཡང་ད་སེམས་གཙོ་བོ་ཡིན་ན་སེམས་དེ་ཡོད་གི་རེད། ལོངས་སྤྱོད་སོགས་ལ་སེར་སྣ་བཅོམ་པ། ད་ཅ་ལག་སྤྲད་པའི་སྐབས་སུ་སེར་སྣ་བཅོམ་ཟེར་བ་དེ་བའོ་ཅ་ན་རོ་བཅོམ་མ་བཅོམ་ཟེར་བ་དེ་གོ་དོན་ག་རེ་ཟེར་བ་ཡིན་ན། ཆ་ཚང་མེད་པ་བཟོ་བ་ཟེར་ལབ་པ་རེད་རོ། མེད་པ་བཟོ་བ། ང་ཚོ་དེ་ལབ་མི་འདུག་ཧ་ཡང་དེ་ནས་ཕོར་པ་དེ་ནས་ལྕགས་དེ་ནས་བཅོམ་སོང་ལབ་མི་འདུག་ཨེ་འདྲ་ཞགས་པས་བཅོམ་སོང་ལབ་མི་འདུག་འཕྲོག་འགྲོ་ཡ་ཡི་གེ་ད་ག་རང་རེད་རོ། སངས་རྒྱས་བཅོམ་ལྡན་འདས་ཟེར་ལ། སངས་རྒྱས་བཅོམ་ལྡན་འདས་ཟེར་བཅོམ་ཟེར་བ་དེ་ག་ལབ་པ་རེད་ཟེར་ན། ཉོན་མོངས་ཐམས་ཅད་མེད་པ་བཟོ་རེད་ལབ་པ་རེད། ཉོན་མོངས་ཐམས་ཅད་ཅ་ལག་བཅོམ་སོང་ཟེར་དུས་ཅ་ལག་འཕྲོག་སོང་ལབ་ཡོད་ར། ང་ཚོ་ད་ཅ་ལག་མེད་པ་ཆགས་རོགས། ཅ་ལག་བཅོམ་སོང་ན་ཅ་ལག་མེད་པ་ཆགས་རོགས། ཉོན་མོངས་བཅོམ་ན་ཉོན་མོངས་མེད་པ་ཆགས་རོགས། འོ་དེ་ཅི། སེར་སྣ་བཅོམ་པ་ཟེར་ལབ་འོང་དུས་སེར་སྣ་མེད་པ་བཟོ་བ་ལབ་པ་ར། སེར་སྣ་མེད་པ་བཟོ་བ་ཙམ་གྱིས་མི་ཆོག་སྟེ། རེད་བ། ད་ག་འདྲ་རེད་ཟེར་བ་ཡིན་ན། སྦྱིན་པ་ཀམ་པི་ལི་ཊེཌ་ཆགས་པ་ལ་ཁྱོད་རང་སེར་སྣ་གཅིག་མེད་པ་བྱས་པ་དེ་ཨ་ནི་སྦྱིན་པ་ཡོངས་སུ་རྫོགས་པ་རེད་པས་ཟེར་ལབ་སོང་བ་ཡིན་ན། དེ་རེད་པས་ཟེར་ན། དེ་མ་རེད། དེ་མི་ཆོག་སྟེ། དེ་ཙམ་ནི་ཉན་རང་དགྲ་བཅོམ་ལ་ཡང་ཡོད་པས་དེར་ ཕན་ཡོན་དང་ཟེར། ཨ་ནི་སེར་སྣ་མེད་པའི་སྒོ་ནས་སྦྱིན་པ་གཏོང་ཡ་དེ་ཉན་རང་ལ་ཡོད་རེད། དེ་བསམ་བློ་དེ། བསམ་བློ་དེ། ད་ད་ལྟ་དེ་ངེད་ཚོ་ཕ་རོལ་ཏུ་ཕྱིན་པ། སྦྱིན་པའི་ཕར་ཕྱིན་ཟེར་བ་དེ་བཤད་ཡོད་ར། བྱང་ཆུབ་སེམས་དཔའི་གི་བྱང་ཆུབ་སེམས་དཔའི་གི་སྦྱིན་པ་དེ་བཤད་ཡོད་ར། ལྷག་ཏུ་བྱང་ཆུབ་སེམས་དཔའི་གི་རྒྱུད་ཀྱི་སྦྱིན་པ་བཤད་ཡོང་དུས་ད་ཉན་རང་གི་སྦྱིན་པ་ལས་ལྷག་ས་ཟེར་བཤད་དགོས་ཡོད་ར། ཨེ་རེད། ད་ལྟ་བཤད་ཡག་གི་གཞུང་བཤད་ཡག་དེ་སྐྱེས་བུ་ཆེན་པོ་གི་ལམ་གྱི་རིམ་པ་བཤད་ཡོད་ར། སྐྱེས་བུ་ཆེན་པོ་ལམ་གྱི་རིམ་པ་བཤད་ཡོང་དུས་སྦྱིན་པ་ཡི་ནང་ནས་སྦྱིན་པ་ཡག་ཤོས་བྱང་ཆུབ་སེམས་དཔའི་སྦྱིན་པ་དེ་བཤད་ཡོད་ར། བྱང་ཆུབ་སེམས་དཔའི་སྦྱིན་པ་ཟེར་བ་དེ་ག་འདྲས་ཅིག་ལ་ངོས་ཟིན་དགོས་རེད་ལབ་ཡོང་དུས་ཁོས་དྲི་བ་ཅིག་གཏོང་བྱས། སེར་སྣ་མེད་པའི་སྦྱིན་པ་གཏོང་བ་ཅིག་ལ་བྱང་ཆུབ་སེམས་དཔའི་སྦྱིན་པ་ལབ་དགོས་རེད་པས་ཟེར་ན་དེ་ལབ་གི་མ་རེད་ད། དེ་ཚོ་ཉན་རང་ལ་ཡོད་རེད་ད། ཉན་རང་ཁ་ཤས་ཀྱིས་སེར་སྣ་མེད་པའི་སྒོ་ནས་སྦྱིན་པ་བཏང་གི་རེད་ཁོ་རང་ཚོ་གིས། འདི་ཙམ་གྱིས་གི་ལབ་མ་རེད་ད། ད་འོ་ན་ག་འདྲ། ཉན་རང་ལ་ཡོད་པས། འདིར་ཕན་ཡོན་དང་ཉེས་དམིགས་བསམ་པའི་སྒོ་ནས་འོ་ན་ག་རེ་ཟེར་ན། འདི་ལ་ཕན་ཡོན་བསམ་བློ་གཏོང་དགོས་རེད། ཉེས་དམིགས་བསམ་པའི་སྒོ་ནས་ཟེར། ད་སྦྱིན་པ་གཏོང་ན་ཕན་ཡོན་འདི་འདྲས་འདི་འདྲས་ཡོད་རེད། སྦྱིན་པ་མ་གཏོང་ན་ཉེས་པ་འདི་འདྲས་འདི་འདྲས་ཡོད་རེད། བྱང་ཆུབ་སེམས་དང་འབྲེལ་བའི་གི་སྒོ་ནས་སྐད་ཆ་བཤད་ཡོང་ཡོད་རེད། ད་དོན་དག་བྱང་ཆུབ་སེམས་དེ་ག་རེ་ཟེར་ན་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་དགོས་བསམ་པའི་བསམ་བློ་དེ་བྱང་ཆུབ་སེམས་ཀྱི་རེད་བ། ཨེ་རེད། བྱང་ཆུབ་སེམས། དེ་བྱེད་ཡོང་དུས་ད་བྱང་ཆུབ་སེམས་དེ་དང་འབྲེལ་བའི་གི་སྒོ་ནས་བཤད་ཡོང་དུས། ཕན་ཡོན་སྦྱིན་པ་མ་གཏོང་ན་སངས་རྒྱས་ཀྱི་མ་རེད། འགྲོ་བ་སེམས་ཅན་ཐམས་ཅད་དོན་གྲུབ་ཐུབ་མ་རེད། སྦྱིན་པ་གཏོང་བ་ཡིན་ན་ང་རང་སངས་རྒྱས་ཀྱི་རེད། འགྲོ་བ་སེམས་ཅན་ཐམས་ཅད་དོན་གྲུབ་ཐུབ་ཀྱི་རེད། དེ་འདྲའི་བསམ་བློ་གཏོང་བའི་སྒོ་ནས། སྙིང་ཐག་པ་ནས་ཟེར་དུས་སེམས་ཐག་གཙང་བཅད་ཡིན་ཟེར་ཡ་ཅོག་ད་ང་ཚོ་སེམས་ལ་རྒྱུ་ནི་མེད་ཟེར་བ་ཅིག་གཏོང་སེམས་དགོས་པས་ཟེར། སྦྱིན་པ་གཏོང་དགོས་བསམ་པའི་བསམ་བློ་དགོས་རེད། སྐྱེས་རབས་ལས། སྐྱེས་རབས་ཟེར་བ་དེ་དེར་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱེ་བ་སྔོན་མ་འདི་འདྲ་འདི་འདྲ་སྟག་གི་སྐྱེ་བ་བླངས་ཡོད་རེད། ཨ་ནི་མི་ཡི་སྐྱེ་བ་བླངས་ཡོད་རེད། བ་ཕྱུགས་ཀྱི་སྐྱེ་བ་བླངས་ཡོད་རེད་ཟེར་དེ་དཔེ་ཆ་དེ་མིང་ལ་སྐྱེས་རབས་ལབ་རོགས། ངེད་ཚོ་སྨོན་ལམ་ཚུགས་པའི་སྐབས་སུ་ཞོགས་ཀས་དེ་ལ་དགའ་ལྡན་ཁྲི་པ་དང་ཨ་ནི་ཤར་པ་ཆོས་རྗེ་དང་དེ་ཚོ་གིས་གསུང་ཆོས་ཅིག་གནང་འདུག་དེ་སྐྱེས་རབས་ལབ་རེད། སྐྱེས་རབས། འོ་དེའི་ནང་ལ་ག་འདྲ་ལབ་གསུངས་འདུག་ཟེར་ན། དཔེ་འདི་འདྲས་སུ་དྲངས་ཤག་བདག་མེད་འཇིག་སླ་སྙིང་པོ་མེད་པའི་ལུས། ང་ཚོའི་ལུས་དེ་ལབ་ཡོད་རེད། ང་ཚོའི་ལུས་དེ་བདག་ཏུ་གྲུབ་པ་མ་རེད། རེད་བ། བདག་མེད། ཨ་ནི་འཇིག་སླ། ལམ་སང་གི་ང་ཚོ་གི་འཇིག་ལས་སླ་བོ་རེད། ང་ཚོ་གི་ཅིག་ག་རེ་ཟེར་ན། ལམ་སང་གི་ཅིག་ད་ཤི་ཆོག་ཆོག་དང་ཨ་ནི་རྨས་ཆོག་ཆོག་དང་ན་ཆོག་ཆོག་དང་འཇིག་ལས་སླ་བོ་རེད་ཟེར་བ། འཇིག་ཟེར་བ་དེ་ད་ང་ཚོ་ཌེ་མེ་ཇི་ཟེར་ན་འདྲ། ཌི་སི་ཊོ་ཟེར་ན་འདྲ། དེ་ལས་སླ་བོ་ཞེ་པོ་ཅིག་རེད་ཟེར་བ། ང་ཚོ་གི་ལུས་དེ། སྙིང་པོ་མེད་པའི་ལུས། ད་ཞེ་པོ་ཅིག་སྙིང་པོ་ཟེར་གལ་ཆེན་པོ་གལ་ཡོད་མ་རེད་ཟེར་བ། སྙིང་པོ་དེ་གལ་ད་ང་ཚོ་འཁོར་བ་ལ་སྙིང་པོ་མི་འདུག་ཟེར་ཡ་ཅིག་ཡོད། འཁོར་བ་ལ་སྙིང་པོ་མི་འདུག་སྡུག་བསྔལ་རྐྱང་རྐྱང་རེད་ཤག་ཟེར་ཡ་ཅིག་ཨ་ནི་ལུས་དེ་ལ་ཞེ་པོ་ཅིག་སྲུང་སྐྱོབ་བྱས་ན་མ་བྱས་ན་འདི་ལ་སྙིང་པོ་ཟེར་གལ་ཡོད་མ་རེད། ཉི་མ་གཅིག་ལ་ཤི་འགྲོ་གི་རེད། ཉི་མ་གཅིག་ལ་ན་འགྲོ་གི་རེད། ཨ་ནི་ཞེ་པོ་ཞེ་པོ་གལ་ཆེན་པོ་ཟེར་གལ་ཡོད་མ་རེད། སྡུག་བསྔལ་ཟེར་བ། ད་ང་ཚོ་གི་དཔེ་དེ་འདྲ་ཅིག་བཞག་འདུག་སྡུག་བསྔལ་བྱས། སྡུག་བསྔལ་དྲི་མས་རྟག་ཏུ་མི་ཚངས་པས་ཟེར་བ། དྲི་མས་ཟེར་བ་དེ་ག་ལབ་པ་རེད་ཟེར་ན། དངོས་གནས་བྱས་ན་ང་ཚོ་མི་གཞན་དག་ལ་སྦྱིན་པ་གཏོང་དགོས་ཡོད་རེད། གཞན་དག་དེ་ཚོ་གང་ག་ང་ཚོ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་བ། ཁོང་ཚོ་གང་ག་འགྲོ་བ་སེམས་ཅན་ཐམས་ཅད་ང་ཚོ་མ་བྱེད་མྱོང་པ་རྐྱང་རྐྱང་རེད་བ། ཡིན་ན་ཡང་ང་ཚོ་གི་དྲི་དེ་ཚོར་གི་མ་རེད། དྲི་མས་ལབ་འོང་དུས་ད་ང་ཚོ་གི་ལུས་རྟེན་དེ་རེད། ང་ཚོ་གི་བསམ་པ་དེ་གི་དྲི་ཁྱོན་ནས་ཚོར་གི་མ་རེད་བ། འགྲོ་བ་སེམས་ཅན་ཐམས་ཅད་སོ་སོའི་ཕ་མ་ཡིན་བསམ་པའི་གི་དྲི་གི་བསམ་བློ་དེ་ཡོད་མ་རེད་བ། དྲི་མས། རྟག་ཏུ། ད་རྟག་པ་རེད་བ། ག་དུས་ཡིན་ན་ཟེར་བའི་བཟོ་འདྲ་ར། རྟག་ཏུ་མི་ཚངས་པས། ད་ང་ཚོའི་ལུས་དེ་སོ་སོ་གི་ཞེ་པོ་ཅིག་རྩ་ཆེན་པོ་བྱས་ནས་ཅིག་ཞེ་པོ་ཅིག་བྱས་དེ་རེད་མ་གཏོགས་མི་ཚངས་པ་རང་རེད། མི་ཚངས་པ་ཟེར་བ་དེ་ད་འདི་འདྲས་ཀྱི་སྐྱེ་ཐོག་གི་སྡུག་བསྔལ་བསྟན་པའི་སྐོར་ལ་བཤད་འོང་དུས་ང་ཚོ་གི་ལུས་དེ་མི་ཚངས་པ་ཟེར་བ་དེ་འགྲེལ་བཤད་རྒྱག་རེད་བ། ཨེ་རེད། སྡུག་བསྔལ་བསྟན་པ་རེད། ད་ལུས་དེ་ལ་སྐྱེ་ཐོག་གི་ཁྲག་དང་ཆུ་སེར་དང་རྣག་དང་ཟེར་ན་ད་དེ་འདྲའི་གི་འགྲེལ་བཤད་རྒྱག་རོགས། ང་ཚོ་གི་ལུས་དེ་གཙང་མ་ཟེར་གྱི་ཡོད་མ་རེད། ཨ་ནི་དེ་ནས་ལས་མར་གཏིང་ཟབ་སེ་འགྲེལ་བཤད་རྒྱག་པ་ཡིན་ན། ལས་དང་ཉོན་མོངས་དབང་གིས་བྱུང་བ་ཅིག་རེད། སྡུག་བསྔལ་བསྟན་པ་རེད། གཙང་མ་ཟེར་གྱི་མ་རེད། རྒྱུ་ལས་ཉོན་ཡིན་པ་ཡིན་ཙང་འབྲས་བུ་ཡག་ག་ཟེར་གྱི་ཡོད་མ་རེད་ཟེར་ཡག་ཅིག་རོགས། ང་ཚོ་མི་ཚངས་པ་ཟེར་བ་དེ་གོ་བ་གཉིས་ཀྱང་རེད་རོགས། ང་ཚོ་ད་དུང་གི་ཤ་དང་ཁྲག་དང་རུས་པ་འདི་ཚོ་ལ་དཔེ་བཞག་ན་གཙང་མ་ཟེར་གྱི་མ་རེད་ཟེར་འགྲེལ་བཤད་གཅིག་ཀྱང་རེད། ཨ་ནི་ཡང་ཅིག་རྒྱུ་སྡུག་བསྔལ། རྒྱུ་ཨ་ནི་བདག་འཛིན་མ་རིག་པ་དང་ ལས་ལ་བརྟེན་ནས་བྱུང་བ་ཡིན་ཙང་ང་ཚོ་གི་ལུས་རྟེན་དེ་ཨ་ནི་སྡུག་བསྔལ་བདེན་པ་རེད། དེ་ལ་མི་གཙང་བ་ཟེར་ལབ་རེད་རོ། ལུས་ཀྱིས་ད་ང་ཚོ་ལུས་འདི་རོ། ལུས་ཀྱིས་གཞན་ལ་ཕན་ཐོགས་འགྱུར་བ་ལ་ཟེར་བ། ད་ང་ཚོ་གི་ད་ལྟའི་ལུས་འདི་མི་གཞན་དག་ལ་ཕན་ཐོགས་སྒྲུབ་ཐུབ་ཡོད་རེད། ཕན་ཐོགས་བྱེད་ཐུབ་ཡོད་རེད། ག་རེ་ཟེར་ན་མི་ལ་རོགས་པ་བྱས་ན་བྱེད་ཐུབ་ཡོད་རེད། ད་ཀྱེ་མང་ཆེ་ཤོས་ཀྱིས་ང་ཚོ་སྦྱིན་པ་གཏོང་ཡ་དེ་ཕི་ཟི་ཀལ་དེ་ལ་འགྲོ་གི་འདུག་བ་རེད་བ་ཡ། ད་ལྟ་སྦྱིན་པ་གཏོང་ཤག་ཟེར་ན། ད་ཀྱེ་ང་ཚོ་གི་ཁྲག་སྦྱིན་པ་གཏོང་ཤག་ལབ་ན། མཁྲིས་པ་སྦྱིན་པ་གཏོང་ཤག་ལབ་ན། ཁ་ལག་སྤྲད་འདུག་ཟེར་ན། ཨ་ནི་དུག་ལོག་སྤྲད་འདུག་ཟེར་ན། ད་མང་ཆེ་ཤོས་ཀྱིས་ལུས་སྟེང་ནས་ཡོང་ཡོད་རོ། ངག་སྟེང་ནས་ཏོག་ཙམ་ཡོད་ཀྱི་རེད་རོ། མི་ཁ་ཤས་སེམས་བུ་སྟོ་དེ་འདྲས་བྱས་བསྡད་ན་ཏོག་ཙམ་སྐད་ཆ་འདྲ་བོ་བཤད་རོགས་བྱས། སྙན་པོ་འདྲ་བོ་བཤད་བྱས་པ་ཡིན་ན། ལྷུག་ལྷུག་ལྷུག་འདྲ་ཆགས་སོང་ད་ཟེར་མཁན་ཡོད་རེད། ང་ཚོ་དེ་སྔོན་མ་ལྟ་བ་ལ་རྒྱུགས་སྤྲོད་སྐབས་ལ་ཨེ་འདྲས་འདྲ་བོ་འགྲོ་བསྡད་དུས། ད་ཁ་ཤས་ཨའོ་ད་ང་དེ་རིང་ཕེལ་བསགས་ད་དཔེ་བསགས་ད་རྒྱུགས་སྤྲོད་དེ་ཡག་པོ་ཁྱོན་ནས་རེད་མ་སོང་ལབ་འདུག་ཁ་ཤས། ག་བ་ས་རེ་ཆུ་ཟ་སོང་ད་དེ་ལ་མི་གང་ག་ཟ་ཡ་ཡིན་གྱི་རེད། ད་ག་བ་ས་རེ་ཆུ་རོ་ད་དེ་ཡི་གེ་བྲིས་ན་ནི་ཡག་པོ་ཡོད་རེད། གཞུང་ནི་དཔེ་ཡག་པོ་ཤེས་ཀྱི་རེད། ངེས་པོ་ནི་ཡོད། ག་འདྲས་ནི་ཕེལ་བསགས་ཀྱི་རེད། ཆོ་ག་ཡོད་རེད། ཆུ་རོ་རྒྱུགས་ཤོག་དེ་མ་ཁྱིའུ་ནང་ལ་ཅིག་ལྟ་བ་ན། ཆ་ཚང་ནོར་ཀྱོག་རེད། མི་སུ་ཡིན་ན་གང་ག་100%ནོར་ཚར་རེད་ཟེར་ལབ་རོ། ད་གང་ཞིག་ད་དེ་འདྲ་ལབ་དུས་ཨོ་འདྲ་ཆགས་ཟེར་ལབ་འདུག་འོ་འདི་ཚོ་སོགས་འདྲ་སེམས་སྐྱིད་པོ་འདྲ་བོ་བཟོ་བ་ཡིན་ན་དེ་ཡང་སྦྱིན་པའི་ཁོངས་ལ་གཏོང་ཆོག་ས་རེད། ངག་གི་སྦྱིན་པ་ཟེར་བ་དེ་སྐད་ཆ་སྙན་པོ་བཤད་པ་ཡིན་ན། འོ་སོ་སོ་ལ་ཁེ་བཟང་གི་ཆེད་དུ་མ་ཡིན་པ་སྐད་ཆ་སྙན་པོ་བཤད་ན་རོ། ད་ཁེ་བཟང་གི་ཆེད་དུ་སྐད་ཆ་སྙན་པོ་དཔེ་བཤད་རོ། ད་དེ་དེང་སང་གི་དུས་ལ་དེ་སྐད་ཆ་དེ་ལམ་ལུགས་སྲོལ་འདྲ་བོ་ཆགས་བྱས་ནས་ཡང་མ་བཤད་ན། ཁོ་སྐྱ་སུན་པོ་ཆགས་འགྲོ་ཡ་རེད་ཀྱི་དོ། དེ་འདྲས་མ་ཡིན་པ་ཅིག་རོ། ལམ་ལུགས་སྲོལ་འདྲས་ཆགས་ཡ་དང་སྔོན་མ་ད་བ་ལ། ང་རྡ་རམ་ས་ལ་དེ་དུས་དབྱིན་ཇི་ངོ་ཤེས་པ་ཅིག་ཁོ་ཀོ་ཕི་འཐུང་ང་འགྲོ་ཡིན་ས་རེད། ཁོ་སྤྲོ་ཞེ་པོ་ལངས་ནས་སླེབས་འོང་ངའི་ཕྱག་ནང་ལ། སྤྲོ་ཞེ་པོ་ལངས་སླེབས་འདུག་ཁ་ཅིག་སུ་ལ་ཡིན། བོད་པ་ཟེར་ཡ་དེ་ཁྱད་མཚར་ཞེ་པོ་འདུག་བོད་པ་ཟེར་ཡ་དེ་ཁྱད་མཚར་ཞེ་པོ་འདུག་ཁ་ཅིག་སོ་བོད་པ་ཁ་ཅིག་སོ་ལ་ཡིན། ང་ཀོ་ཕི་འཐུང་ག་ཅིག་འགྲོ་ཡིན་ཟེར་བས་ལ། འོ་འདི་ནི་ཁ་ཅིག་སོ་ལ་ཡིན། ཨ་ནི་ཀོ་ཕི་དེ་བཏུང་ཡིན། པེ་ཤག་ཕར་སྤྲད་ཡིན། པེ་ཤག་ཕར་སྤྲད་དུས། ཨ་ནི་ཁོ་ཡིས་ཐེང་ཀིའུ་ལབ་ཡིན་ཟེར། ཐུགས་རྗེ་ཆེ་ཨ་ལབ་ཡིན་ཟེར། ཐུགས་རྗེ་ཆེ་ལབ་དུས་ཡ་ཡ་ལབ་འདུག་ཟེར། ཁ་ཕྱོགས་ག་ཡོད་རེད་ཟེར། ངས་པེ་ཤག་སྤྲད་ཡོད་ད་ཟེར། ང་ཁོ་རང་ཀ་སི་ཊ་མར་རེད་ད་ཟེར། ངས་པེ་ཤག་སྤྲད་ཡོད་ད། དངོས་གནས་བྱས་ན་ཁོས་ང་ལ་ཚུར་ཐེང་ཀིའུ་ལབ་དགོས་རེད་ཟེར། ངས་ཕར་ཐེང་ཀིའུ་ལབ། ཡ་ཡ་ལབ་འདུག་ཟེར། གྷི་རིན་ཕོར་ཊེ་སི་ཅིག་ཡོད་རེད་རྡ་རམ་ས་ལ། འོ་དེ་ལ་ཁོ་གོ་ད་ཀོ་ཕི་འཐུང་ག་འགྲོ་གི་རེད། འོ་འདི་འདྲའི་གི་ཡོད་ཀྱི་སྙན་པོ་བཤད་པ་ཡིན་ན་སྙན་པོ་དེ་ཡང་ལམ་ལུགས་སྲོལ་ཆགས་ནས་ཁོ་ཞེ་པོ་ཅིག་ཚོར་བ་ཟེར་གི་ཡོང་ས་མ་རེད། སེམས་གཏིང་ནས་གི་མ་རེད་བ། དེ་ཚོ་ཐུགས་རྗེ་ཆེ་ལབ་ཡ་དེ་ཁོ་ཅིག་ལབ་བཞག་ཡ་རེད། མི་ཁ་ཤས་རེད་དོ། མིག་དེ་བ་ལ་ལྟ་ཅིག་དེ་བ་ལ་སྐད་ཆ་ཅིག་ཐུགས་རྗེ་ཆེ་ལབ་བཞག་འདུག་དེ་སྤྲོ་ཞེ་པོ་ལངས་བཅུག་མི་དེ་ཁོ་སེམས་ནང་ལ་མ་ཡིན་པའི་གི་སེམས་འོ་འདྲ་བོ་ཞུ་མི་དེ་མི་ཁ་ཤས་ཐུགས་རྗེ་ཆེ་ཟེར་ཡ་འདྲ་བོ་ཅིག་ལབ་བཞག་འདུག་ད་ག་ས་མིག་ཕར་ལྟ་ཅིག་དེ། འོ་དེ་རེད། དེ་མ་ཡིན་པའི་གི་སྟེང་ནས་སེམས་གཏིང་ནས་ཨ་ནི་སྐད་ཆ་ཡག་པོ་རྙེད་པ་ཤེས་པ་དང་མི་ལ་ཕན་ཐོགས་ཡ་ཨེ་འདྲ་གི་ཤེས་པ་ཡིན་ན་ངག་གི་སྦྱིན་པ་ཆགས་ཟེར། ད་དེ། ལུས་ཀྱིས་གཞན་ལ་ཕན་ཐོགས་འགྱུར་བ་ལ། དགའ་བར་མི་འགྱུར། དེ་ནི་མཁས་མ་ཡིན་ཟེར་རོ། སོ་སོའི་ལུས་ཀྱིས་མི་གཞན་དག་ལ་ཕན་ཐོགས་ཡོད་པ་would be ཟེར་རོ། ག་རེ་ཟེར་བ་ཡིན་ན་ཕན་ཐོགས་ཡོད་ཡ། Benefit other དེ་འདྲ་ཡོད་པ་ལ་སོ་སོ་གི་དགའ་བ་མི་བྱེད་པ་བྱེད། རོ། ཌིས་ལའིཀ་བྱེད། དགའ་བ་མི་བྱེད་པ་བྱེད། ཨེ་འདྲས་བྱེད་མཁན་ཅིག་ཡོད་པ་ཡིན་ན་མཁས་པ་མ་རེད་ཟེར་ཏེ། མཁས་པ་མ་རེད། ག་རེ་ཟེར་ན་མཁས་པ་ཡིན་ན། སོ་སོ་གི་མི་ཡིད་ལ་སེམས་སྐྱིད་པོ་བཟོ་ཐུབ་འདུག་སོ་སོ་གི་ལུས་ཀྱིས་མི་གཞན་དག་ལ་ཕན་ཐོགས་སྒྲུབ་ཐུབ་འདུག་ན་སྒྲུབ་གི་རེད་ཟེར། དེ་སྒྲུབ་པ་དེ་སྒྲུབ་པའི་གི་ནུས་པ་ཡོད་པ་སོ་སོ་ཧ་གོ་བཞིན་དུ། ཨ་ནི། དེ་འདྲའི་གི་དེ་བྱེད་ཡག་ལ་མི་དགའ་བོ་མི་བྱེད་དེ་དེ་འགའ་ཅིག་འདུག་པ་ཡིན་ན་དེ་མི་དེ་ལ་མཁས་པ་ལབ་མ་རེད། དེ་ད་ག་རོ་རོ་བ། ཁོ་ཕན་ཐོགས་ཡག་གི་ནུས་པ་ཡོད་ཀྱོག་མི་ཅིག་ཡིན་པ་ཡིན་ན་ཕན་ཐོགས་དགོས་ཡག་ད་ཧ་ལས་པའི་གལ་ཆེན་པོ་རོ་བ། ཨ་ནི། ད་ཀྱི་སོ་སོ་གི་ནུས་པ་ཡོད་ཀྱི་ང་དེ་འདྲའི་སྔོན་མ་དེ་འདྲའི་གི་ལབ་མྱོང་ཡོད། ད་བོད་ནང་ལོགས་ལ་ཁོ་དེ་གཞུང་གི་ལས་གཞི་མཐོན་པོ་དེ་འདྲ་རེད། ད་དགོངས་པ་ཞུས་ནས་དེ་དགོས་ས་རེད། རི་ཊ་ཡར་དེ་དགོས་ས་རེད་ཟེར་ཁོ། ད་རི་ཊ་ཡར་དེ་དགོས་ས་རེད། ད་ལས་ཀ་དེ་དཔེ་དཀའ་ལས་ཁག་པོ་འདུག་ཚོགས་འདུ་ཅིག་ཚོགས་རེད། ཚོགས་འདུ་ཅིག་ཚོགས་རེད། ག་དུས་ཡིན་ན་ཚོགས་འདུ་དེ་ནི་རྫོགས་ཡག་ཅིག་ཡོད་མ་རེད་ཟེར། ཚོགས་འདུ་རྐྱང་རྐྱང་དེ་ལ་དཀའ་ལས་ཀྱི་འདུག་དཀའ་ལས་ཀྱི་འདུག་དེ་ནས་ཆུ་ནི་གཅིག་བྱེད་ཡག་རག་མི་འདུག་ཆུ་ཏོག་ཙམ་བྱེད་དགོས་དྲན་འདུག་ཆུ་ནི་གཅིག་བྱེད་ཡག་རག་མི་འདུག་ཨ་ནི་ལོ་ཆེ་དེ་རིང་ཆེན་པོ་མ་རེད་ཁོ། ཆུ་ཏོག་ཙམ་བྱེད་དགོས་དྲན་འདུག་ད་ཆུ་ནི་བྱེད་ཡག་རག་མི་འདུག་དེ་ནས་དེ་འདྲས་དེ་འདྲས་རེད་བཞག་ཟེར། ད་ངས་ཁྱོད་རང་ཡག་པོ་ཅིག་བལྟ་ལ་ཡིན་ད་ན། ཁྱོད་རང་གི་ས་ཆ་དེ་བ་ལ་ང་ཚོ་ བོད་པ་སླེབས་ཡག་ཟེར་ཡག་ཧ་ལས་པའི་གི་ཁག་པོ་རེད་ད་ལབ་ཡོད། ཉུང་ཉུང་ཞེ་པོ་རེད་ད་ལབ་ཡོད། ཁྱོད་རང་གི་ས་ཆ་དེ་ལ། ས་ཆ་དེ་ལ་སླེབས་པའི་སྐབས་ལ་ཁྱོད་རང་གི་མི་ག་ཚད་ག་ཚད་ལ་ཕན་ཐོགས་ཡོད་ལབ་ཡོད། ཁྱོད་རང་གི་ཆོས་དངོས་གནས་ཀྱི་བྱེད་དྲན་པ་ཡིན་ན་ཁྱོད་རང་གི་རྐུབ་བཀྱག་དེ་བེད་སྤྱོད་བཏང་ནས་ཁྱོད་རང་མི་ག་ཚད་ཙམ་ཕན་ཐོགས་ཐུབ་ཡོད་རེད་ལབ་ཡོད། ཁྱོད་རང་ལ་ནུས་པ་ཡོད་རེད་ལབ་རེད། ཁྱོད་རང་ལ་ཕན་ཐོགས་ཡག་གི་འདོད་པ་ཡོད་པ་ཡིན་ན་ང་ཚོ་མི་རིགས་ལ་ཕན་ཐོགས་རེད། ལྷག་བསམ་རྣམ་དག་ལས་ཀ་དྲང་པོ་ཅིག་བྱས་པ་ཡིན་ན་ཁྱོད་རང་དངོས་གནས་ཀྱི་ཆོས་ཟེར་བ་དེ་དངོས་གནས་ཆོས་དེ་ཁྱོད་རང་བྱེད་ཡག་ཡོད་རེད་ལབ་ཡོད། ཁྱོད་རང་ད་ལྟ་མི་རབས་100 200 300 400 སྟོང་ཕྲག་དེ་འདྲ་ལ་ཁྱོད་རང་གིས་མི་ཕན་ཐོགས་ཐུབ་ཡོད་རེད། ད་ལྟ་ཕན་ཐོགས་ཐུབ་ཡོད་རེད་ལབ། ཁྱོད་རང་རི་ཊ་ཡར་གྱི་དེའི་ས་ན་ནུས་པ་ག་གེ་ཅིག་ཡོད་མ་རེད། ཁྱོད་རང་ག་གེ་ཅིག་ཡོད་མ་རེད། ཁྱོད་རང་ད་དེ་ནས་མི་ལ་རོགས་པ་བྱེད་དྲན་ན་ག་གེ་ཅིག་བྱེད་ཐུབ་མ་རེད། ཁྱོད་རང་གི་སྤུ་གཅིག་ལ་སློབ་སྦྱོང་ཡོད་ཅོག་ཅིག་རྒྱག་དགོས་དྲན་ན་ཁྱོད་རང་སློབ་སྦྱོང་སྤྲད་ཐུབ་མ་རེད་ལབ། ཁྱོད་རང་པེ་ཤག་ནི་སྤྲད་ཐུབ་མ་རེད་ལབ། ཁྱོད་རང་ནི་མི་གཅིག་ལ་གེ་བྱེད་ཐུབ། ད་ལྟ་ཁྱོད་རང་གི་ཆབ་སྲིད་ཀྱི་སྒྲོམ་གཞི་འགྱུར་བ་གཏོང་དགོས་ན་གཏོང་། འདི་འདྲས་འདི་འདྲས་བྱེད་དགོས་ན་སློབ་སྦྱོང་གི་སྟེང་ནས་ཡར་རྒྱས་གཏོང་ཆོག་རེད། བསམ་བློའི་སྟེང་ནས་ཡར་རྒྱས་གཏོང་ཆོག་རེད། རོགས་པ་བྱེད་ཆོག་རེད། ཞེ་པོ་ཅིག་བྱེད་ཡ་ལ་ཁྱོད་རང་འདི་ལས་ལྷག་ཆོས་ཁྱོན་ནས་བྱེད་ཡ་ཡོད་མ་རེད་ལབ། ད་ཁྱོད་རང་གལ་སྲིད་ཀྱི་རི་ཊ་ཡར་ཅིག་བྱས་པ་ཡིན་ན་ལབ། ཁྱོད་རང་ལོ་1 ཙམ་2 ཙམ་ཆོས་བྱེད་ཀྱི་རེད་ལབ། ཆོས་བྱེད་ཀྱི་ཡིན་ཟེར་ནས་ནང་ཐ་བ་ཁ་འདོན་འདྲ་བོ་ཅིག་འདོན་ནས་བསྡད་ཀྱི་རེད་ལབ། ཁྱོད་རང་ཨ་ནི་ལོ་ཆུང་ཆུང་མ་རེད་ལབ། དེ་ནས་ཁྱོད་རང་ཨ་ནི་པ་རོ་ཅིག་ལ་ཊི་ཝི་བལྟས་ནས་བསྡད་ཀྱི་རེད་ལབ། དེ་ནས་གཉིས་ཁོང་ལ་ཆོས་བྱེད་ཐུབ་མ་རེད་ལབ། འགྲོ་བ་མི་ཟེར་བ་དེ་ང་ཚོ་གང་ག་ལྷན་སྐྱེས་ལ་ཁོ་དེ་འདྲ་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད་ལབ། རྗེ་བཙུན་མི་ལ་ཟེར་བ་གཅིག་ཙམ་གཉིས་ཙམ་བྱུང་ཆོག་དེ་འདྲ་འདུག་མ་གཏོགས་དེ་ཡོང་ཡ་ཡོད་མ་རེད་ལབ། དེ་འདྲ་བྱས་ནས་ཨ་ནི་ཊི་ཝི་བལྟས་ནས་བསྡད་ཀྱི་རེད་ལབ། ཨ་ནི་ཊི་ཝི་བལྟས་དེ་ཨ་ནི་ཉོ་འོང་རེད་ལབ། དེ་ནས་ཁྱོད་རང་ཚོ་རི་ཊ་ཡར་དེ་ཚོ་བག་བཙལ་ནས་དེ་ནས་བོད་ལ་དེ་འདྲ་བཙལ་ཡག་གི་ལུགས་སྲོལ་ཡོད། སྒོར་མོ་5 ཙམ་10 ཙམ་བྱས་བཞག་ནས་དེ་ནས་དེ་འདྲ་བཙལ་གི་རེད་ལབ། རི་ཊ་ཡར་དེ་ཚོ་བཙལ་ནས་བསྡད་གི་རེད་ལབ། དེ་ནས་ཁྱོད་རང་ཚོ་དབང་ཆ་ཡོད་མ་རེད་ལབ། སྔོན་མ་དབང་ཆ་ཡོད་པའི་སྐབས་ལ་སོ་སོ་ཞེ་པོ་བྱེད་ཤུགས་དྲན་ང་རྒྱལ་སྐྱེས་བྱས་ནས། དེ་ནས་མི་ལ་ཁ་གཏོང་ཡང་འགོ་བཙུགས་འོང་རེད་ལབ། ང་ཚོའི་སྐབས་ལ་སྔོན་མ་ཅི་ཅི་བྱེད་ཡིན། ཁོང་ཚོས་ད་ལྟ་ཅི་ཅི་བྱེད་མི་ནི་ང་ཚོའི་སྡུག་གྱོང་རེད་ལབ། རྩོམ་བསྡད་དགོས་རེད་ལབ། སོ་སོ་ལས་ཀ་ཡོད་པའི་སྐབས་ལ་སོ་སོ་དབང་ཆ་ཡོད་པའི་སྐབས་ལ་བྱེད་དགོས་རེད་ལབ། སོ་སོ་དུས་ཚོད་དུ་རྫོགས་ཚར་དུས་མི་ལ་ཁ་གཏོང་ཅི་ཅི་བྱེད་གི་མི་འདུག་གཉིས་གཉིས་བྱེད་གི་མི་འདུག་དེ་དཔེ་མི་སྲིད་པའི་སྐྱོ་བོ་རེད་ལབ། ང་བྱས་ན་དེ་སྲིད་རི་ཊ་ཡར་བསྡད་གི་མ་རེད་ལབ། མ་ཤེས་ན་ཁྱོད་རང་བསམ་བློ་གཏོང་ལབ། འོ་འདི་ཚོ་རེད་རེད་བ། ག་རེ་ཟེར་ན་གཞན་ལ་ཕན་ཐོགས་གྲུབ་ཐུབ་པའི་གི་ནུས་པ་ཡོད་པའི་སྐབས་སུ་དེ་བྱེད་འདོད་མ་བྱས་པ་བྱས་ན་ཨ་ནི་ཁོ་སེམས་ཅན་དེ་དེ་གི་ཟེར་ཡ་དེ་མཁས་པ་མ་རེད་ལབ་དོ། དེ་ལ་སྐྱེས་རབས་ལས། སློབ་དཔོན་རྟ་དབྱངས་ཀྱིས་དེ་མཁས་པ་མ་རེད་ཟེར་མ་དེ་ལ་མཁས་པ་ལབ་མ་རེད། རེད་བ། ཞེས་པ་ལྟར་དེ་བྱེད། འོ་ན། ད་མི་གཅིག་ལབ་པ་རེད་ད། འོ་ན་ལབ་འོང་དུས་མི་གཅིག་ཨེ་འདྲས་ལབ་པ་ཡིན་ན་ལབ་པ་རེད་རོ། འོ་ན། སྦྱིན་པ་གཏོང་བའི་གི་འགྲོ་བ་རྣམས་ཀྱི་དབུལ་བ་བོར་བ་ལ་བརྟེན་ནས་སྦྱིན་པའི་ཕར་ཕྱིན་རྫོགས་སམ་སྙམ་ན། མི་གཅིག་ཨེ་འདྲས་དྲན་ཡོང་ས་རེད་ཟེར། ད་ཁོ་ག་རེ་དྲན་ཡོང་ས་རེད། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་ཟེར་དུས་ད་ཕུན་སུམ་ཚོགས་པ་ལབ་ར་ཀམ་པི་ལི་ཊེ་ཌི་ག་དུས་ཆགས་རེད་ཟེར། ཨེ་འདྲས་ཆགས་དགོས་ས་རེད་ད། མི་གཅིག་བསམ་མནོ་ཨེ་འདྲས་ཁྱོད་རང་ཚོ་བསམ་མནོ་དེ་འདྲས་འཁོར་འདུག་བས་ཟེར། སྦྱིན་པ་གཏོང་བས་ཟེར། དང་པོ་སྦྱིན་པ་བཏང་བྱས་རེད་བ་མི། ཨ་ནི་འགྲོ་བ་ན་དབུལ་བ་ཟེར་དུས་སྤྲང་པོ། ད་ཅིག་ཁོ་རང་ཁ་ལག་མ་རག་ཅོ་དུག་ལོག་མ་རག་ཅོ། དབུལ་བ་བོར་བ་ཟེར་དུས་སྤྲང་པོ་གཅིག་མེད་པ་བཟོ་ཐུབ་པ་ལབ་པ་རེད་རོ། སྤྲང་པོ་གཅིག་མེད་པ་བཟོ་ཐུབ་པ། མི་གང་ག་ཕྱུག་པོ་བཟོ་ཐུབ་པ། མི་གང་ག་འདོད་པ་ཁེངས་པ་ཅིག་བཟོ་ཐུབ་པ་ལ་བརྟེན་ནས། ད་དེ་འདྲས་ཅིག་བཟོ་ཐུབ་པ་ཡིན་ན། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་པ་ཟེར་ལབ་དགོས་རེད་བས་ཟེར། དེ་འདྲའི་མི་གཅིག་གི་བསམ་བློ་ཁྱོད་རང་ཚོ་བསམ་བློ་དེ་འདྲས་ཡོད་རེད། ད་ཁྱོད་རང་ཚོ་ཁ་ཤས་དེ་འདྲའི་བསམ་བློ་ཡོད་ཀྱི་རེད། ངས་སྦྱིན་པ་གཏོང་སྦྱིན་པ་གཏོང་འཛམ་གླིང་མི་གང་ག་ཕྱུག་པོ་བཟོ། ཨ་ནི་དེ་བཟོ་ཐུབ་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ད་སྦྱིན་པའི་གི་ཕ་རོལ་ཏུ་ཕྱིན་པ་སྦྱིན་པ་ཕུན་སུམ་ཚོགས་པ་རེད་ཟེར། ཨེ་འདྲས་ཀྱི་དྲན་མཁན་ཡང་ཡོད་ཀྱི་རེད་ད་ཟེར་ཁྱོད་རང་ཚོ། དེ་ལ་ལན་དེ་འདྲས་བརྒྱབ་པ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ལས། གལ་ཏེ། གལ་སྲིད་རེད་བ། འགྲོ་བ་དབུལ་བོར་བ། ཚིག་དེ་ག་རེ་རེད་འདུག་དབུལ་པོ་མེད་པ་བཟོ་བ་ལབ་རོ། སྤྲང་པོ་མེད་པ་བཟོ་བ་དབུལ་བོར་བ། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། དེ་ལ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལབ་པ་ཡིན་ན་ཟེར་རོ། ད་དུང་འགྲོ་བཀྲེན་ཡོད་ན་ངུ། ད་ད་ལྟའི་གི་དུས་ལ་ད་དུང་འགྲོ་བ་ཟེར་བ། བཀྲེན་ཟེར་བ་དེ་དེ་རེད་བ། བོད་སྐད་ད་བཀྲེན་པ་གྲོད་ཁོག་ལྟོགས་པ་རེད་བ། གྲོད་ཁོག་སྟོང་པ་དང་ལྟོགས་པ་དང་སྤྲང་པོ་དེ་ཚོ་རེད་བ། ད་གྲོད་ཁོག་ལྟོགས་དེ་ཚོ་དེ་ཚོ་ཨ་ནི། ད་ལྟའི་གི་དུས་ལ་ད་དེ་འདྲ་མང་པོ་ཅིག་ཡོད་རེད་ཟེར། འགྲོ་བ་སེམས་ཅན་ཐམས་ཅད་ཁ་ལག་མ་རག་ཅོག་ད་ད་ཅིག་སྐྱོ་བོ་མང་པོ་ཅིག་ཡོད་རེད་ཟེར། ངུ་མ་རོ། སྐྱོབ་པ་ཇི་ལྟར་ཕ་རོལ་ཕྱིན། ད་ད་ལྟ་ང་ཚོ་གི་མིག་མཐོང་བཞིན་པ་སྤྲང་པོ་དང་ཁ་ལག་མ་རག་ཅོག་མང་པོ་ཅིག་འདུག་བ། ཁྱོད་རང་ལག་པ་བསྟར་བ་ཡིན་ན་སྔོན་མའི་སངས་རྒྱས་དེ་ཚོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཆགས། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་ཕུན་སུམ་ཚོགས་པ་ཆགས་ཡོད་མ་རེད་བས། ཁོང་ཚོ་སངས་རྒྱས་ཚར་བ། སངས་རྒྱས་ཚར། ཨ་ནི་ད་ལྟ་སྤྲང་པོ་ལྷག་འདུག་བ། སྤྲང་པོ་ལྷག་འདུག་བ། ཁྱོད་རང་བསམ་བློ་གཏོང་བ་ཡིན་ན་ཁྱོད་རང་སྦྱིན་པ་དེ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཆགས་པ་ལ་སྤྲང་པོ་གང་ག་མེད་པ་བཟོ་དགོས་ས་རེད་བསམ་དུ་ཡོད་ས་རེད་འདུག་བ། ཁྱོད་རང་བསམ་བློ་གཏོང་བ་ཡིན་ན། མཐུན་སྒྲིལ་ཆགས་ཡ་ཁོ་རང་ཡོད་མ་རེད། དེ་ཅི་ལ་སྲོག་གཅོད་ཡ་ཅིག་ཡོད་མ་རེད། སྤྲང་པོ་ཆགས་ཡ་སྤྲང་པོ་མེད་པ་ཆགས་ཡ་ཡོད་མ་རེད་འཛམ་བུ་གླིང་དེ་ལ། ཨ་ནི་ཁྱོད་རང་ཟ་དུས་ངའི་སྦྱིན་པ་དེ་ཕུན་སུམ་ཚོགས་པའམ་ཕ་རོལ་ཏུ་ཕྱིན་པ་ཆགས་པ་ལ་འཛམ་བུ་གླིང་གི་སྤྲང་པོ་གང་ག་མེད་པ་བཟོ་དགོས་ས་རེད། དེ་འདྲའི་བསམ་བློ་འཁོར་དགོས་ས་རེད་དོ། དེ་བསམ་བློ་དེ་ནོར་འཁྲུལ་རེད། དེ་ཆགས་ཡ་ཡོད་མ་རེད་ཟེར། རེད་བ། ཨ་ནི་སྔོན་མའི་སངས་རྒྱས་དེ་ཚོ་གི་སྔོན་མའི་སངས་རྒྱས་དེ་ཚོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཆགས་ཏེ་ཡོད། ཁོ་རང་གི་རྒྱུད་ཀྱི་སྦྱིན་པ་དེ་ཚོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཆགས་ཏེ་ཡོད། ཡིན་ན་ཡང་ད་ལྟ་སྤྲང་པོ་ལྷག་འདུག་བ། དེ་ལ་ག་ཚོད་གོ་གོ་འདུག་བ། དེ་ཆགས་ཡོད་མ་རེད་ཁྱོད་རང་། དེ་གཅིག་བྱས། ཁྱོད་རང་ཚོ་དྲི་བ་འདུག་ན་དྲི་བ་གཏོང་འདུག་ཅི་ཡ་དེ་ལ་གོ་མ་གོ་ད་དེ་འདྲ་འདུག་བ་ཡིན་ན། ཞེས། དེ་ལྟར་ན། དེ་ལྟར་ན་ཟེར་ལབ་འོང་དུས་དཔེ་ཤེས་ཁོ་བྱས་དུས་ཁྱོད་རང་ལབ་པ་ལྟ་བ་དེ་ལྟ་བ་དེ་ནང་བཞིན་ཡིན་པ་ཡིན་ན་ཟེར་ལབ་པ་ར། ཁྱོད་རང་ཤེས་པ་ཁྱོད་རང་གིས་ཤེས་པ་ལྟར་ན་ཟེར་ཡག་ཁྱོད་ང་ཚོ་སྐད་ཆ་བཤད་དུས་དེ་འདྲ་ལབ་ར། ཁྱོད་རང་ལྟར་ན་ཟེར་ཡག་ར། ད་དུང་སེམས་ཅན་ཕོངས་པ་དཔག་ཏུ་མེད་པ་ཡོད་པའི་ཕྱིར། ཕོངས་པ་ཟེར་དུས། འདིར་བ། ཅ་ལག་མེད་ཀྱོག་དང་ཁ་ལག་ཟ་ཡ་མེད་ཀྱོག་དང་ཕོངས་འདུག་ཟེར་དུས་ཕ་ན་ར་ཕོངས་ང་ས་ཕོངས་ཟེར་དུས་ཕོངས་པོ་ཟེར་ལབ་ར་བེ་བ། ཡོད་པའི་ཕྱིར། སྔོན་གྱི་སངས་རྒྱས་རྣམས་ཀྱིས་སྦྱིན་པའི་ཕར་ཕྱིན་མ་རྫོགས་པར་འགྱུར་བར་གསུངས་པས། རང་གི་ལོངས་སྤྱོད་དང་དགེ་བ་ཐམས་ཅད་ལ། ད་དེ་ག་རེ་ཟེར་ན་དེ་རེད་བ། ཨ་ནི་དེ་ག་རེ་རེད་ཀྱང་ད་དེ་ཡན་ཆད་དེ་ལ་ག་ལབ་འདུག་ཟེར་ན། ཁྱོད་རང་གིས་དེ་ལབ་འདུག་ཟེར། དེ་ལྟར་ན་ད་དུང་སེམས་ཅན་ཕོངས་པ་དཔག་ཏུ་མེད་པ་ཡོད་པའི་ཕྱིར་ཟེར་ལབ་འོང་དུས་འཛམ་བུ་གླིང་ལ་མང་པོ་ཅིག་འདུག་ཨ། ད་ན་སྤྲང་པོ་མང་པོ་ཞེ་པོ་ཅིག་འདུག་ཨ། ཕྱིར་ཟེར་བ་དེ་that's why ཟེར་ལབ་པ་རེད། སྔོན་གྱི་སངས་རྒྱས་རྣམས་ཀྱིས། སྔོན་མའི་སངས་རྒྱས་དེ་ཚོ་ཤཱཀྱ་ཐུབ་པ་དང་བྱམས་པ་དང་དེ་ཚོ་རེད། སྔོན་མའི་སངས་རྒྱས་རྣམས་ཀྱིས་སྦྱིན་པའི་ཕར་ཕྱིན་མ་རྫོགས་པར་འགྱུར་བར། དེ་ལྟར་ན་དེ་ཚོ་གང་ག་སྦྱིན་པའི་ཕར་ཕྱིན་རྫོགས་ཡོད་ས་མ་རེད། ད་ན་སྤྲང་པོ་ག་ཚོད་གོ་གོ་ལྷག་འདུག་ཨ། ཁྱོད་རང་འོ་འདིར་བསམ་བློ་གཏོང་གཏོང་དུ་ནོར་རེད། གསུངས་པས། ད་འོ་ན་ག་རེ་བྱེད་ཀྱི་རེད་ཟེར་ན་རོ། རང་གི་ལོངས་སྤྱོད་དང་དགེ་བ་ཐམས་ཅད་ལ་སེར་སྣ་མེད་པར་སྙིང་ཐག་པ་ནས་གཏོང་བའི་འབྲས་བུ་དང་བཅས་པ་གཞན་ལ་གཏོང་བས་ལབ་འདུག་འདི་རེད་ག་ལབ་འདུག་ཟེར་ན། རང་གི་ལོངས་སྤྱོད་དེ་ཡང་སྦྱིན་པ་གཏོང་དགོས་རེད་ཟེར་བ། རང་གི་དཔལ་འབྱོར་པེ་ཤག་དང་ག་རེ་ཡིན་པ་ཡིན་ན། དགེ་བ་དེ་ཡང་སྦྱིན་པ་གཏོང་དགོས་རེད་ཟེར་བ། ང་ཚོ་གིས་དེ་སྦྱིན་པ་དེ་འགྲིག་ཡོད་མ་རེད། སྦྱིན་པ་ཅིག་གཏོང་བྱེད། ད་སྦྱིན་པ་གཏོང་ན་ང་རང་མ་འོངས་པ་ལ་ཕྱུག་པོ་ཆགས་ཡ་ཡིན། སྐྱེ་བ་རྗེས་མ་ཕྱུག་པོ་ཆགས་ཡ་ཡིན། དེ་འདྲའི་བསམ་བློ་གཏོང་བསྡད་ན་འགྲིག་ཡོད་མ་རེད། འབྲས་བུ་དེ་ཡང་སྦྱིན་པ་གཏོང་དགོས་རེད། འདི་ང་རང་གཅིག་པུའི་ཆེད། ང་རང་གཅིག་པུ་ལ་དམིགས་ཡག་གི་ཆེད་དུ་མིན། ངས་སྦྱིན་པ་གཏོང་བ་ལ་བརྟེན། སྦྱིན་པའི་གི་འབྲས་བུ་འགྲོ་བ་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་གི་རེད། ཨ་ནི་སྦྱིན་པའི་འབྲས་བུ་དེ་ཡང་གཞན་ལ་སྦྱིན་པ་གཏོང་བཞག་ཡིན་བསམ་པའི་བསམ་བློ་དེ་དགོས་རེད། ཤོར་འགྲོ་ཡ་གི་ཡོད་མ་རེད། ང་ཚོ་ཚོང་རྒྱག་པ་ནང་བཞིན་མ་རེད་བ། འོ་དེ་བྱེད་དུས་ཁ་ཤས་ཞབས་ཏེག་བྱེད་དུས་ཨེ་འདྲ་བྱེད་ཀྱི་རེད། དེ་སྐྱེས་ས་ཞབས་ཏེག་བྱེད་མ་ཤེས་པའི་སྐྱོན་རེད། ཁྱོད་རང་ཚོ་ཞབས་ཏེག་དེ་འདྲ་ཞུས་རོགས། ཞབས་ཏེག་དེ་འདྲ་ཞུས་དུས་ཁོ་ཚོང་རྒྱག་པ་ནང་བཞིན་བྱེད་ཀྱི་རེད། དེ་རིང་གཅིག་གཅིག་ཚར་དགོས། གཉིས་གཉིས་ཚར་དགོས། མང་ཐག་ཆོད་སྐྱོ་ཡ་མང་ཐག་ཆོད་ཅིག་བཞག་གི་རེད། ཁོ་ག་ཚོད་པེ་ཤག་སྤྲད་པ་དང་ཁ་ལག་ག་ཚོད་སྤྲད་པ་དེའི་གི་གཙོ་ཡི་དེ་རག་གི་རེད་མ་གཏོགས་པ་ལ་མི་ག་ཚོད་སྐྱོ་ཟེར་ན་མ་ཟེར་ན། ད་ལྟ་ཁྱོད་ཚོ་ནམ་རྒྱུན་ཁྱོད་ཚོ་9་པ་ནས་5་པ་བར་དུ་སྐྱོ་ཡོད་ན། ཁྱོད་རང་6་པ་ནས་ཨ་ནི་10་པ་བར་དུ་སྐྱོ་ཞིག་ལབ་ན་ཁྱོད་རང་རག་མ་རེད། ག་བྱས་ནས་རག་རག་མ་རེད། ཨ་ནི་སོ་སོ་པེ་ཤག་གཏོང་མེད་བ་ག་བྱས་རག་རེད། མི་ཁ་ཤས་ཨེ་འདྲ་ལབ་འདུག་ད་ལྟ་སོ་སོ་ཤག་ལ་སྐྱོ་བྱ་བ་ཡིན་ན་མང་སྐྱོ་ལབ་པ་ཡིན་ན་ཁོ་སྐྱོ་བྱ་བ་ན་ཆ་ཚང་རང་ལ་རག་གི་རེད་བསམ་འདུག་དེ་མ་རེད། ག་རེ་ཟེར་ན། ལས་རྒྱུ་འབྲས་ཟེར་བ་དེ་བསླུ་བ་ཡོད་མ་རེད་བ། རྒྱུ་སོང་འཕུར་བའི་གི་ལམ་ཁ་ནོར་འཁྲུལ་ཡོད་མ་རེད་བ། སོ་སོ་གི་སྦྱིན་པ་གཏོང་ཚར་རེད། སྦྱིན་པའི་འབྲས་བུ་དེ་ང་ལ་ཐོབ་པ་ཤོག་བསམ་དགོས་ཡ་ཡོད་མ་རེད། ཐོབ་གི་རེད། དེ་སེམས་ཁྲལ་དགོས་མ་རེད། དེ་སླེབས་འོང་རེད། དེ་དང་དེ་ལས་ཤུགས་ཆེ་ཟེར་བྱས་ནས་སྦྱིན་པ་འདི་ཡང་མི་ལ་གཏོང་ཡིན། དེའི་འབྲས་བུ་དེ་ཡང་གཞན་ལ་སྨིན་པར་ཤོག་བསམ་བསྡད་པ་ཡིན་ན་འབྲས་བུ་གཞན་ལ་ཤོར་འགྲོ་གི་མ་རེད། སླེབས་འོང་རེད། ཚོར་བསམ་བློ་དེའི་ད་དུང་རང་ལ་མང་རག་རེད། དེ་འོ་ང་དེ་སྦྱིན་པ་ངས་ཕར་གཏོང་ས་དེ་འབྲས་བུ་དེ་ང་རང་ལ་ཅིག་རག་ཐབས་ཅིག་མ་བྱས་ད་དེ་དཔེ་བསགས་སོང་བསམ་པ་ཡིན་ན་དེ་སྦྱིན་པ་དེ་ཏག་ཏག་མ་རེད་ལབ་ཡོད་དེ་ལ། དེ་དེ་འདྲས་ཀྱི་ལྡོག་དེ་ལ། གཏོང་བའི་གི་འབྲས་བུ་དང་བཅས་པ། གཏོང་ཚར་རེད། གཏོང་བའི་གི་འབྲས་བུ་དེ་ཡང་ཕར་གཏོང་དགོས་རེད་ཟེར། གཞན་ལ་གཏོང་བའི། གཞན་ལ་གཏོང་དགོས་བསམ་པའི་བསམ་བློ་ལ་བ་ར་བློ་གོམས་པ་ཡོངས་སུ་རྫོགས་པ། སྦྱིན་པའི་ཕར་ཕྱིན་ཏེ། ད་ངས་གི་ནོར་ལོངས་སྤྱོད་ཡང་གཏོང་ཡིན། གཏོང་ཚར་བའི་གི་འབྲས་བུ་དགེ་བ་དེ་བདེ་སྐྱིད་དེ་ཡང་མི་ལ་གཏོང་ཡིན་བསམ་ནས་བློ་ཡང་ཡང་གོམས་པ་བྱེད་པ། གོམས་འདྲིས་ལྡན་པའི་གི་བསམ་བློ་དེ་ལ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལབ་རེད་ད། ད་དེ་བྱང་ཆུབ་སེམས་དཔའི་གི་རྒྱུད་ཀྱི་སྦྱིན་པའམ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལབ་ཆོག་རེད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་སྦྱིན་པ་གཏོང་འདུག་འབྲས་བུ་དེ་ཡང་གཞན་ལ་གཏོང་གི་འདུག་ཨ་ནི་དེ་ཡིན་པ་ཡིན་ཙང་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་འདྲའི་ཅིག་ལ་ལབ་དགོས་རེད་ད་ཟེར་རུང་སྤྲང་པོ་གང་ག་མེད་པ་བཟོ་ཡག་མ་རེད། སེར་སྣ་མེད་པའི་གི་སྟེང་ནས་སྦྱིན་པ་གཏོང་ཡག་དེ་མ་རེད། སེར་སྣ་མེད་པའི་གི་སྦྱིན་པ་གཏོང་བ་དེ་ལ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལབ་པ་ཡིན་ན་དེ་ཉན་རང་ལ་ཡོད་རེད། རེད་བ། ཨ་ནི་སྤྲང་པོ་གང་ག་དེ་ལ་མེད་པ་བཟོས་ནས་སྦྱིན་པའི་ཕ་རོལ་ཕྱིན་པ་ལབ་དགོས་དྲན་འདུག་ན་དེ་ཡང་ནོར་འཁྲུལ་རེད། ཨ་ནི་སྔོན་མའི་གི་སངས་རྒྱས་དེ་ཚོ་སྦྱིན་པའི་ཕ་རོལ་ཏུ་ཕྱིན་ཚར་རེད། ཡིན་ན་ཡང་ད་ལྟ་མ་གོ་སྤང་གོ་ག་ཚད་གོ་གོ་ལྷག་འདུག་བ། འོ་དེ་གཉིས་ལབ་ཀྱི། དེ་ཀྱི། ད་དེ་འདྲ་ཅིག་དོ། རྟོག་པ་ཐམས་ཅད་འདྲེས་བྱས་ཏེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། སྦྱིན་པའི་ཕ་རོལ་ཕྱིན་བཟུང་སྟེ། དེ་ལྟའི་དེ་ནི་སེམས་ཉིད་དོ། སྦྱིན་པ་ཟེར་བ་དེ་སེམས་རང་ལ་བཞག་དགོས་ད་དེ་རེད། བའུ་ཏ་ན་རོ་དོ་ཁ་ས་དོ་ཟེར་དུས་ད་ཡོད་པ་ཟེར་བའི་སོང་ནས་ལབ་པ་ཟེར། ད་གར་ཡོད་པ་ཟེར་དུས་རྒྱུ་དང་དཔལ་འབྱོར་གར་ཡོད་པ་དེ་ཐམས་ཅད་ཕར་སྦྱིན་པ་གཏོང་ཚར་བ་རོ། གང་ཡོད་པ་དེ་མི་གཞན་དག་ལ་སྦྱིན་པ་གཏོང་ཚར་བ། འདི་ཐ་སྙད་རེད་རོ། བོད་པའི་གི་སྤྱི་ཚོགས་ནང་ལ་ཚིག་དེ་བེད་སྤྱོད་ཁྱོན་ནས་གཏོང་མ་རེད། འདི་ཚིག་དེ་ད་ཡི་གེ་ནང་ལ་གླེང་དོན་མ་གཏོགས་འདི་ཚིག་དེ་ཁྱོན་ནས་བེད་སྤྱོད་གཏོང་མ་རེད། དོགས་པ་ཟེར་དུས་ད་སོ་སོ་ལ་གང་ཡོད་པ་ཁོང་གི་རྒྱུ་དཔལ་འབྱོར་ད་ཅ་ལག་གར་ཡོད་པ་དེ། འབྲས་སྐྱེས་ཟེར་བ་དེ། འབྲས་ཟེར་བ་དེ་འབྲས་བུ་ཅིག་རེད་བ། འབྲས་ཟེར་བ་དེ་འབྲས་བུ་ང་ཚོ་རི་ཛལ་ཅིག་རེད་བ། སྦྱིན་པ་གཏོང་བྱེད་དེའི་གི་རི་ཛལ་དེ་ཅིག་རེད་བ། སྐྱེས་ཟེར་དུས་ཝིཐ་ཟེར་ཡ་དེ་གོ་གི་རེད་རོ། ང་ཚོ་དབྱིན་ཇི་སྐད་ནང་ལོགས་ཡོད་བྱས་པ་ཡིན་ན་ཨ་ནི་ག་ property with result ཟེར་ལབ་རེད་རོ། མཉམ་དུ་གང་ག་དེ་ལ་སྐྱེས་ཟེར་བ་དེ་བོད་པའི་སྐད་ནང་ལོགས་ལ་ཝིཐ་ཟེར་ཡ་དེ་མཉམ་དུ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། ད་འགྲོ་བ་སེམས་ཅན་ཐམས་ཅད་ལ་བཏང་གོ་བསམ་པའི་གི་བསམ་བློ་དེས་ཟེར་བ། སྦྱིན་པའི་ཕ་རོལ་ཕྱིན་བཟུང་སྟེ། དེ་ལ་སྦྱིན་པའི་ཕ་རོལ་ཕྱིན་པ་ལབ་དགོས་རེད། ད་ལ་ཡ་དེ་དེ་ལ་སྦྱིན་པའི་ཕ་རོལ་ཕྱིན་པ་ལབ་དགོས་རེད། དེ་ལྟའི་དེ་ནི་སེམས་ཉིད་དོ། དེ་ལྟར་བས་ན། དེ་ལྟར་བས་ན། རྒྱུ་མཚན་དེའི་ཕྱིར་ཟེར་བའི་སོ་རོ་རོ། That's why ཟེར་ནས་ཨ་ནི་སེམས་ཉིད་ལ་སྦྱིན་པ་ཟེར་ལབ་དགོས་རེད། དེ་འདྲའི་སེམས་ཉིད་ལ་སྦྱིན་པ་ཟེར་ལབ་དགོས་རེད། སྦྱིན་པ་ཟེར་བ་དང་ངོ་ཟིན་པ་རེད། རྒན་ལགས། ཁ་སང་ང་ཚོ་ཕ་རོལ་ཏུ་ཕྱིན་པའི་གི་སྦྱིན་པ་འདི་ལམ་ཞུགས་གང་ཟག་ལ་མ་གཞི་ཡོད་མ་རེད་ལ་རོ། ཕར་ཕྱིན་སྦྱིན་པ་འདི། དེ་རེད་དེ། ཨ་ནི་སྤྱིར་བཏང་གི་ཡང་ད་དེ་བ་ལ་ད་ཕ་རོལ་ཏུ་ཕྱིན་པའི་ཕར་ཕྱིན་གྱི་སྦྱིན་པ་གི་སྤྱིར་བཏང་གི་སྒྲ་བཤད་སྟངས་ང་ཚོ་དེ་མང་པོ་དེ་རྒྱ་སྐྱོར་དེ་ང་རང་ཚོ་སྐྱེ་བ་ཐ་མ་ལ་འདི་འདྲ་ཡོད་དོ་མ་རེད་དེ། ཨ་ནི་སྤྱིར་བཏང་གི་ཕར་ཕྱིན་སྦྱིན་པ་འདི་འདི་འདྲའི་འགྲོ་ཅིག་ལབ་དགོས་རེད། ཨ་ནི་འདི་འདྲའི་བསམ་བློ་བཏང་ཡ་ལ་འདི་འདྲའི་ཐོག་ནས་བསམ་བློ་བཏང་ཡ་གི་འབད་བརྩོན་བྱེད་དགོས་རེད་འགྲོ་ཅིག་གོ་བ་ལེན་དགོས་རེད། ཡོངས་ཁྱབ་ཀྱི་ལོག་ཏུ་ག་འདྲ་བྱས། ཁ་སང་ང་ཚོ་ཕར་ཕྱིན་སྦྱིན་པ་ད་ཕར་ཕྱིན། ཕ་རོལ་ཕྱིན་པའི་སྦྱིན་པ། ཕ་རོལ་ཏུ་ཕྱིན་པའི་སྦྱིན་པ་འདི་ལམ་ཞུགས་གང་ཟག་ལ་མ་གཞི་ཡོད་མ་རེད་ལ་ར། ང་རང་ཚོ་ཐ་མལ་པ་ལ་ཡོད་མ་རེད་ལ་ར། འདི་ནས་ད་དེ་བ་ལ་ཕ་རོལ་ཏུ་ཕྱིན་པའི་སྦྱིན་པ་ལབ་ན་འདི་འདྲའི་རོ་ཅིག་ལབ་དགོས་རེད་ལ། ད་ང་ཚོ་སློབ་སྦྱོང་བྱེད་དགོས་ར། སྦྱང་དགོས་ར། ཉན་དགོས་ར། ད་ཕ་རོལ་ཏུ་ཕྱིན་པའི་སྦྱིན་པ་འདི་འདྲའི་རོ་ཅིག་ལབ་དགོས་རེད། ཨ་ནི་ཕ་རོལ་ཏུ་ཕྱིན་པའི་སྦྱིན་པ་འདི་ལམ་ཞུགས་གང་ཟག་ལ་མ་གཞི་ཡོད་མ་རེད། ང་རང་ཚོ་ལ་ཡོད་མ་རེད། ང་རང་ཚོ་ལ་ཡོད་མ་རེད་དེ། འདི་འདི་འདྲ་ལ་ལབ་ཀྱི་ཡོད་ཙང་སོ་སོ་ངོས་ནས་ཀྱི་སྦྱིན་པ་ཅིག་བཏང་འདུག་ག་ལ། ཀུན་སློང་འདི་འདྲའི་འཁྱེར་དང་བསམ་བློ་འདི་འདྲའི་འཁྱེར་གྱི་འབད་བརྩོན་བྱེད་དགོས་རེད། འདི་འདྲའི་ཐོག་ལ་འགྲོ་ཐུབ་ཡས་ཀྱི་འབད་བརྩོན་བྱེད་དགོས་རེད་ལབ་ནས་གོ་བ་ལེན་དགོས་ར། ད་རེད། འདི་ག་ལབ་པ་རེད་ཟེར་ན། ད་ལྟ་འདི་ལ་ཡིན་པ་ད་ལྟ་འདིའི་ཚིག་མི་འདུག་བྱང་ཆུབ་སེམས་དཔའི་གི་རྒྱུད་ཀྱི་ཕ་རོལ་ཏུ་ཕྱིན་པའི་སྦྱིན་པ་བཤད་འདུག་ད་ལྟ་དེ་ལ་གཙོ་བོ་གཅིག་དེ་བཤད་འདུག་ད་ལྟ་ས་བཅད་དེ་ཚད་དེ་སྐྱེས་བུ་ཆེན་པོའི་ཁོངས་གཏོགས་ཆགས་ཡོད་ར། དེ་ས་བཅད་དེ་སྐྱེས་བུ་ཆེན་པོའི་ཁོངས་གཏོགས་ཆགས་ཡོད་ར། ད་དེ་ལ་གཙོ་བོ་ག་རེ་ཟེར་ན། ཁྱོད་རང་སྦྱིན་པ་གཏོང་བའི་སྐབས་སུ་ཟེར། ཨ་ནི། སྐྱེ་བ་ཕྱི་མ་དེ་འདྲ་ཙམ་བསམ་པ་ཡིན་ན་ཁྱོད་རང་སྦྱིན་པ་དེ་ཤུགས་ཆུང་ཆུང་ཆགས་འགྲོ་གི་རེད་ད། སྐྱེས་བུ་ཆུང་ངུའི་སྦྱིན་པ་ཆགས་འགྲོ་གི་རེད་ད། ཁྱོད་རང་ཐར་པ་ཙམ་ཐོབ་ཡག་གི་ཆེད་དུ་བསམ་བློ་གཏོང་བ་ཡིན་ན་ཉན་རང་གི་སྦྱིན་པ་ཆགས་འགྲོ་གི་རེད་ད། དེ་སྦྱིན་པ་དེ་ཤུགས་ཞེ་དྲག་ཡོད་མ་རེད་ད། ཁྱོད་རང་སྦྱིན་པ་ཅིག་གཏོང་ཡོད་པ་ཡིན་ན། ཀུན་སློང་མོ་ཊི་ཝེ་ཤན་ག་འདྲས་ཅིག་དགོས་ཀྱི་རེད་ཟེར་བ་ཡིན་ན། སྦྱིན་པ་དེ་ཡང་འགྲོ་བ་སེམས་ཅན་ཐམས་ཅད་ལ་གཏོང་དགོས། སྦྱིན་པ་གཏོང་བའི་གི་འབྲས་བུ་བདེ་སྐྱིད་དེ་ཡང་འགྲོ་བ་སེམས་ཅན་ཐམས་ཅད་ལ་གཏོང་དགོས་བསམ་པ་ཅིག་ཡིན་ན། དེའི་གི་སྦྱིན་པའི་འབྲས་བུ་དེ་སངས་རྒྱས་ཐོབ་པའི་རྒྱུ་ཆགས་རེད། ཁྱོད་རང་སངས་རྒྱས་པ་ལ་ཕན་ཐོགས་རེད། ད་ཁྱོད་རང་ཐེག་ཆེན་གྱི་སྦྱིན་པ་ཆགས་ཏེ་ཡོད་རེད། ཁྱོད་རང་དང་པོ་དེ་སྦྱིན་པ་གཏོང་བ་གཅིག་པ་རེད་དེ། ཀུན་སློང་མོ་ཊི་ཝེ་ཤན་ལ་བལྟོས་ནས་ཐར་པ་མངོན་མཐོ་ཐོབ་ཡ་ཙམ་གྱིས་མ་གཏོགས་ཡོང་མ་རེད། གཉིས་པ་དེ་ཐར་པ་ཐོབ་ཡ་ཙམ་གྱིས་མ་གཏོགས་ཡོང་མ་རེད། གསུམ་པ་དེ་སངས་རྒྱས་པ་ལ་ཕན་ཐོགས་རེད་ད་ཟེར་ལབ་རེད། ཁྱོད་གང་ག་ད་ག་རང་བྱ་ཡ་རེད་ད། སྐྱེས་བུ་གསུམ་ལ་སྦྱར་ནས་བཤད་ཡ་རེད། འོ་དེ་འདྲའི་ཁྱོད་རང་ཉམས་ལེན་དེ་བྱེད་དགོས་རེད་ལབ་རེད་ད་ད་ལྟ། ལགས་སོ་ལགས་སོ་ཐུགས་རྗེ་གནང་། ད་དེ་བྱེད་རོགས། དེ་ལྟ་བུའི་སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་པར་བྱེད་པ་ལ། ད་ཁྱོད་རང་སྦྱིན་པའི་ཕར་ཕྱིན་ཉམས་ལེན་བྱེད་པ་ལ་ད་ག་རེ་བྱེད་དགོས་རེད། ད་སྦྱིན་པ་དེ་ངོས་ཟིན་ཚར་རོགས། ང་ཚོ་ཨའི་ཌེན་ཊི་ཕའི་ལབ་མ་རེད། ད་ཨའི་ཌེན་ཊི་ཕའི་བྱས་ཚར་བ་བྱེད་རོགས། ད་སྦྱིན་པ་ཟེར་བ་དེ་འགྲིག་གི་རེད། ད་དེ་ཉམས་ལེན་བྱེད་དུས་ག་རེ། དགེ་བའི་བཤེས་གཉེན་ཤ་ར་བྷེ། དགེ་བའི་བཤེས་གཉེན་ཤ་ར་བ་ཟེར་བ་དེ་དེ་རེད་རོགས། ང་ཚོ་འདི་གི་ཏིས་ཏིས་ས་ཞག་ཏུ་ཞོག་ལ་དོ་སྣང་སྤྲད་བསྡད་ན་ཡག་པོ་ཡོད་རེད། ཇོ་བོ་རྗེ་བོད་ལ་ཕེབས་ནས་ཁོང་རང་གི་དགེ་ཕྲུག་དེ་འབྲོམ་སྟོན་པ་ཟེར་ཡ་ཅིག་ཡོད་རེད། ཁོ་གྲྭ་པ་མ་རེད་རོ། དགེ་བསྙེན་ཅིག་རེད་རོ། འབྲོམ་སྟོན་པ་ཟེར། དེའི་དགེ་ཕྲུག་པོ་ཏོ་བ་ཟེར་བ་ཅིག་ཡོད་རེད། པོ་ཏོ་བ། དེའི་དགེ་ཕྲུག་ཤ་ར་བ་དང་། རླུང་ཐར་པ་ཟེར། རླུང་ཐར་པ་ཟེར་ང་ཚོ་བློ་སྐྱོག་ཚིག་གཅིག་མ་གཅིག་རྟག་པར་སྐྱོག་ཡོད་ང་ཚོ། དེ་འགྲིག་གི་དེ་རོ། བློ་ལྡོག་དེ་རླུང་རུ་ཐོན་པ་ཟེར་ཡ་ཅོ། རླུང་རུ་ཐོན་པ་ཟེར། རླུང་རུ་ཐོན་པ་དང་ཤ་ར་བ་གཉིས་ཁོ་རང་གཉིས་དེ་པོ་ཏོ་བའི་དགེ་ཕྲུག་གཅིག་པ་རེད། འོ་དེའི་སྐབས་སུ་དེ་སྐད་གྲགས་ཆེན་པོ་རེད། ཤ་ར་བ་ཟེར་བ་དེ་ད་ལྟ་དེ་སྐད་གྲགས་ཆེན་པོ་རེད། ཁོ་གཉིས་མཉམ་དུ་རེད། ད་དེ་ག་ལབ་འདུག་ཟེར་ན། རླུང་རུ་ཐོན་པའི་གི་དཔེ་ཆའི་ནང་ལ་ག་ལབ་འདུག་ཟེར་ན། ང་ནི། རླུང་རུ་ཐོན་པ་ཁོ་རང་རོ། ཁྱེད་ལ་གཏོང་བའི་ཕན་ཡོན་མི་སྐྱུག་ཅེས། སྦྱིན་པ་གཏོང་ན་ཕན་ཡོན་མང་པོ་ཅིག་ཡོད་རེད་ད་ཟེར་ལབ་གི་མེད། ཁོ་རང་ཆོས་བཤད་པའི་སྐབས་ལ་དེ་འདྲའི་ལབ་བཞག་སྦྱིན་པའི་ཕན་ཡོན་བཤད་ཀྱི་མེད། མཛེས་པའི་ཉེས་དམིགས་གྱུར་པ་ཡིས། མཛེས་ཟེར་བ་སེར་སྣ་རོ། ད་དཔེ་དམ་པོ་ཞེ་པོ་འཛེམ་དེ་ཡ་ཅོ། ཟིག་དེ་ཡ་ཅོ། འོ་དེ་སེར་སྣ་ཞེ་པོ་བྱས་ན་ཉེས་པ་ཞེ་པོ་ཡོད་རེད་ད་དེ་གཅིག་པུ་ལབ་ཡིན། སྦྱིན་པ་གཏོང་ན་ཕན་ཡོན་སྐོར་ལ་ལབ་མིན། སེར་སྣ་བྱས་ན་ཉེས་པའི་སྐོར་ལ་བཤད་ཡིན་ལབ་ཡོད་རེད། དེ་གཅིག་གི། ཞེས། ད་རབ་བྱུང་ཟེར་བ་དེ་གྲྭ་པ་དང་ཨ་ནེ་ལབ་པ་རེད་རོ། ཞེས་རབ་བྱུང་གི་བྱང་སེམས་རྣམས་ཀྱིས། ད་བྱང་ཆུབ་སེམས་དཔའ་ལ་རབ་བྱུང་དང་ཁྱིམ་པ་གཉིས་ཡོད་རེད་བ། ཨ་ནི་ག་ཟེར་ན་བྱམས་པ་དང་འཇམ་པའི་དབྱངས་དང་དེ་ཚོ་གང་ག་ཁྱིམ་པ་རེད་བ། བྱམས་པ་དང་འཇམ་པའི་དབྱངས་དེ་ཚོ་གང་ག་ཁྱིམ་པ་རེད་བ། ཨེ་རེད། ཨ་ནི་བྱང་ཆུབ་སེམས་དཔའ་རབ་བྱུང་ཡང་ཡོད་རེད་རོ། གྲྭ་ཨ་ནེ། ད་གྲྭ་པ་ཨ་ནེ་དེ་ཚོ་ལ་ག་ལབ་པ་རེད་ཟེར་ན། རབ་བྱུང་གི་བྱང་སེམས་རྣམས་ཀྱིས། ཐོས་བསམ་སྒོམ་གསུམ་གྱི་བར་ཆད་དུ་འགྱུར་བཞིན་དུ། རེད་བ། ཁ་ལག་སྒྲུབ་ཡག་ལ་ཐོས་བསམ་སྒོམ་གསུམ་བྱེད་པ་ལ་བར་ཆད་ཡོད་ར། ཨབ་སི་ཀི་རེ་ཤི། ཨབ་སི་ཀི་རེ་ཤི་ལ་མ་རེད། ཨབ་སི་ཊི་ཀལ་ཆགས་ར་བ། ག་རེ་ཟེར་ན་ཁོ་དུས་ཚོད་གཏོང་དགོས་ར་བ། པེ་ཤ་རག་ཡག་ལ་དུས་ཚོད་གཏོང་དགོས་རེད། ཁ་ལག་རག་ཡག་ལ་དུས་ཚོད་གཏོང་དགོས་རེད། ད་རབ་བྱུང་དེ་ཚོ་གི་རབ་བྱུང་རྣམས་ཀྱིས་ཐོས་པ་ཟེར་དུས་ཆོས་ཉན་ཡག་བྱེད། བསམ་པ་བསམ་པ་ཟེར་དུས་རི་ཕི་ལེག་ཤན། ཨ་ནི་བསམ་བློ་གཏོང་བ་བྱེད། ཨ་ནི་སྒོམ་པ་ཟེར་དུས་མེ་ཌི་ཊེ་ཤན་བྱེད་རོ། ཐོས་བསམ་སྒོམ་གསུམ་གྱི་བར་ཆད་དུ་འགྱུར་བཞིན་དུ། ད་ལས་ད་ར་རོ། ང་ཚོ་དེ་ལ་ལས་ཀ་ལས་རྒྱུ་དེ་ཡ་དེ་ཐོས་བསམ་སྒོམ་གསུམ་བྱེད་པ་ལ་བར་ཆད་རོ། རོ་ཡ། ད་ང་ཆོས་བྱེད་ཡ་དུས་ཚོད་ཁྱོན་ནས་མི་འདུག་ང་ལས་ཀ་དེ་གི་ཟེར། ལས་ཀ་དེ་ག་རེ་བྱེད་དེ་རེད་ཟེར་ན་ཁ་ལག་བྱེད་དེ་རོ། ཨེ་རེད། ཁ་ལག་བྱེད་དེ་རོ། འོ་དེ་བྱེད། བར་ཆད་དུ་འགྱུར་བཞིན་དུ་ཟེར་རོ། ཤ་ཐང་ཐང་གི་སྒོ་ནས། ཤ་ཐང་ཐང་ཟེར་བ་དེ་དཀའ་ལས་ཁག་ཁག་ཟེར་ལབ་པ་རེད། དཀའ་ལས་ཁག་ཁག་རྒྱག་དེ་ཡ་དེ་རོ། ན་ཉི་ཆེ་མེད་རྒྱག་དེ། འབད་པས་ཟེར་དུས། འབད་པ་ཟེར་དུས་སི་ཊ་རེ་ཟེར་ཡ་ཅོ། དཀའ་ལས་ཞེ་པོ་རྒྱག་ཡ་ཅོ། འབད་པས། ཟང་ཟིང་གི་དངོས་པོ། ཟང་ཟིང་གི་དངོས་པོ་ཟེར་རག་ཅོག་དེ་ལ། དཔེ་ཆ་དང་ཁང་པ་དང་ཨ་ནི་དུག་ལོག་དང་དེ་ཚོ་ལ་ཟང་ཟིང་ཟེར་ལབ་རེད་བ། ལབ་རེད་ལ་ཡིན་པ། ཟང་ཟིང་གི་དངོས་པོ། ཨ་ནི་ཙམ་རེ་ཟེར། ད་སོ་སོ་ལ་རག་དེ་ཅོག་ཅིག་ཡོད་རེད་བ། དེ་ཙམ་རེ། སྦྱིན་པ་བྱ་མི་རིགས་པས་ཟེར་ཏེ་སྦྱིན་པ་གཏོང་ཡ་ཡོད་མ་རེད་ཟེར་ཁྱོད་རང་། ད་ལྟ་གྲྭ་པ་དང་ཨ་ནེ་ཁྱོད་རང་ཚོ་གི་ཏོག་ཙམ་སློབ་སྦྱོང་བྱེད་ཡ་ལ་དུས་ཚོད་གཏོང་བྱས་ནས་དཔེ་ཆ་དང་དུག་ལོག་རག་དེ་ཅོག་དེ་མི་ལ་སྦྱིན་པ་གཏོང་ཡ་ཡོད་མ་རེད་ཟེར་ཁྱོད་རང་། ཁྱོད་རང་སྦྱིན་པ་གཏོང་ཡ་ལས་ཀ་དེ་མ་རེད། གྲྭ་པ་ཨ་ནེ་སྦྱིན་པ་གཏོང་ཡ་དེ་ཆོས་ཀྱི་སྦྱིན་པ་རེད་ཟེར་ལབ་ཡོད། ད་ཆོས་ཀྱི་སྦྱིན་པ་དེ་ཡག་ཤོས་རེད་ཟེར་ལབ་རེད་རོ། གཏོང་མི་རིགས་པས། ཆོས་ཀྱི་སྦྱིན་པ་ཉིད་གཙོ་བོར་བྱ་དགོས་ཤིང་། ཆོས་ཀྱི་སྦྱིན་པ་གཏོང་ཡ་དེ་གཙོ་བོ་བྱ་དགོས་རེད། དེ་ཡིན་པ་ཡིན་ཙང་ངས་ཁྱོད་རང་ཚོ་ས་གནས་འདི་ལ་སློབ་ཁྲིད་ཁྲིད་དགོས་ཡ་ད་ཉན་མཁན་འདུག་ན་བསླབ་དགོས་ཡ་དེ་ཆོས་ཀྱི་སྦྱིན་པ་དེ་མཆོག་ཏུ་གྱུར་པ་རེད་ཟེར་བ། ག་རེ་ཟེར་ན་ཟང་ཟིང་གི་སྦྱིན་པ་ལས་དེ་ཡག་ཤོས་རེད། ག་རེ་འདུག་ཆོས་ཀྱི་སྦྱིན་པ་ཉིད་གཙོ་བོར་བྱ་དགོས་ཤིང་ཟེར་བ། གཙོ་བོ་བསམ་བློ་གཏོང་དགོས་རེད། འབད་མེད་ལྷུན་གྲུབ་ཏུ་རྙེད་པ་བྱུང་བ་རྣམས། ད་དཀའ་ལས་ཁྱོན་ནས་མེད་ཀྱོག་པེ་ཤག་བཟོ་ཐུབ་མཁན་ཅིག་ཡིན་པ་ཡིན་ན་ཟེར་བ། འབད་མེད་ཟེར་དུས་དཀའ་ལས་ཁྱོན་ནས་རྒྱག་མི་དགོས་ཀྱོག་པེ་ཤག་དེ་འདྲ་བཟོ་ཐུབ་མཁན་ཨ་ནི་ཅིག་ཁོ་ཅིག་ག་རེ་ཡིན་ན་རག་ཐུབ་མཁན་ཅིག་ཡིན་པ་ཡིན་ན། འབད་མེད་ལྷུན་གྲུབ་ཏུ་རྙེད་པ་བྱུང་བ་རྣམས་རག་དེ་ཀྱོག་ཅིག་ཡིན་པ་ཡིན་ན། ད་ཡང་ཁ་ཤས་ཡོད་རོ་ཡ། ཨེ་འདྲའི་ཁྱོད་རང་དེ་ཡིས་ཕུལ་ཡོང་མཁན་གྲྭ་པ་དང་ཨ་ནེ་མང་པོ་ཕུལ་ཡོང་མཁན་པ་ཡོད་ར། ཁོ་རང་དཀའ་ལས་མ་རྒྱག་ཀྱོག་ཞེ་པོ་ཅིག་འབད་རྩོལ་བྱེད་མ་དགོས་ཀྱོག་ཨེ་འདྲའི་རག་དེ་ན་མ་བྱེད་མ་གཏོང་ན་འགྲིག་ཡོད་རེད། གང་ག་དེ་ལ་འདི་ང་ཕུལ་བཞག་ཀྱོག་རེད་ཟེར་སྔོན་མ་ཨེ་འདྲའི་ཡོད་རེད། བླ་མའི་ནོར་དང་ཧ་ལས་ཐུག་ཟེར་བ་ཅིག་ཡོད་རེད། ད་དེ་ག་འདྲ་ཆགས་འོང་ན་ང་ཞེ་པོ་ཞུ་ཡིད་ཆེས་མེད། བླ་མས་བླ་མ་ལ་ཡར་ཕུལ་ས་ཀྱོག་དེ་མི་མང་ཟ་ཆོག་མ་རེད་ཟེར། དུག་དང་གཅིག་པ་རེད་ཟེར། ཕོ་སེན་དང་གཅིག་པ་རེད་ཟེར་ལབ། ཨ་ནི་བླ་མ་ལ་ཕུལ་བཞག་ཀྱོག་ད་ང་ཚོ་ལ་ཟ་ཆོག་མ་རེད་ལབ། ད་དེ་ད་ག་འདྲ་ཡིན་ན་ཡང་ནི་ཡར་ཕུལ་ཚར་རེད། ཟམ་གདོང་རིན་པོ་ཆེ་སྔོན་མ་དེ་བཟོ་རེད། ཨ་ནི་ཡར་ཕུལ་ཚར་བ་དེ་ཡར་ལེན་ཡོད། ཨ་ནི་ང་རང་མར་སྤྲད་བཞག་ཡོད། ཡར་སྤྲད་ཚར་དུས་ང་ལ་དག་ཚར་རོགས། ཨ་ནི་ངས་མར་སྤྲད་བཞག་ཡོད་ཟེར་རེད། འོ་དེའི་བཟོ་འདྲ་བྱས་པ་ཡིན་ན་ཡག་པོ་འོ་ཁྱོད་རང་སོ་སོ་གི་རག་ཀྱོག་དེ་དཀའ་ལས་མ་རྒྱབ་ཀྱོག་རག་ཀྱོག་བྱུང་ན། དེ་རེད་དོ། རྙེད་པ་བྱུང་བ་ན་ཆགས་པ་མེད་པར་གཏོང་དགོས་ནའང་། ཕར་གཏོང་དགོས་ཡོད་ན་ཟེར་བ། ཆགས་པ་ཟེར་དུས་ང་ཚོ་སེར་སྣ་ལབ་རོ། སེར་སྣ་མེད་པའི་གི་ཐོག་ནས་གཏོང་དགོས་ཡོད་ན། གཙོ་བོ་ཟང་ཟིང་གི་སྦྱིན་པ་ནི། ཁྱིམ་པའི་བྱང་སེམས་རྣམས་ཀྱིས་བྱ་དགོས་པས་རོ། ཟང་ཟིང་གི་སྦྱིན་པ་གཏོང་ཡ་དེ་ཁྱིམ་པའི་གི་ ཁྱིམ་པ་བྱང་ཆུབ་སེམས་དཔའ་དེ་ཚོ་བཞག་དགོས་རེད། ད་ལྟ་བྱང་ཆུབ་སེམས་དཔའ་སྐོར་ལ་རྐྱང་རྐྱང་བཤད་ཡོད་རོ། སྤྱིར་བཏང་ང་ཚོ་གཅིག་པ་གཅིག་རྐྱང་རེད་རོ། ཀ་བར་བྱེད་ཡ་རེད། ཨ་ནི་ཁྱིམ་པ་དེ་ཚོ་གིས་ཟང་ཟིང་གི་སྦྱིན་པ་གཏོང་དགོས་རེད་ཟེར་རོ། བཞག་དགོས་པའི་གི་ཕྱིར། རྟེན་གྱི་སྒོ་ནས། རྟེན་ཟེར་བ་དེ་ང་ཚོ་ལུས་རྟེན་དེ་རེད་རོ། གྲྭ་པའི་ལུས་རྟེན། ཨ་ནེའི་ལུས་རྟེན་ཟེར་ལབ་དུས་ང་ཚོ་ཨ་ནི་འོ་དེ་རྟེན་གྱི་སྒོ་ནས་སྦྱིན་པ་གཏོང་ཚུལ། སྦྱིན་པ་ག་འདྲས་ག་འདྲས་གཏོང་རེད་ཟེར་ན། སྤྱིར་བཏང་དམིགས་བསལ་ལེགས་པར་ཕྱེ་བར། སྤྱིར་བཏང་ནས་བྱས་ན་ཨ་ནི་རྒྱུ་དཔལ་འབྱོར་དང་ཆོས་གང་གི་སྦྱིན་པ་གཏོང་ཆོག་རེད། ཁྱིམ་པ་ཡིན་ན་གཏོང་ཆོག་རེད། གྲྭ་པ་ཡིན་ན་གཏོང་ཆོག་རེད། ཡིན་ན་ཡང་ཁྱིམ་པ་དེ་ཚོ་སྦྱིན་པ་གཏོང་ཡ་ཡག་ཤོས་དེ་ཟང་ཟིང་གི་སྦྱིན་པ་རེད། གྲྭ་པ་རབ་བྱུང་གི་སྦྱིན་པ་གཏོང་ཡ་ཡག་ཤོས་དེ་ཆོས་རེད། ཡིན་ན་ཡང་ཨོ་པོ་ཙི་ཙི་བྱེད་ཡོད་མ་ཆོག་མ་རེད་ཁོ། བྱེད་ཡོད་མ་ཆོག་སྤྱིར་བཏང་ནས་འོ་དེ། ཁྱད་པར་ཕྱེ་བ་ཞེས་ཏེ། ཆོས་དང་། ཆོས་ཟེར་བ་དེ་ཆོས་ཀྱི་སྦྱིན་པ། མི་འཇིགས་པ་ཟེར་བ་དེ་གཟུགས་ཀྱི་འཇིགས་པ་ལས་སྐྱོབ་ཡག་དང་། ན་ཚའི་གི་འཇིགས་པ་ལས་སྐྱོབ་ཡག་དང་། དཀའ་ངལ་དེ་འདྲ་ལས་འཇིགས་པ་གྱི། ཟང་ཟིང་གི་སྦྱིན་པ་ཟེར་བ་དེ་དཔལ་འབྱོར་གྱི་རོ། ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། གཏན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ་གྱི། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། ཨ་ནི་ང་ཚོ་ད་ལྟ་ང་བཀའ་འདྲི་ཞུ་ཡ་འདུག་སྟེ། ད་ལྟ།